ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་གསན་གྱི་འདུག་ཡ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་གསན་གྱི་འདུག་ཕུན་ཚོགས་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གསལ་པོ་གོ་གི་ཡོད་ན་གོ་གི་འདུག་གསུང་རོགས་གནང་། ཨ་ནི་ཡ་མ་ཚེ་རིང་བཀྲ་ཤིས་བདེ་ལེགས། རྒན་ཡ་མ་ལགས། ཕུན་ཚོགས་ཡ་མ་ཡིན་ཟེར་བ་ཅན་ཟེར། རྒན་ཡ་མ་ལགས་འཚམས་འདྲི་ཡོད། ད་ཁ་སང་རྒན་ལགས་དགེ་བཤེས་ལགས་ཁ་ཤས་ཤིག་དང་སྤྱི་འཐུས། བཀུར་འོས་སྤྱི་འཐུས་སུ་རེད། ཨ་ཀྲོང་ལགས་མ་རེད། རྣམ་པ་ཚོ་ཡང་གསོལ་ཇ་མཆོད་པར་འདི་རྗེས་དགའ་བོ་ཞིག་བྱུང་། ར་ཚེ་ལྕགས་སྨྱུག་འཚམས་འདྲི་ཞུ། ཚ་རོང་བུ་མོ་བཀྲ་ཤིས་བདེ་ལེགས། བློ་བཟང་ལྷུན་གྲུབ་འཚམས་འདྲི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ། དོན་ལྡན་བྱམས་པ་གོ་གི་འདུག་ཟེར། ལགས་སོ། བློ་བཟང་རྒྱལ་མཚན་ཟེར་བ་ཅིག་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། ད་དེ་རིང་ང་ཚོ་ཡང་ཨ་ཅེ་ཡུན་རིང་པོ་རྗེས་ལ། ཚ་རོང་བུ་མོ་བཀྲ་ཤིས་བདེ་ལེགས། ཡུན་རིང་པོ་ཅིག་རྗེས་ལ་ཡང་དེ་རིང་ཡང་ཐད་གཏོང་ཅིག་ཡོང་དགོས་འདུག་འདྲ་ཐུག་སོང་། དེ་རིང་དུས་ཚོད་དེ་ཅིག་ཡོད། ཨ་ནི་ཡང་དེ་ཅིག་གནད་དོན་གལ་ཆེན་པོ་འདི་འདྲའི་ཁ་ཤས་ཅིག་ད་དེ་རིང་ཡང་ཅིག་བཤད་ན་མ་གཏོགས་ཡང་གནས་ཚུལ་འདི་ཚོ་ཁ་ཐུག་ཁ་ཐུག་མ་བཤད་པ་ཡིན་ན་ཨ་ནི་ཆེ་བོ་འགྲོ་ཆགས་འགྲོ་གི་འདུག་སྐལ་བཟང་ཀུན་འཛོམས་ལགས། བསོད་ནམས་གོ་གི་འདུག་ཟེར། ལགས་སོ། བྱམས་པ་དཀོན་མཆོག་སྐུ་ཉིད་བདེ་མོ་ཟེར། སྒྲ་ཡག་པོ་འདུག་ཟེར། ལགས་སོ། ང་བདེ་པོ་ཡིན། སྒྲ་ཡག་པོ་ཡིན་ན་འགྲིག་ཤག་ད་སྒྲ་འདི་མཚམས་མཚམས་མང་པོ་ཅིག་སྒྲ་འདི་ཆེ་དྲགས་ཆུང་དྲགས་འདྲ་མི་འདྲ་གསུང་གི་འདུག་དལ་མོ་དལ་མོ་ཡིན་ཟེར། ད་དལ་མོ་དལ་མོ་བ་ཅིང་ཟེར། ལགས་སོ། ཡ་མ་ཚེ་རིང་གོ་གི་འདུག་ཟེར། ལགས་སོ། བསོད་ནམས་མཚོ་སྐྱིད་ལགས་འཚམས་འདྲི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། ང་ཚོ་ད་ལྟ་ང་ཚོ་བསྡད་ས་ས་ཆ་དེ་ལ་ཞོགས་ཀའི་ཆུ་ཚོད་ད་9་དང་30། 39། 39་འདྲ་བོ་ཅིག་རེད་ཤག་ཨ་ནི། བློ་བཟང་ཚེ་འཕེལ། Bonjour, comment allez-vous ཟེར། ད་ང་བདེ་པོ་ཡིན་ཞུ་ཡིན། Comment allez-vous ར། ཨ་ནི། Je suis bien, je vais bien ག་ལབ་ན་ད་བདེ་པོ་ཡིན། དགེ་འདུན་བསྟན་སྐྱོང་བདེ་མོ། མི་མང་ཚེ་རིང་ལགས་འཚམས་འདྲི་ཡོད། ང་ཆོས་ངག་དབང་ལགས་འཚམས་འདྲི་ཡོད། དབྱངས་ཅན་བསྟན་འཛིན་བཀྲ་ཤིས་བདེ་ལེགས། From Swiss ལགས་སོ། ཨ་ནི་སུད་སི་ལ་ཕལ་ཆེར་ཡུ་རོབ་ད་དགོང་དག་ཡིན་གྱི་རེད། ཆུ་ཚོད་5་པ་6་པ་དེ་འདྲ་མིན་འགྲོ། ཀརྨ་བསོད་རྒྱམ་ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ། ཐུབ་བསྟན་ཀུན་ཕན་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཡོད། ད་ང་ཚོ་དེ་རིང་གི་ཐད་གཏོང་འདི་ནང་ལ་གཙོ་བོ་ད་ཡོང་རྒྱུ་འཚོགས་ལ་ཉེ་བའི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་ནི་ཁོ་རང་ཚོ་མི་དབུ་བརྙེས་ནས་མི་ལོ་39། 29་དགོངས་དག 29་འཁོར་བའི་གི་ཨ་ནི་དུས་ཆེན་སྲུང་བརྩི་དང་། དེ་ནས་མར་ད་ཐུགས་རྗེ་ལེགས་འབུལ་དང་། ད་དེ་ནས་མར་དེ་དང་འབྲེལ་བའི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་བསྡད་མཁན་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚང་གིས་མང་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་རྒྱབ་ལོགས་ལ་བསམ་ཁོང་ཚོས་ཀྱི་ཅ་ཇུས་ངན་ག་རེ་ག་རེ་ཡོད་མེད་དེ་གའི་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ། སངས་རྒྱས་རྒྱལ་མཚན་བཀྲ་ཤིས་བདེ་ལེགས། ལགས་སོ། རྣམ་པ་ཚོ་འདི་ཐད་གཏོང་ནང་གཟིགས་མཁན་ཚང་མ་ལ་འབོད་སྐུལ་ཞུ་ཡས། ཤེར་གང་མང་མང་བྱེད་བཞག་རོགས་བྱེད་ཞུ་ཡས་རོགས། རྣམ་པ་ཚོ་ངོ་དེབ་ནང་ལ་ཤེར་ལབ་ཞིག་འདུག SHARE ཤེར་ལབ་དེ་ད་བརྒྱུད་སྐུལ་བྱེད་པ་ཟེར་གོ་རེད། སོང་ཙང་རྣམ་པ་ཚོ་བརྒྱུད་སྐུལ་གང་མང་མང་བྱེད་བཞག་རོགས་བྱེད་ཞུ་ཡས། ཡ་ནི་མཆན་ཚོ་བྲིས་མ་བྲིས་རྣམ་པ་ཚོ་སོ་སོའི་འདོད་པ་རེད་བ། ཨ་ནི་བསམ་ཚུལ་མཐུན་གྱི་འདུག་བསམ་ན་ནི་བྲིས་ན་འགྲིག་གོ་ཡང་བསམ་ཚུལ་མཐུན་གྱི་མི་འདུག་བསམ་ན་ཡང་། བསམ་ཚུལ་མཐུན་གྱི་མི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྲིས་ན་རྣམ་པ་ཚོ་འགྲིག་གི་རེད། ཚེ་དབང་ཉི་མ་ཟེར་བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས་ཟེར་ལགས་སོ་བཀྲ་ཤིས་བདེ་ལེགས་ཡོད། བསྟན་འཛིན་དཀའ་ཆེན་ཟེར་ཆོས་གྲོགས་འཛིན་གྲྭ་གཅིག་པ་བཀྲ་ཤིས་བདེ་ལེགས་ཡོད། གཉིས་བྱུང་གདུང་སྲས་རིན་པོ་ཆེ་ལགས་སོ། རིན་པོ་ཆེ་ལགས་སི་པེན་ནས་ཡིན་ས་རེད། འཚམས་འདྲི་ཡོད་རིན་པོ་ཆེ་ལགས། ཨོ་འདི་འདྲ་ཞུ་ཡས། རྣམ་པ་ཚོ་ཤེར་གང་མང་མང་། ཨ་རོགས་ཚང་བློ་བཟང་བདེ་བོ་ཡིན། ཚེ་རིང་རྒྱུ་ཁ་སང་ང་མེ་སེ་ཇི་སླེབས་འདུག་ལན་རྒྱག་རག་མ་སོང་། Bonjour, comment ça va གངས་རིའི་ཉི་གཞོན། Ça va bien ཡིན། ཐུབ་བསྟན་བཟོད་པ་ལགས་འཚམས་འདྲི་ཡོད། ཐུབ་བསྟན་བཟོད་པ་ལགས་ད་ཕལ་ཆེར་ཡིག་ཚད་ཚ་ལྷོད་ལྷོད་ཞུ་བསྡད་ཡོད་ཕལ་ཆེར་ཕལ་ཆེར། སོང་ཙང་འོ་ན་རྣམ་པ་ཚོ་ལ་དེ་ཅིག་ཞུ་ཡས། ད་གང་ལྟར་ཤེར་གང་མང་མང་བྱེད་བཞག་རོགས་བྱེད། བརྒྱུད་སྐུལ་གང་མང་མང་བྱེད་བཞག་རོགས་བྱེད་ཞུ་ཡས་ཡིན། ཨ་ནི་འབོད་སྐུལ་ཞུ་དགོས་དོན་དེ་གཙོ་བོ་དེ་ག་རེ་ཞུ་བ་ཡིན། ད་སྐད་ཆ་བཤད་མཁན་ང་རང་ཡིན་པ་སོང་ན་ང་རང་གིས་དེ་གདོང་པ་བསྟན་བྱས་རྣམ་པ་ཚོ་ལ་གདོང་པ་སྦས་ནས་མ་ཡིན་པ། དེང་སང་སྤྱི་ཚོགས་དྲ་རྒྱ་ནང་ལོགས་ཊེ་ལི་གྷ་རམ་དང་ཝི་ཅེ་ཊི་དང་སྐད་འཕྲིན་ནང་ལོགས་དེ་བ་དང་ཁ་ཤས་ཀྱིས་གདོང་པ་སྦས་བྱས་འདྲ་མི་འདྲ་དེ་འདྲ་གསུངས་བསྡད་མཁན་དེ་འདྲ་ཡོད་རེད། གདོང་པ་སྦས་བྱས་སྐད་ཆ་ཕར་དཀྲུག་ཚུར་དཀྲུག་གདོང་པ་སྦས་པ་མ་ཚད་པར་དེ་ལ་བུ་ཡིན་ན་བུ་མོ་པར་བཞག་བུ་མོ་ཡིན་ན་བུ་གི་པར་བཞག་ཁ་མཚམས་མཚམས་ལ་ཡང་བླ་མ་བླ་ཆེན་དེ་འདྲ་གི་པར་བཞག་ད་ག་འདྲ་འཇམ་མི་འདྲ་བྱེད་བསྡད་མཁན་དེ་འདྲ་འདུག་སོང་ཙང་ད་དེ་འདྲ་མ་ཡིན་པ་སོ་སོ་འདྲ་བ་ཡིན་པ་ཡིན་ན་ད་ང་རང་རང་གི་དེ་གདོང་པ་བསྟན་བྱས། ད་གདོང་པ་དེ་ཡང་གདོང་པ་རྙིང་པ་རྙིང་མ་གི་པར་དེ་འདྲ་མ་ཡིན་པ་ཡང་ན་ནིང་གི་པར་དེ་འདྲ་མ་ཡིན་པ་ད་དེ་རིང་གི་པར་དེ་ཡང་ད་ལྟ་རང་གི་པར་བསྟན་གདོང་པ་པར་བསྟན་བྱས། ད་རྣམ་པ་ཚོ་ཉིད་ལ་བཀའ་མོལ་ཞུ་གི་ཡོད་དུས་ དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། སོ་སོ་སྐད་ཆ་སོ་སོ་འགན་འཁྱེར་གྱི་ཡོད་མཚོན་གྱི་ཡོད་དུས། རྣམ་པ་ཚོ་ཡང་ནི་ཅིག་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། བསམ་ཡས་བུ་མོ་ལགས་སོ་བཀྲ་ཤིས་བདེ་ལེགས། ཀརྨ་འཕྲིན་ལས་ཁམས་བཟང་ལགས་སོ། འདི་ཞུ་ཡས་ད་སོང་ཙང་ཐོག་མར་འདི་ལ་ད་ཅིག་གི་མི་153་དེ་འདྲའི་ཕེབས་ཤག་རེད་བ། རྣམ་པ་རྒྱ་གར་དང་ད་བལ་ཡུལ་བཞུགས་མཁན། རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་ཡུ་རོབ། རྣམ་པ་ལྷན་རྒྱས་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་གི་ཡོད། ཤེས་རབ་ཐབས་མཁས་ཟེར་ལགས་སོ། ཀརྨ་འཕྲིན་ལས། རྒྱ་གར་དང་བལ་ཡུལ་ཨ་ནི་ཡུ་རོབ་ཚང་མ་དགོང་དག་ཆགས་བསྡད་ཡོད། ད་ཨ་མི་རི་ཀ་དང་ཁེ་ན་ཌ་དེ་ཚོ་ཚང་མ་ཞོགས་ཀས་ཡིན་དུས་འཚམས་འདྲི་ཞུ། ཨ་ནི་ཨོ་སི་ཀྲེ་ལི་ཡ་ད་ཕལ་ཆེར་མཚན་ཡིན་གྱི་རེད། རྫིའུ་ཚང་ཆོས་ཁོང་ཁམས་བཟང་། སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་འདི་ལ་ཡ་ཁམས་བདེ་འཚམས་འདྲི་ཞུ་ཡས་དང་། ཨ་ནི་དགོང་དག་ད་སྐད་དེ་ཏིས་འགག་གིན་འགྲོ་བྱེད་ཀྱི་འདུག་ར། དེ་འདྲས་དང་ཨ་ནི་མངའ་རིས་མི་མང་གི་བྱེད་སྒོ་གང་འདྲ་སོང་ཙང་ད་འདི་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་འདི་ལ་ད་གང་ལྟར་རྒྱ་ཕྱི་ནང་ཀུན་ཏུ་བཞུགས་མི་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད། བོད་རིགས་སྤུན་ཟླ་ཟེར་ན་ད་ང་ཚོ་བོད་མི་ཡོངས་ལ་རོ། བོད་མི་ཡོངས་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་གི་ང་ཚོའི་ཐད་གཏོང་འདི་རྣམ་པ་ཚོ་དོན་དག་བརྗོད་བྱ་གཙོ་བོ་ག་རེ་ཡིན་ཞུས་པ་ཡིན་ན། ད་ཡོང་རྒྱུ་སྤྱི་ཟླ་10པའི་ད་ལྟ་སྤྱི་ཟླ་10པ་ད་དེ་རིང་ཕྱི་ཚེས་3་རོ། 3་རེད། ཨ་ནི་4 5 6 7་ཟེར་དུས་ད་ཉི་མ་གསུམ་ལྷག་ཡོད་སོང་ཙང་ཉི་མ་གསུམ་གྱི་རྗེས་ལ་ཕྱི་ཚེས་7་གྱི་ཉིན་མོ་འདི་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སིའི་མངའ་རིས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡ། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ངོས་འཛིན་བྱས་ནས་ད་མི་ལོ་29་འཇམ་དབྱངས་ཆོས་འཕེལ་ལགས་འདས་པོ་ཡིན་ལ། མི་ལོ་29་འཁོར་བའི་གི་ད་དུས་ཆེན་ཁྱད་པར་ཅན་སྲུང་བརྩི་བྱས་དང་། དེ་དང་སྦྲགས་ནས་ཨ་ནི་མངའ་རིས་ཁོ་རང་ཚོའི་གི་ད་གང་ལྟར་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡུན་རིང་པོ་ཕྱག་ལས་གནང་མྱོང་མཁན་དེ་ཡང་མངའ་རིས་ནས་ཡིན་པ། ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ད་ཡོངས་གྲགས་ལ་ཚོགས་ཟུར་ལ་རེད་བ། ཚོགས་ཟུར་པད་མ་འབྱུང་གནས་ལགས་དང་། ཨ་ནི་ཚོགས་གཞོན་ཨ་ཅར་ཡེ་ཤེས་ཕུན་ཚོགས་རྣམ་པ་གཉིས་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཨ་ནི་ཅིག་ལས་རིམ་ཅིག་མཉམ་དུ་བང་བསྒྲིགས་བཞག་འདུག་ད་དེ་དང་འབྲེལ་བའི་ཐོག་ནས་འདིའི་ཐོག་ལ་སོ་སོ་གི་ལངས་ཕྱོགས་ག་རེ་ཡིན་མིན་འདི་གསལ་བོ་བྱས་ནས་མར་ཅིག་ཞུ་ཡས་དང་། དེ་དང་འབྲེལ་བའི་ཐོག་ནས་བར་ལམ་ཉི་མ་ཁ་ཤས་ཀྱི་ནང་ལོགས་སྤྱི་ཚོགས་ནང་ལ་ཡ་ཅིག་འགོ་དེ་ད་སྤེན་པ་ཚེ་རིང་གིས་ནི་མར་རྡ་རམ་ས་ལ་སྒྲིག་འཛུགས་ནས་འགོ་བཙུགས་བྱས། ད་སྒྲིག་འཛུགས་ནས་མར་འགོ་བཙུགས་བྱས་སྤྱི་ཚོགས་ནང་ལ་ཡ། ནམ་རྒྱུན་ལྡན་ནས་ཨ་ནི་ཅིག་དགྲ་དགའ་གཉེན་སྡུག་གི། ཚེ་རིང་དབྱངས་སྐྱིད་ལགས་good afternoon ལགས་སོ། ནམ་རྒྱུན་ནས་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་བསྡད་མཁན་གདོང་པ་སྤྱི་ཚོགས་ནང་ལ་གདོང་པ་སྦས་བྱས་ད་གང་ལྟར་རོ། ཁ་ཤས་ནི་བོད་པ་ཡིན་མིན་ཧ་གོ་གི་མི་འདུག་ར། བོད་པ་ཡིན་ལ་མིན་ལ་དེ་འདྲས་ཡོད་རེད། ཨ་ནི་དེ་འདྲའི་རིགས་གཅིག་གིས་ད་ཁ་ཤས་ནི་དུས་རྟག་ཏུ་ཡང་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་སྡེ་ཆ་ཚང་ལ་སྐུར་བ་འདེབས་ནས་འགྲོ་བསྡད་མཁན། ཨ་ནི་སོ་སོའི་མི་ཚེ་འདི་ཨ་ནི་ཅིག་འཕྲོ་བརླག་བཏང་མ་ད་ཚེ་ཕྱི་མ་ཡིན་པ་ནས་ད་དམྱལ་བ་ནས་དམྱལ་བར་འགྲོ་ཡས་ལས་བསགས་མཁན་དེ་འདྲའི་རིགས་གཅིག་གིས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་ཅིག་མངའ་རིས་ལ་ཞེན་ཁོག་ཡིན་མདོག་མདོག་འདྲ་བོ་བྱས་བྱས་ད་གང་ལྟར་མངའ་རིས་ལ་ཅིག་གཞི་མེད་སྐྱོན་བརྗོད་བྱེད་བསྡད་དང་། ཨ་ནི་ཅིག་མངའ་རིས་ཀྱི་མི་མང་ལ་ཡང་མཐོང་ཆུང་དང་ཐུབ་ཚོད་དང་དེ་འདྲའི་གི་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཤད། ཨ་ནི་དེའི་སྒང་ལ་ཡང་དེའི་ནང་ལོགས་ལ་ཨ་ནི་མི་རིགས་ཅིག་ཡང་ཅིག་ནམ་རྒྱུན་ནས་ཡང་བསམ་བློ་རྣལ་དུ་མ་ལྡན་མཁན་དང་། ཨ་ནི་སོ་སོ་གི་ནམ་རྒྱུན་ནས་རྣམ་གཡེང་གི་ཨ་ནི་ཅིག་བག་ལ་འགྲོ་བསྡད་མཁན་ཡོད། སོ་སོ་གི་སེམས་པ་ལ་ཡང་ཚོད་འཛིན་མ་ཐུབ་མཁན། སོ་སོའི་ཀླད་པ་ལ་སོ་སོ་ཚོད་འཛིན་མ་ཐུབ་རིགས་ཀྱང་འདིའི་གཞན་དབང་དུ་ཤོར་བྱས། སྤྱི་ཚོགས་ནང་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་འགྲོ་བསྡད་ཀྱི། ད་ལྟ་དེ་གའི་དེ་ལ་ངས་རྣམ་པ་ཚོ་ཅིག་གསལ་བཤད་ཞུ་ཡས་ཅིག་དང་། ད་དར་ནག་ཚང་གི་རྒྱ་གར་དར་ནག་ཚང་གིས་དེ་འདྲའི་བྱེད་དགོས་དོན་དེ་གཙོ་བོ་དེ་ད་ག་རེ་ཡིན་མིན་དེ་དེའི་ཐོག་ལ་ངེད་ཀྱིས་ད་སོ་སོའི་གི་སོ་སོ་ད་ཡུན་རིང་པོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ད་ཡུན་རིང་པོ་ཞིག་ད་ལོ་བཅུ་ཕྲག་གཉིས་ཕལ་ཆེར་འགྲོ་གི་ཡོད། དེ་འདྲའི་ཅིག་སོ་སོས་དེའི་ནང་ལོགས་ལ་ཡང་ཆ་ཤས་ལེན་བྱས་ཉམས་མྱོང་བསགས་བཞག་པ་དེའི་ཐོག་ནས་ངས་གནས་ཚུལ་ཅིག་ཞུས་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལ། གལ་སྲིད་ཐུགས་ཕན་མ་གསོས་པ་ཡིན་པ་ཡིན་ན་གནོད་དང་རྩ་བ་ཡིན་ན་སྐྱེལ་གྱི་མ་རེད་འགྲོ་ཅིག་བསམ་བྱས་དེ་རིང་ང་ཚོ་ཐད་གཏོང་ལ་བཅར་དགོས་དོན་དེ་ཡིན། ཨ་ནི་རྩ་བའི་ཐད་གཏོང་འདི་ད་ཉི་མ་ཁ་ཤས་སྔོན་ལ་བྱེད་དགོས་ཀྱི་རེད་དེ། ད་ཡིན་ནའི་ཏོག་ཙམ་ཕྱི་དྲགས་པ་འདྲ་བོ་ཆགས་སོང་། དེ་ཡང་གཙོ་བོ་ད་སོ་སོ་སྒེར་གྱི་འཚོ་བ་རང་གི་དོན་དག་ལ་ཡང་ཅིག་མགོ་འཁོར་ནས་རེད་མ་གཏོགས། ཡང་ང་དེ་སྤྱི་པའི་གི་ལས་ཀ་དེ་འདྲ་ལ་མགོ་འཁོར་བྱས་ཨ་ནི་དུས་ཚོད་མ་བཏང་བ་དེ་འདྲ་རྩ་བ་ཉིད་ནས་མ་རེད་ར། སོང་ཙང་འདི་ཚོའི་ཐོག་ནས་རྣམ་པ་ཚོ་ད་དེ་རིང་ཐོག་མའི་གི་ཚུལ་དུ་གསལ་འདེབས་འདི་ཞུ་ཡས་ཡིན། དེ་རིང་གི་ད་བརྗོད་བྱ་འདྲ་བོ་དེ་ག་རེ་ཡིན་མིན་འདི་རྣམ་པ་ཚོ་མཁྱེན་རྟོགས་རང་ཡིན། ད་ང་ཚོ་གཅིག་གི་སྤྱིར་བཏང་གི་ང་རང་ཚོ་འདུག་སེ་བལྟས་པ་ཡིན་ན་གཟེངས་རྟགས་ལབ་ན་རེད། གཟེངས་བསྟོད་ལབ་ན་རེད། བྱ་དགའ་ལབ་ན་རེད། ད་རྔན་པ་ལབ་ན་རེད། དེ་གའི་རིགས་དེ་མི་ཚང་མ་ལ་དགོས་ཡས་ཅིག་དང་། འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་གཅིག་པོ་མ་ཡིན་པ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལོགས་དེ་སྤྲད་ཡས་ཀྱི་ལམ་དང་ལུགས་སྲོལ་ཅིག་ཡོད་བསྡད་པ་ཅིག་རེད། ང་རང་ཚོ་གནས་ཡུལ་རྒྱལ་ཁབ་རྒྱ་གར་ཆ་མཚོན་པ་ཡིན་ན། རྒྱ་གར་ལ་ཡིན་པ་ཡིན་ནའི་ད་བྷ་ར་རཏྣ་ཟེར་དང་པདྨ་ཤྲི་ཟེར་དང་འདྲ་མི་འདྲ་ཡོད། རྒྱ་གར་ཁོ་རང་ཚོ་ནང་ལོགས་ལ་ད་བྷ་ར་རཏྣ་པདྨ་ཤྲི་དེ་ནས་སྡིངས་ཆ་འདྲ་མི་འདྲ་གི་ཐོག་ནས་རོ། སྒྱུ་རྩལ་གྱི་ཐོག་ནས་རྔན་པ་སྤྲད། རྩེད་མོ་གི་ཐོག་ནས་ད་རྔན་པ་སྤྲད་ལ་སོགས་པ། ད་ཁོ་རང་ཚོ་རྔན་པ་སྤྲད་འདྲ་མི་འདྲ་དེ་འདྲ་ཡོད་རེད། རྔན་པ་སྤྲད་པ་དེ་ནང་བཞིན་གྱི་ཨ་ནི་རྔན་པ་དེ་ལ་བརྟེན་ནས་དྲི་བ་དང་དྲི་བ་ཚོ་རྣམ་པ་ཚོ་བྲིས་ནས་བཞག་རོགས་བྱེད་ར། ཨ་ནི་དང་པོ་ནི་ང་རང་གིས་བཤད་དགོས་དང་མ་བཤད། ཨ་ནི་རྣམ་པ་ཚོ་དྲི་བ་དང་ངས་རྗེས་ལ་ལན་བཤད་ན་འགྲིག་གི་ར། གཞན་པ་ང་ཚོ་སྐད་ཆ་བཤད་ཀྱི་དྲི་བ་ལན་བསྡད་ན་ང་ཚོའི་གི་སྐད་ཆ་མ་བཤད་དགོས་ཡོད་དེ་མ་འཁྲུག་འགྲོ་གི་ད། དེ་འདྲས་བྱེད་དུས་ཨ་ནི་སོང་ཙང་འོ་དེ་འདྲས་སོང་ཙང་བྱ་དགའ་དང་གཟེངས་རྟགས་དང་གཟེངས་བསྟོད་ག་རེ་ལབ་པ་ཡིན་འདི་སྤྲད་དེ་ལུགས་སྲོལ་དེ་གསར་བ་དེ་འདྲ་གང་ཡང་མ་རེད། སྔོན་མ་ནས་ཡོད་བསྡད་པ་ཅིག་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་བྱ་དགའ་སྤྲད་དང་གཟེངས་བསྟོད་སྤྲད་དང་དགའ་ལྡན་ཕོ་བྲང་གཟེངས་རྟགས་ཟེར་ནོ། སྲིད་སྐྱོང་གི་གཟེངས་རྟགས་ཟེར་ལ་སོགས་པ་དང་ད་དེ་འདྲས་ང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཅིག་རེད་མ། དེ་མངའ་རིས་ཀྱི་དེ་འདྲ་གསར་བ་བཟོས་བཞག་པ་དེ་འདྲས་གང་ཡང་མ་རེད། སོང་ཙང་དེ་འདྲས་ཅིག་གི་ཐོག་ནས་དེ་འདྲས་ཅིག་གི་ཐོག་ནས་ལྟ་ཡོང་དུས་གཟེངས་རྟགས་དང་ཚོ་དེ་ལས་ཀ་དེ་ལས་ཀ་བཟང་པོ་རེད་རོ། ལས་ཀ་ཡག་ག་ཅིག་རེད། དེ་འདྲས་ཡིན་དུས་ཅིག་ལས་ཀ་ཡག་ག་ཡིན་དུས་ལས་ཀ་ཡག་ག་དེ་གི་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཚོགས་པ་གཅིག་ལ་ཡོད་དགོས་པ་དང་དེ་འདྲས་མ་རེད། དེ་ཚོགས་པ་ཚང་མ་ལ་ཡོང་གི་ཡོད། སོང་ཙང་ད་མངའ་རིས་ཀྱི་ད་ལྟའི་ཅིག་གི་གཟེངས་རྟགས་སྤྲད་དེ་ད་དང་པོ་ཉིད་ལ་གཟེངས་རྟགས་སྤྲད་མཁན་དེ་སུ་རེད་ཞུས་པ་ན་མངའ་རིས་པ་ཆགས་བསྡད་ཡོད་རེད། མངའ་རིས་སྤྱི་མཐུན་ཚོགས་པ་ནིའུ་ཡོག་གི་ད་གཙོ་བོ་ཁོ་རང་ཚོའི་ངོས་ནས་ཕུལ་གྱི་ཡོད་ས་རེད། ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པས་ཕུལ་གྱི་ཡོད་རེད། ཨ་ནི་ངས་གཟེངས་རྟགས་ཅིག་གི་སྤྲད་ས་དེ་སུ་རེད་ཅིག་ང་ཚོ་བསམ་བློ་བཏང་པ་ཡིན་ན་སྤྲད་ས་དེ་ཡང་མངའ་རིས་པ་ཅིག་ལ་སྤྲད་ཀྱི་ཡོད། ད་ང་ཚོ་བསམ་བློ་བཏང་དགོས་ར། དང་པོ་དེར་སྤྲད་མཁན་སུ་རེད། སྤྲད་མཁན་དེ་མངའ་རིས་པ་བྱས། སྤྲད་ས་དེ་སུ་རེད་ཞུ་བ་ཡིན་ན་དེ་ཡང་མངའ་རིས་པ་བྱས། ད་སྤྲད་མཁན་མངའ་རིས་པ་བྱས། སྤྲད་སའི་ཡུལ་དེ་ཨ་ནི་ཅིག་མངའ་རིས་པ་བྱས། ད་དེ་ཡིན་པ་ཡིན་ན་ཨ་ནི་དེ་དེ་འདྲའི་མཛད་སྒོ་དེ་གོ་སྒྲིག་སུས་བྱེད་དགོས་རེད་ཞུ་བ་ཡིན་ན་དེ་ཡང་མངའ་རིས་པ་ཁོ་རང་ཚོས་ཀྱིས་གོ་སྒྲིག་བྱེད་ཀྱི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་གཟེངས་རྟགས་སྤྲད་མཁན་མངའ་རིས་པ་བྱས། སྤྲད་ས་དེ་སྤྲད་སའི་ཡུལ་དེ་ཡང་མངའ་རིས་པ་བྱས། དེ་གོ་སྒྲིག་བྱེད་མཁན་དེ་ཡང་མངའ་རིས་པ་བྱས། ད་དེ་གསུམ་ཚང་བསྡད་ཡོད་རེད། ད་དེ་གསུམ་ཚང་དུས་ད་འོ་ན་གཟེངས་རྟགས་ག་རེ་བྱས་ནས་སྤྲད་དགོས་རེད་ཅེས་ཞུས་པ་ཡིན་ན། ད་མངའ་རིས་པ་གཅིག་གིས་མངའ་རིས་པ་ལ་གཟེངས་རྟགས་ག་རེ་བྱས་ནས་སྤྲད་དགོས་རེད་ཟེར་དུས། མངའ་རིས་པ་གཅིག་གིས་མངའ་རིས་པ་ལ་གཟེངས་རྟགས་དེ་ཁྱེད་རང་གིས་མངའ་རིས་ཀྱི་དོན་དག་ལ་ལས་ཀ་ཡག་པོ་བྱས་སོང་ལབ་ནས་གཟེངས་རྟགས་སྤྲད་དགོས་རེད་ཞུས་པ་དེ་མ་རེད་ར། ད་འོ་ན་ག་རེ་བྱས་ནས་གཟེངས་རྟགས་སྤྲད་དགོས་རེད་ཞུས་པ་ཡིན་ན། མངའ་རིས་པ་གཅིག་གིས་མངའ་རིས་པ་ལ་གཟེངས་རྟགས་ག་རེ་བྱས་ནས་སྤྲད་དགོས་རེད་ཞུས་པ་ཡིན་ན། ཁྱེད་རང་གཉིས་ཀྱིས་མངའ་རིས་ཀྱི་མིང་འཁྱེར་བྱས། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡ་ཨ་ནི་ཞབས་ཕྱི། ༸གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་འགལ་བའི་ཐོག་ནས་ཡ། བོད་པའི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཧུར་ཐག་པ་དང་མི་ལོ་40་ཙམ། ཅིག་མི་ལོ་40་ཙམ་ཞབས་ཕྱི་ཞུས་པ་དེ་ལ་ཨ་ནི་མངའ་རིས་མི་མང་གི་ངོས་ནས་ཁྱེད་རང་གཉིས་ཀྱི་ཨ་ནི་ཅིག་ལས་བཟང་དེ་ལ་ཡ་ཨ་ནི་སྤོབས་པ་ཡོད། སྤོབས་པ་ཡོད། ཨ་ནི་དེ་ག་མ་ཟད་ཡི་རངས་ཡོད། ད་འདི་གསུང་གི་ཡོད་རེད། སྤོབས་པ་ཡོད་པ་དང་ཡི་རངས་ཡོད་པ་མ་ཟད་དེ་འདྲའི་ཡི་རངས་ཀྱི་ཨ་ནི་ཅིག་མཚོན་པར་བྱ་བའི་ཆེད་དུ་ཨ་ནི་ཁྱེད་རང་གཉིས་ལ་ད་ལན་ང་ཚོའི་གི་གཟེངས་རྟགས་ཅིག་སྤྲད་ཀྱི་ཡོད་ཅེས་ད་འདི་གསུང་གི་ཡོད་རེད། སོང་ཙང་ད་ང་ཚོ་འདུག་སེ་བསམ་བློ་ཞིག་བཏང་ཡིན་དུས་སྤྲད་མཁན་མངའ་རིས་བྱས། སྤྲད་ས་མངའ་རིས་བྱས། ཨ་ནི་དེའི་མཛད་སྒོ་གྲ་སྒྲིག་བྱེད་མཁན་དེ་མངའ་རིས་བྱས། མངའ་རིས་པ་ཁོ་རང་མངའ་རིས་པ་བྱས་རེད་བ། ད་མངའ་རིས་པ་བྱས། ཨ་ནི་སྤྲད་དགོས་དོན་དེ་ཡིན་པ་ཡིན་ན་དེ་མངའ་རིས་གཅིག་པུའི་དོན་དག་ལས་ཀ་བྱས་ནས་སྤྲད་པ་མ་ཡིན་པ། བོད་མི་ས་ཡ་དྲུག་གི་དོན་དག་ལ་ཕྱག་ལས་གནང་བ། ཕྱག་ལས་གང་གནང་བ་དེ་ཡང་ང་རང་ཚོའི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་འགལ་བའི་ཐོག་ནས་ཕྱག་ལས་གནང་བ་སོང་ཙང་ད་རྔན་པ་སྤྲད་ཀྱི་ཡོད་དེ་གསུང་གི་ཡོད་རེད། ད་འདི་གསུང་ཡོང་དུས་ང་ཚོ་བསམ་བློ་གཞན་པ་ཅིག་ནས་བཏང་དུས་ག་ལ། བསམ་བློ་གཞན་པ་ཅིག་ནས་བཏང་ཡོང་དུས། ད་དེ་ལ་བྱི་དོར་སུ་གང་ལ་དངོས་གནས་བྱས་ན་བྱི་དོར་བྱེད་ཀྱི་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། ད་ངས་དེ་རྒྱབ་ན་མ་གཏོགས་ཉི་མ་གི་འོད་ཞེ་པོ་ཞིག་རྒྱག་གི་འདུག་ར། སུ་གང་ལ་བྱི་དོར་བྱེད་ཀྱི་ཐོབ་ཐང་མེད་པའི་བཟོ་འདྲ་བོ་ཅིག་རེད་ར། བྱི་དོར་བྱེད་ད་ང་ཚོ་བསམ་ཚུལ་ཟེར་སྐད་ཆ་ཅིག་ཡོང་གི་ཡོད་རེད། བསམ་ཚུལ་ཟེར་གྱི་ར། བསམ་ཚུལ་བཤད་ཆོག་གི་རེད་ཆོག་གི་མ་རེད་ཟེར་ན་བསམ་ཚུལ་བཤད་ཆོག་གི་ཡོད་རེད། བསམ་ཚུལ་བཤད་ཆོག་ཡིན་པ་ཡིན་ན་བྱི་དོར་བྱེད་ཀྱི་ཐོབ་ཐང་དེ་ཡོད་རེད་ཟེར་ན་ཡོད་མ་རེད། ག་རེ་ཟེར་ན་རྔན་པ་དེ་ཆོལ་ཁ་གསུམ་གྱི་ཐོག་ནས་སྤྲད་ཀྱི་ཡོད་མ་རེད། རྔན་པ་དེ་ཆོལ་ཁ་གསུམ་གྱི་ཐོག་ནས་སྤྲད་ཀྱི་ཡོད་པ་ཡིན་ན་ཁོ་སྐད་ཆ་བཤད་ས་གཅིག་དགོས། ད་ལྟ་རྔན་པ་དེ་མངའ་རིས་པ་ཁོ་རང་ཚོས་ཀྱི་སྤྲད་ཀྱི་ཡོད་རེད། ཨ་ནི་མངའ་རིས་པ་ཚོས་དཔེར་ན་ད་ཚོགས་ཁང་དཔེར་ན་ཞལ་འདེབས་འདྲ་བོ་ཡིན་པ་ཡིན་ན་ཞལ་འདེབས་སློང་མཁན་དེ་མངའ་རིས་པ་ཁོ་རང་ཚོས་སློང་ག་འགྲོ་གི་ཡོད་རེད། མངའ་རིས་པ་ཁོ་རང་ཚོས་ཀྱི་དང་དུ་བླངས་ནས་ཞལ་འདེབས་སྤྲད་རོགས་བྱེད་ཟེར་ནས་སློང་ག་འགྲོ་གི་གཅིག་རེད། ད་ལྟ་ང་ཚོ་ཕྱག་འཁྱེར་ལབ་ཡོད་དོ། ཊི་ཀེཊ་ལབ་ཡོད་དོ། ཕྱག་འཁྱེར་ད་བཏོག་ག་འགྲོ་དུས་ ཕྱག་འཁྱེར་བཀྲམ་མཁན་ཆ་མཚོན་པ་ཡིན་ན་དེ་མངའ་རིས་པ་ཁོ་རང་ཚོས་བཀྲམ་གྱི་ཡོད་རེད། ད་བཀྲམ་ཡས་རོགས་པ་སུས་བྱེད་ཀྱི་ཡོད་རེད་ཞུས་པ་ན་དེ་ལ་མི་སྣ་མིན་སྣ་ཚོགས་རོགས་པ་བྱེད་མཁན་ཚོ་ཡིན་པ་ཁོ་རང་ཚོ་དང་བླངས་ཀྱི་ཐོག་ནས་ཁྱེད་རང་ཚོ་གི་སྤྲི་དཀར་དེ་ང་ཚོས་གཏོང་རོགས་ད་བཀྲམ་རོགས་བྱེད་དགོས་བཙོང་རོགས་བྱེད་དགོས་ལབ་ཀྱི་འགྲོ་གི་ཡོད་རེད། ད་བསམ་བློ་ག་ནས་བཏང་པ་ཡིན་ན་དངོས་གནས་ད་ལྟའི་ཆ་ལ་ཡ་སྤྱི་ཚོགས་ནང་ལ་འདྲ་མི་འདྲ་བཤད་བསྡད་མཁན་དེ་ཚོ་དངོས་གནས་སུ་མཚོན་ན་མགོ་ནས་མཇུག་བར་དུ་ཇུས་གཏོགས་ལས་དེ་རྩ་བ་ཉིད་ནས་མེད་པ་ཅིག་རེད། རེད་བ། མངའ་རིས་ལབ་ཡ་དེ་མངའ་རིས་ཁོ་རང་ཚོ་ཚོགས་པ་ཅིག་རེད་མ་དེ་ཆོལ་ཁ་གསུམ་གྱི་ཚོགས་པ་དེ་འདྲ་གང་ཡང་མ་རེད། ད་ག་ནང་བཞིན་མངའ་རིས་ལབ་ཡ་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ད་ག་ནང་བཞིན་མངའ་རིས་ཁོ་རང་ཚོ་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པའི་ལས་བྱེད་ཡིན་པ་ཡིན་འདི་མངའ་རིས་པ་ཁོ་རང་ཚོ་གི་འོས་ཤོག་བླུགས་བྱས་གདམ་དགོས་མ་གཏོགས་ང་ཚོས་བསྐོ་གི་ཡོད་མ་རེད་ད། ད་ལྟ་སྤྱི་ཚོགས་ནང་ལ་མང་པོ་ཞིག་བཤད་བསྡད་མཁན་དེ་འདྲ་འདུག་བོད་པ་ཡིན་ལ་མིན་ལ་འདྲ་བོ་དེ་འདྲ་འདུག་མགོ་བདེ་བོ་དེ་འདྲ་འདུག་གདོང་པ་སྦས་ནས་བཤད་བསྡད་མཁན་དེ་འདྲ་འདུག་ཁོ་ཚོའི་གི་འོས་ཤོག་བླུགས་ནས་ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྐོ་རྒྱུ་དེ་འདྲ་གང་ཡང་མ་རེད། ཤེས་ཀྱི་འདུག་སོང་ཙང་ད། སོང་ཙང་ད་ང་ཚོ་མཛད་སྒོ་དེ་ལ་འདུག་ལྟ་དུས་ག་ལ། མངའ་རིས་པས་ཀྱིས་མངའ་རིས་པ་ལ་རྔན་པ་ཞིག་སྤྲད་པ་རེད། དེ་ཡང་བོད་མི་ས་ཡ་6་གི་དོན་དུ་ཁྱེད་རང་ཚོ་གིས་ལོ་40་རིང་ག་ལ་ད་དཀའ་ལས་བརྒྱབ་བྱས་ལོ་40་ཟེར་དུས་མི་གཅིག་གི་མི་ཚེ་རྫོགས་རེད། ད་གང་ལྟར་མ་ལྟར་ར་རྫོགས་འགྲོ་གི་རེད། ཁྱེད་རང་ཚོ་ད་གང་ལྟར་རྩྭ་ཆུ་བཟང་ས་ལ་མ་ཕྱིན་པ་བྱས་རྡ་རམ་ས་ལ་ལ་བཞུགས་བྱས་རྙོག་དྲ་ཆེན་པོ་དེའི་ནང་ལ་ཞུགས་བྱས་ར་དུས་ཚོད་ཛ་དྲག་དེ་ལ་ཞུགས་བྱས། སོ་སོ་གི་ཁེ་ཕན་དང་བློས་བཏང་ཞུགས་བྱས། གང་ལྟར་བོད་མི་ས་ཡ་6་གི་དོན་དག་ལ་ལས་ཀ་བྱེད་བཞག་ཟེར་ལས་ཀ་བྱེད་འདུག་ད་དེ་ལ་མངའ་རིས་མི་མང་ངོས་ནས་སྤོབས་པ་ཡོད་ཟེར་ཡི་རང་ཡོད་ཟེར་བསྔགས་བརྗོད་ཡོད་ཟེར་རེད་བ། དེ་མཚོན་པར་བྱ་བའི་ཆེད་དུ་ང་ཚོ་ད་ལན་ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ད་སྤྱིར་བཏང་གི་མངའ་རིས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་མི་ལོ་29་འཁོར་གྱི་འདུག་དུས་ཆེན་ཆེན་པོ་དེ་འདྲའི་ཅིག་སྲུང་བརྩི་དང་མཉམ་དུ་ལ་ཁྱེད་རང་གཉིས་ལ་ཡང་ང་ཚོའི་གི་ད་གཟེངས་རྟགས་ཅིག་ཡོད་འདུག་གསུང་གི་ཡོད་རེད་ད། ད་འདི་གསུང་ཡོད་དུས་དངོས་གནས་བྱས་ན་ད། སུ་གང་དངོས་གནས་མ་དགའ་བ་བྱེད་དགོས་དོན་ཡོད་མ་རེད། མ་དགའ་བ་བྱེད་དགོས་དོན་དང་། གཅིག་གིས་དེའི་དོན་དག་ལ་ཁ་སང་གསུང་གི་འདུག་ཞོགས་ཀའི་ཁ་ལག་ཅིག་དང་མ་ཟས་ནས་སྤྱི་ཚོགས་དྲ་རྒྱའི་ཐོན་ནས་འདྲ་མི་འདྲ་དེ་འདྲ་བཤད་དེ་དངོས་གནས་བཤད་དགོས་ཡ་ཡོད་མ་རེད། ད་ལྟ་བར་དུ་མངའ་རིས་ཁོ་རང་ཚོ་གསུང་གི་འདུག་ད་ལྟ་བར་དུ་མངའ་རིས་ཀྱིས་སུ་གང་ལ་གནོད་སྐྱེལ་བཞག་པ་ཟེར་མཁན་མེད། རེད། མངའ་རིས་ད་ལྟ་བར་སུ་གང་གནོད་སྐྱེལ་བཞག་པ་ཟེར་མཁན་མེད་ད། དེ་དངོས་གནས་བདེན་པ་རེད། ད་ལྟ་བར་དུ་མངའ་རིས་སུ་གང་གནོད་སྐྱེལ་བཞག་པ་ཟེར་མཁན་མེད་བ། ཡུན་རིང་པོ་བལྟ་མ་དགོས་ང་ཚོ་ལོ་10་15་ནང་ལ་བལྟ་བ་ཡིན་ན་མངའ་རིས་ཀྱིས་གནོད་སྐྱེལ་བཞག་པ་སུ་གང་ལ་མེད་བ། ད་ལྟའི་གནས་སྐབས་སུ་སྤྱི་ཚོགས་ནང་ལ་དཔེ་ཁོ་རང་ད་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་སྡེ་ལ་ཁ་ངན་ཚིག་ངན་ལབ་བསྡད་མཁན། ཐུབ་བསྟན་ཐོགས་མེད་འདྲ་བོ་ཆ་མཚོན་པ་ན་འདི་མངའ་རིས་མ་རེད་བ། ཐུབ་བསྟན་ཐོགས་མེད་འདྲ་བོ་ན་མདོ་སྨད་རེད་ཟེར་གྱི་འདུག་མངའ་རིས་ནི་མ་རེད་ད་གང་ལྟར། རེད་བ། ད་ག་ནང་བཞིན་ད་སྡེ་བ་མང་པོ་ཡོད་རེད་སྡེ་བ་ལ། དེ་ཚོ་ཚང་མ་མངའ་རིས་སུ་གང་མ་རེད་དེ་ཚོ་ཚང་མ། ཨ་ནི། ང་རང་ཚོ་ད་ལྟ་ཅིག་ཡིག་ཆ་ཨང་339་པ་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལ་ཅིག་རྙོག་གླེང་མང་པོ་བྱུང་ས་དྭགས་པོ་བསོད་ནམས་ནོར་བུ་ནས་མར་བྱུང་རྒྱུ་རེད། དྭགས་པོ་བསོད་ནམས་ནོར་བུ་ག་ནས་རེད། རེད་བ། ད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་གལ་ཆེན་པོ་རེད་བ། འདས་པའི་ལོ་རྒྱུས་ནང་བལྟ་བ་ཡིན་ན་གོང་ས་མཆོག་གིས་མངའ་རིས་པ་གཅིག་གིས་གོང་ས་མཆོག་གི་ཐུགས་དགོངས་དཀྲུགས་སོང་ལབ་ཡ་དེ་འདྲ་ཡོད་ཁོ་རང་མ་རེད། མངའ་རིས་པ་ཞེ་པོ་ཅིག་ཉམ་ཆུང་རེད། མངའ་རིས་པ་དེ་གའི་དེ་ཅིག་མངའ་རིས་པ་ད་མང་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ག་བ་ལ་ཡོད་རེད་ལབ་པ་ཡིན་ན་ལ་དྭགས་ལ་ཡོད་རེད། ལ་དྭགས་ལ་མངའ་རིས་དཔེ་ཕོན་ཆེན་པོ་ཡོད་རེད། ཨ་ནི་མོན་གྷོ་ལ་ཏོག་ཙམ་ཡོད་རེད། དེ་ནས་ད་བལ་ཡུལ་དུ་བ་ཏོག་ཙམ་ཡོད་རེད། དེ་ནས་ད་ཁེ་ན་ཌ་ལ་ཁེ་ན་ཌ་ཊོ་རོན་ཊོ་ལ་མངའ་རིས་ག་ལ་གང་འཚམ་ཅིག་ཡོད་རེད། ནིའུ་ཡོག་ལ་ཡོད་རེད། རེད་བ། དཔེར་ན་ཊོ་རོན་ཊོ་ལ་མངའ་རིས་ག་ལ་གང་འཚམ་ཅིག་ཡོད་རེད། ཁ་སང་ང་ཊོ་རོན་ཊོ་ལ་ཕྱིན་པ་རེད། མངའ་རིས་པ་ཐུག་སོང་། ཚང་མ་བཀྲ་ཤིས་ལོ་ལེགས་རེད་མ་གཏོགས་རྙོག་དྲ་ཚ་བོ་དང་ཟིང་ཚ་བོ་དེ་འདྲ་སུ་གང་ཡོད་མ་རེད། ད་ནིའུ་ཡོག་ལ་ད་ག་རང་རེད། ད་སྟབས་མ་ལེགས་པ་ལ་ཅིག་ག་རེ་ཡོད་རེད། ནམ་རྒྱུན་ནས་ང་ཚོ་ཨ་ཅག་ཅིག་འདུག་རྨོ་ལགས་ཤིག་འདུག་ཁ་སྦུ་རོ་རོ་ལབ་ཤིག་འདུག་དེ་ཡང་མངའ་རིས་པ་རེད། ཡང་དེ་ཡང་ང་ཚོ་ཧ་གོ་དགོས་རེད། དེ་ནི་མངའ་རིས་ནང་ལོགས་བསྡད་བྱས་མངའ་རིས་ནང་ལོགས་བསྡད་བྱས་མངའ་རིས་ལ་སྡུག་རུས་ངན་ཚད་ལབ་བསྡད་མཁན་གཅིག་རེད། དེ་འདྲ་ཡོང་གི་འདུག་མངའ་རིས་པ་ཡིན་པ་ཡིན་ན་ཡང་མངའ་རིས་ལ་སྡུག་རུས་ངན་ཚད་ལབ་བསྡད་མཁན་དེ་འདྲ་ཡོང་གི་འདུག་འོ་དེ་འདྲ་རེད། ད་མོ་མངའ་རིས་ལ་སྡུག་རུས་ངན་ཚད་ལབ་དགོས་ཡ་ག་རེ་ཟེར་ན། ཡིག་ཆ་ཁ་མཆུ་ཨང་20་པ་ཐག་གཅོད་མཁན་ཁྲིམས་ཐག་གཅོད་མཁན། གང་ལྟར་ཁྲིམས་ཐག་གཅོད་མཁན་ཞུ་བ་བཀའ་བརྒྱུད་དགོན་པ་ལབ་མ་རེད། འོ་འདི་སུ་རེད་ཞུ་འདི་མངའ་རིས་རེད། འདི་ཁོ་རང་ཚོའི་སྤུན་ཀྱག་རེད། འདི་སྤུན་ཀྱག་ཡིན་དུས་ད་འདི་སྲུང་སྐྱོབ་མ་བྱེད་རང་བྱེད་རེད་བ། ཁ་མཆུ་ཨང་20་པ་ཐག་ག་འདྲ་གཅོད་མིན་དེ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་རྩོད་གཞི་ཆེ་ཤོས་གཅིག་འདི་ཆགས་ཀྱི་ཡོད་དུས། འདི་ཡི་ཁྲིམས་ཐག་གཅོད་མཁན་སྤོ་ལགས་ཤིག་ད་བཀའ་བརྒྱུད་དགོན་པ་ལབ་ཤིག་འདི་ཨ་ཅག་ལགས་འདི་གི་ད་སྤུན་ཀྱག་རེད། སྤུན་ཀྱག་ཡིན་དུས་ཁོ་སྲུང་སྐྱོབ་བྱེད་ཀྱི་དོན་དག་ལ་ད་མངའ་རིས་ལ་ཁ་བཏང་འགྲོ་བསྡད་པ་རེད། ད་འདི་རེད་དེ། ང་ཚོ་རྒྱབ་ལྗོངས་རྣམ་པ་ཚོ་མཁྱེན་དགོས་པ་གཞན་པ་ད་ལྟ་ནིའུ་ཡོག་ལ་ཨ་ཅག་ཁ་ཆེའུ་ཁ་སྦུ་རོ་རོ་ལ་རྨོ་ལགས་ཤིག་ད་སེམས་པ་ཚོར་མ་སོང་། དགུང་ལོ་མཐོ་པོ་ཞེ་པོ་རེད་ཤག་ད་ང་མི་རྒན་པ་འདི་ལ་ཞེ་པོ་ཞེ་པོ་སྡུག་ཅག་ལབ་ཡ་འདོད་པ་ཟེར་མཁན་མེད། ང་ཁ་སྡུག་ཅག་འདི་འདྲ་ཐོན་གྱི་མི་འདུག་ར། སོ་སོ་ནས་ཆུང་ཆུང་ནས་ད་དགོན་པ་ནས་དཔེ་ཆ་ལྟ་མཁན་མི་ཡིན་པ་སོང་ཙང་། མི་ལ་ཁ་ངན་ཚིག་ངན་ལབ་ན་ཆོག་ཟེར་མཁན་ཡོད་མ་རེད། རང་ཚོ་སང་ཉིན་དེ་གདེང་སུ་གང་ལ་མེད་པ་ལ། ཨ་ནི་ཁ་ངན་ཚིག་ངན་ཟེར་ན་ཆོག་མི་འདུག་གང་ལྟར་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་འོ་འདི་འདྲ་ཆགས་བསྡད་ཡོད་རེད་ད། འོང་བཀའ་བརྒྱུད་དོན་གྲུབ། ར། ད་དེ་འདྲའི་ཅིག་གི་ཐོག་ནས་རྨོ་ལགས་དེ་ག་དུས་ནས་ད་མངའ་རིས་ལ་ཁ་བཏང་འགྲོ་བསྡད་ཀྱི་ད། སོ་སོ་མངའ་རིས་པ་བྱས། སོ་སོ་ད་རྒྱ་ཆེ་ས་ནས་བོད་པ་ཡིན་པའི་ཞེན་ཁོག་དེ་དགོས་ཀྱི་ཡོད་རེད། རྒྱ་ཆུང་ས་ནས་སོ་སོའི་གི་ད་ལུང་པའི་ཞེན་ཁོག་དེ་དགོས་ཀྱི་ཡོད་རེད། ད་ཨ་ཅག་དེ་འདྲའི་རྨོ་ལགས་དེ་མཚོན་པ་ཡིན་ན་རྒྱ་ཆེ་ས་ནས་བོད་པའི་ཞེན་ཁོག་དེ་ཡོད་མ་རེད། རྒྱ་ཆུང་ས་ནས་མངའ་རིས་ཀྱི་ཞེན་ཁོག་དེ་མེད་པ་དེ་འདྲའི་མི་ཅིག་ཆགས་བསྡད་ཡོད་རེད། ད་དེའི་མི་དེ་ཚོ་ལ་ག་རེ་རེད་ལ་མིང་བཏགས་དགོས་དེ་རྣམ་པ་ཚོ་ཐག་བཅད་གཅིག་དེ་རེད། ད་གཉིས་ནས་མངའ་རིས་པ་ལ་ག་རེ་བྱས་ནས་དེ་འདྲའི་མངའ་རིས་ཀྱི་མཛད་སྒོ་དེ་ལ་ག་རེ་བྱས་ནས་སྡང་པོ་བྱེད་དགོས་རེད་ཟེར་དེ་རེད། ད་ང་ཚོ་བསམ་བློ་བཏང་བ་ཡིན་ན་ད་ལྟའི་གནས་སྐབས་སུ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་འདོད་ན་རེད་མ་འདོད་ན་བགོ་བཤའ་རྒྱག་སྟངས་དེ་གསུམ་རེད། མདོ་དབུས་ཁམས་གསུམ་ལ་ནི་བགོ་བཤའ་རྒྱབ་བཞག་ཡོད་རེད་ད། མདོ་དབུས་ཁམས་གསུམ་ནང་བགོ་བཤའ་རྒྱག་དུས་ཀྱི་དབུས་གཙང་ཟེར་ཞིག་བགོ་བཤའ་རྒྱག་དབུས་གཙང་འདི་ནང་ལ་ང་ཚོ་འདུག་སེ་བལྟས་པ་ཡིན་ན་མང་ཆེ་དེ་མངའ་རིས་པ་ཆགས་བསྡད་ཡོད་རེད། མང་པོ་ཞིག་གིས་མངའ་རིས་པ་ཟེར་ཉུང་ཉུང་མཐོང་གི་འདུག་ཡིན་ན་དབུས་གཙང་ཡོད། བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་དབུས་གཙང་མང་ཆེ་བ་དེ་མངའ་རིས་པ་ཆགས་བསྡད་ཡོད་རེད་མ་གཏོགས་དབུས་གཙང་གཙང་མ་གཙང་རྐྱང་དེ་འདྲ་གང་ཡང་མ་རེད་རོ། དེ་སོང་ཙང་ག་དུས་ཡིན་པ་ཡིན་ན་ཅིག་མངའ་རིས་པ་ལ་ཅིག་ག་དུས་ཡིན་ན་མངའ་རིས་དུམ་བུ་བཏང་ཡག་གི་སྤྱི་ཚོགས་ནང་ལས་ཀ་ཅིག་ག་རེ་བྱས་ནས་བྱེད་དགོས་རེད་ཞུས་པ་ཡིན་ན། མངའ་རིས་དེ་རྡོག་གཅིག་ལ་སྒྲིལ་སོང་ན་དེ་མངའ་རིས་དེ་ཕོན་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་རྣམ་པ་ཚོ་དེ་མཁྱེན་དགོས་ཀྱི་རེད་ད། ག་རེ་བྱས་ནས་ཕྱོགས་ཡོངས་ནས་མངའ་རིས་པ་དུམ་བུ་བཏང་ཡག་གི་འབད་བརྩོན་བྱེད་དགོས་རེད་ཟེར་དེ་རེད། དཔེར་ན་མདོ་སྟོད་འདྲ་བོ་ཡིན་ན་དུམ་བུ་བཏང་ཡག་འབད་བརྩོན་བྱེད་བསྡད་ཀྱི་འདུག་ཆུ་བཞི་སྒང་དྲུག་རྫུན་མ་དང་གསར་པ་མིང་བཏགས་བྱས་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་རེད། དར་ནག་ཚོ་ཡིས་ག་དུས་ཡིན་ནའི་འབད་བརྩོན་བྱེད་བསྡད་ཀྱི་འདུག་ཁ་སང་ཆུ་བཞི་སྒང་དྲུག་ད་ཆུ་བཞི་སྒང་དྲུག་གསར་པ་གི་མིང་འཁྱེར་ཏེ་ཡིན་སྤོ་ལགས་དེ་རྡ་རམ་ས་ལར་གྲོངས་པའི་སྐབས་སུ་དར་ནག་ཚོ་གིས་ཞེ་པོ་བྱེད་ཀྱི་འདུག་ད་ཁོ་རང་ཚོ་བྱས་གང་ཡང་མི་གྲོངས་ཚར་གྲོངས་ཚར་མི་གྲོངས་ཚར་ཡོད་ད་མི་ལ་འདྲ་མི་འདྲ་ལས་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ད་ལྟ་མ་ན་བོད་པ་ཅིག་གྲོངས་ད་འོ་འདི་ལ་ཡ་ཅིག་དར་ནག་ཚོ་པེ་ཤག་དུས་ཞེ་པོ་བྱེད་ཀྱི་འདུག་ཡག་པོ་རེད་ཁོ་རང་ཚོ་ར་ཡ། ཡིན་པ་འདི་ག་རེ་བྱས་ནས་བྱེད་དགོས་རེད་ཞུས་པ་ཡིན་ན། རོ། མདོ་སྟོད་དུམ་བུ་བཏང་ཡག་འབད་བརྩོན་བྱེད་ཅིག་ད་ག་ནང་བཞིན་མངའ་རིས་ནས་མངའ་རིས་དུམ་བུ་བཏང་ཡག་འབད་བརྩོན་དེ་དར་ནག་ཚང་གིས་བྱེད་དེ་འོ་དེ་ག་རེ་བྱས་ནས་བྱེད་དགོས་ལབ་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་ཡ། ང་ཚོ་ད་འོས་བསྡུ་ག་ལ་སྐད་བཤད་པའི་སྐབས་སུ་སུ་འོས་ཤོག་ཐོབ་དང་མ་ཐོབ་ཟེར་དེ་མངའ་རིས་ཐག་བཅད་ཀྱི་རེད། མང་པོ་ཅིག་ཧ་གོ་གི་ཡོད་མ་རེད། མདོ་སྟོད་ཀྱིས་ཐག་བཅད་ཀྱི་ཡོད་རེད་བསམ་གྱི་ཡོད་རེད། མདོ་སྨད་ད་རེ་བ་ཁོ་རང་མེད་རེད། མདོ་སྨད་ད་ཅང་སི་ཁོ་རང་ཡོད་ད། མེད་ད་ཅང་སི། མདོ་སྨད་ཀྱི་འོས་ཤོག་ལབ་ཡ་ཞིག་ད་དེ་ད་མངའ་རིས་ཀྱི་འོས་ཤོག་མཐོ་ཤོས་ཤིག་ད་དེ། མདོ་སྨད་ཀྱི་ཚང་མས་ཀྱི་འོས་ཤོག་ཚུར་བསྡོམས་པ་ཡིན་ནའི་མངའ་རིས་ཀྱི་སྤྱི་འཐུས་ཀྱི་འོས་ཤོག་མཐོ་ཤོས་དེ་གབ་ཏུ་གཅོག་གི་མ་རེད་ད་གང་ལྟར། སོང་ཙང་། དཔེར་ན་ཆ་མཚོན་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བ་ཡིན་ན་ཡུན་རིང་པོ་ཅིག་ནས་སྤྱི་འཐུས་ཐོབ་ཐོབ་པ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བ་ཡིན་ན་ད་ལོ་སྤྱི་འཐུས་ཡོད་མ་རེད། སྲིད་སྐྱོང་ལགས་ལ་འདི་སྔོན་མ་ད་སྤྱི་འཐུས་ཨང་ཀི་དང་པོ་རེད། ག་དུས་ཡིན་ན་འོས་ཤོག་ཁྲི་གཅིག་སྒང་ལ་ཐོབ་འགྲོ་བསྡད་ཡོད་རེད། འདི་སུས་བླུགས་ཡོད་རེད་འདུག་ཚང་མ། འདི་ང་ཚོ་དགོངས་པ་བཞེས་དགོས་རེད། ད་དེ་རིང་ཧོབ་ཏང་མའི་གློ་བུར་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་མང་པོ་ཅིག་གསུངས་བསྡད་མཁན་དེ་འདྲ་སྤྱི་ཚོགས་ནང་ཡོང་གི་འདུག་ཡིན་ན་འདི་གས་དེ་དགོངས་པ་བཞེས་དགོས་རེད། དངོས་གནས་དང་རེད། མི་སུ་ལ་ཡིན་ན་བདེན་པ་ཡོད་རེད། མི་སུ་ལ་ཡིན་ན་རྫུན། མི་གཅིག་གི་མི་ཚེ་ནང་ལོགས་ལ་ཡག་ག་ཡོད་རེད། ཅིག་ཡག་པོ་བྱ་བ་ཡག་པོ་བྱེད་པའི་དེ་འདྲ་ཡོད་རེད། ཡང་བྱ་བ་སྡུག་ཅག་བྱེད་པ་དེ་འདྲ་ཡོད་རེད། མི་གཅིག་གི་མི་ཚེ་ནང་ལོགས་ལ་ཡང་བྱ་བ་ཁ་ཤས་ཡོངས་གྲགས་བྱས་ནས་མང་ཚོགས་ཧ་གོ་ཡའི་ལས་ཀ་དེ་འདྲ་ཡོད་རེད། མང་ཚོགས་ཧ་མ་གོ་ཡ་དེ་འདྲ་ཡོད་རེད། ད་ང་ཚོ་ཕྱི་ནང་གསང་གསུམ་ལབ་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བ་ནི་ལོ་རྟག་པར་སྤྱི་འཐུས་ནང་དབུས་གཙང་སྤྱི་འཐུས་ནང་ལ་འོས་ཤོག་ཁྲི་གཅིག་སྒང་ལ་འགྲོ་བསྡད་མཁན་མི་ཅིག་རེད། གལ་སྲིད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་གས་སྡུག་ཅག་ཡིན་པ་ཡིན་ན་དེ་འདྲའི་འོས་ཤོག་ཁྲི་གཅིག་དེ་འདྲ་ག་འདྲས་སེ་རག་གི་རེད། རེད་བ། ད་ཁ་སང་སྲིད་སྐྱོང་གི་འོས་ཤོག་ཁ་སང་འོས་མི་བཞེངས་པ་རེད། སྲིད་སྐྱོང་གི་འོས་མི་མ་ཐོབ་པ་རེད། མང་པོ་ཅིག་དགོངས་པ་བཞེས་སྟངས་ཁག་ཁག་ཡིན། ཡིན་ན་ཁ་སང་སྔོན་མ་འོས་བསྡུ་སྐབས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་སྡུག་ག་ལབ་མཁན་སུ་གང་མི་འདུག་ཨ། ཁོང་གི་དགེ་འདུན་པ་ཡིན་པ་སོང་ཙང་དགེ་འདུན་པ་དང་སྲིད་སྐྱོང་སྒང་ལ་ཡོད་པོ་ཡོད་མ་རེད་ཟེར་ལབ་ནས་འདི་བཤད་པ་རེད་མ་གཏོགས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འཇོན་གྱི་མ་རེད་ཟེར་མཁན་དེ་འདྲ་སུ་གང་མི་འདུག་བ། འདི་ང་ཚོ་ཧ་གོ་དགོས་ར། ད་སྤྱི་འཐུས་ལ་བཞག་ཆོག་པ་རེད། ད་ལྟ་ཡིན་པ་ཡིན་ན་དཔེར་ན་ཁ་སང་སྤེན་པ་ཚེ་རིང་གིས་ལྡི་ལི་སྐུ་ཚབ་དོན་གཅོད་ལ་ག་རེ་བློ་བཟང་ནོར་བུ་མངའ་རིས་པ་བློ་བཟང་ནོར་བུ་བསྐོས་པའི་སྐབས་སུ་ཡིན་པ་ཡིན་ན་མང་པོ་ཅིག་ག་རེ་ལབ་ཡོད་ལབ་ན་བློ་བཟང་ནོར་བུ་ལས་ཨ་ཅཱརྱ་བསྐོས་པ་ཡིན་ན་ཡག་ག་ཡོད་རེད་ཟེར་ལབ་པ་མ་གཏོགས་ཨ་ཅཱརྱ་གིས་འཇོན་གྱི་མ་རེད་ལབ་མཁན་སུ་གང་མི་འདུག་བ། ཡིན་པ་ཡིན་ན་ཨ་ཅཱརྱ་ལ་སྲིད་སྐྱོང་འོས་མ་ཐོབ་པ་དེ་ཁོང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོ་རང་གྲྭ་པ་ཡིན་པ་སོང་ཙང་ནི་ཆབ་སྲིད་ཀྱི་རྐུབ་བཀྱག་མཐོ་ཤོས་སྒང་ལ་བསྡད་པ་ཡིན་ན་ཨ་ནི་ཅིག་གྲྭ་པའི་གི་ནམ་རྒྱུན་གྱི་ད་དགེ་ཚུལ་སློང་གི་སྡོམ་པ་ཡོད་ར། ཨ་ཅཱརྱ་ད་ཕལ་ཆེར་དགེ་སློང་ཡིན་པ་ན་དགེ་སློང་གི་སྡོམ་པ་མང་པོ་ཅིག་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ལས་ཀ་བྱེད་དཀའ་ངལ་འཕྲད་སྲིད་པ་རེད་ཟེར་ཅིག་ཨ་ནི་ཅིག་དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་ཨ་ཅཱརྱ་ཡོང་གི་མ་རེད་ཟེར་ནས་འོས་ཤོག་མ་བླུགས་པ་རེད་མ་གཏོགས་ཨ་ཅཱརྱ་གིས་འཇོན་གྱི་མ་འཇོན་མ་འཇོན་ད་ཤེས་ཚད་འདང་མ་འདང་དཔེར་ན་བོད་ཡིག་དང་དབྱིན་ཇི་དང་ཧིན་དི་དང་དེ་འདྲའི་གི་ཤེས་ཚད་འདང་མ་འདང་དང་ཨ་ནི་ཅིག་རྒྱ་གར་གྱི་དཔོན་རིགས་དང་འབྲེལ་བ་ཡོད་མེད་དེ་འདྲའི་གི་ཐོག་ལ་ཨ་ཅཱརྱ་འཇོན་གྱི་མ་བཤད་མཁན་སུ་གང་ཡོད་མ་རེད་ད་གང་ལྟར། ད་འདི་འདྲའི་བསམ་བློ་བཏང་ཡོང་དུས་ཨ་ནི། སོང་ཙང་ང་ཚོ་རྒྱ་གར་དར་ནག་ཚང་ཚོས་ཀྱིས་ག་རེ་བྱས་ནས་མངའ་རིས་དུམ་བུ་བཏང་ཡ་འབད་བརྩོན་བྱེད་དགོས་རེད་ཞུས་པ་ཡིན་ན། མ་འོངས་པ་ལ་སྤེན་པ་ཚེ་རིང་མུ་མཐུད་ནས་སྲིད་སྐྱོང་གནས་མ་གནས་ཟེར་དེ་མངའ་རིས་ལག་པ་རེད། ཧ་གོ་ན་ད་ང་ཚོ་དྲང་པོ་ཞུ་བ་འདི་རེད་ད། རེད་བ། ད་ངས་རྣམ་པ་ཚོ་ལ་སྐད་ཆ་ཁ་ཐུག་ཞུ་གི་ད་ང་བཙན་བྱོལ་བོད་པའི་སྤྱི་ཚོགས་ཆབ་སྲིད་ནང་ལ་ག་དུས་ན་ངས་ཆབ་སྲིད་ནང་ལ་དོ་སྣང་བྱེད་བསྡད་ཡོད་རེད། མང་པོ་ད་ངས་ཀྱི་ཁ་ཐུག་མ་བཤད་བཞག་ཡིན་རེད་བ་ཡ། གཅིག་བྱས་ན་བསམ་གྱི་རེད་རྣམ་པ་ཚོ། ད་ལྟ་སྤེན་པ་ཚེ་རིང་ལོ་གཉིས་མ་གཉིས་འགྲོ་ལ་མ་འགྲོ་ལ་དེ་འདྲའི་ལོ་ལྔ་གི་ཆབ་སྲིད་ཀྱི་འོས་ཤོག་ག་ཅིག་ནས་སྐད་བཤད་པ་བསམ་གྱི་རེད། ཡིན་ན་རྣམ་པ་ཚོ་དེ་འདྲ་མ་རེད། སྤེན་པ་ཚེ་རིང་ཁོ་རང་ཆབ་སྲིད་པ་རེད། དར་ནག་ཚོ་ཁོང་ཚོ་གི་བསམ་བློ་ཚང་མ་ག་རེ་བཏང་དགོས། སྤེན་པ་ཚེ་རིང་ལོ་10་ག་འདྲ་བྱས་ནས་བསྡད་དགོས་འདུག་བསམ་པའི་བསམ་བློ་དེ་ཁོང་ཚོ་སྔོན་མ་ནས་སྒྲིག་འགྲོ་གི་རེད། ད་ལྟ་ཡིན་ན་སྤེན་པ་ཚེ་རིང་ལས་ཀ་བྱེད་སྟངས་དང་ལས་བྱེད་བགོ་བཤའ་རྒྱག་སྟངས་དང་ཕར་ཚུར་ད་སྐུ་ཚབ་བཏང་སྟངས་དང་གཞིས་ཆགས་ཁག་གི་ས་གནས་གཞིས་འགོ་བཏང་སྟངས་མང་པོ་ཅིག་ལ་རྣམ་པ་ཚོ་གཟིགས་དང་། འཆར་གཞི་ཚང་མ་ག་པར་འགྲིག་གོ་ལ་ཡང་བསྐྱར་མུ་མཐུད་ནས་ལོ་5་དེ་གི་འཆར་གཞི་ད་ག་རང་སྒང་ལ་བསམ་བཏང་ལས་ཀ་བྱེད་དགོས་ར་མ་གཏོགས། གཞན་པ་ཁྱད་མ་རེད་ད་རྣམ་པ་ཚོ། དཔེར་ན་རྒྱ་གར་ཆ་མཚོན་པ་ན་ན་རེན་དྲ་མོ་དི་ད་ལྟ་རྗེས་མ་གི་འོས་ཤོག་སླེབས་ད་ལྟ་ལོ་3་མིན་ཅིག་ཡོད་རེད། ཡོད་ཡིན་པ་ཡིན་ན་ཡང་ད་ལྟ་ནས་ད་ག་འདྲ་ཅིག་ལས་ཀ་བྱེད་ཀྱི་འདུག་དཔེར་ན་རྒྱ་གར་གྱི་རྗེས་མའི་གི་ལྡི་ལི་གི་འོས་བསྡུ་དེ་སླེབས་ལོ་3་མིན་ཅིག་ཡོད་རེད། ད་ནས་ར་ཧུལ་གྷན་དྷི་ད་ལྟ་ནས་འགོ་བཙུགས་ས་འདུག་རྣམ་པ་ཚོ་གཟིགས་དང་། ར་ཧུལ་གྷན་དྷི་ད་ལྟ་ཀར་ན་ཊ་ཀ་ནང་ལ་ཕེབས་ད་གོམ་བགྲོད་ཕེབས་དང་ཕེབས་བཞིན་པ་རེད། ར་ཧུལ་གྷན་དྷི་ཡོད་ར། ད་ར་ཧུལ་གྷན་དྷི་ཟེར་ན་རྣམ་པ་ཚོ་མཁྱེན་གྱི་ར། རྒྱ་གར་གྱི་ད་ཕྱོགས་འགལ་ཚོགས་པ་ཡོད་ན་མེད་ན་ཀོང་རེས་ཀྱི་ད་ད་ལྟའི་ཆར་ཁོ་རང་ལས་གནས་ད་དམིགས་བསལ་ཡོད་མ་རེད། ཡིན་ན་ཡང་ད་ཀོང་རེས་ཟེར་ན་མ་ཟེར་ན་གྷན་དྷིའི་ཁྱིམ་ཚང་རེད། གྷན་དྷིའི་ཁྱིམ་ཚང་ནང་ལ་མི་གཉིས་རེད། ར་ཧུལ་གྷན་དྷི་དང་སོ་ནི་ཡ་གྷན་དྷི་རེད། ཨ་མ་ལགས་དང་ད་བུ་རེད་བ། པི་རི་ཡང་ཀ་གྷན་དྷི་ད་ལས་ཀ་ཆབ་སྲིད་ཀྱི་ཐོག་ལས་ཀ་ཞེ་པོ་ཞེ་པོ་གནང་གི་ཡོད་མ་རེད། ད་གང་ལྟར་སོང་ཙང་ད་ལྟ་ར་ཧུལ་གྷན་དྷི་འདྲ་བོ་ཆ་མཚོན་ན་ད་ལྟ་ཀར་ན་ཊ་ཀ་མངའ་སྡེ་ནང་ལ་གོམ་བགྲོད་ཕེབས་བསྡད་པ་རེད། བྷ་རད་ཇོ་ཌོ་ཡ་ཏྲ་ལ་རེད་བ། སོང་ཙང་ཆབ་སྲིད་པ་ཚོས་ག་དུས་བསམ་བློ་ན་དེ་འདྲ་ཞིག་བཏང་འགྲོ་གི་ཡིན། ད་ང་ཚོ་མང་ཚོགས་ཚོས་ཀྱི་མང་པོ་ཅིག་གིས་ཧ་གོ་གི་མ་རེད། མང་པོ་ཅིག་གིས་ཧ་གོ་མ་གོ། མང་པོ་ཅིག་ཁ་ཐུག་ཁ་ཐུག་བསམ་བློ་མ་གཏོགས་ད་ལོ་1་གི་རྗེས་ལ་འཆར་གཞི་དེ་འདྲ་ང་ཚོ་བསམ་བཏང་ཐུབ་ཀྱི་མི་འདུག་བ། སྤྱིར་བཏང་བོད་པའི་སྤྱི་ཚོགས་ནང་དེ་འདྲ་གི་ཆབ་སྲིད་ཀྱི་ལམ་ལུགས་དེ་འདྲ་ཞེ་པོ་ཞེ་པོ་མེད་པ་སོང་ཙང་། ཡིན་པ་ཡིན་ནའི་ང་ཚོ་ད་མི་མང་དཀྱུས་མ་ནང་ལ་མེད་མ་གཏོགས་ས་འོག་དར་ཐག་དང་སྒང་ལ་སྐུ་དྲག་དང་རྙིང་པ་དེ་ཚོ་གི་འཆར་གཞི་འདི་འགྲིག་བསྡད་ཡོད་རེད་ད། ག་འདྲས་བྱས་ནས་ལོ་10་དེ་སྤེན་པ་ཚེ་རིང་གི་སྒང་ལ་བཞག་དགོས་འདུག་བསམ་བྱས། ད་ལྟ་ནི་བཀའ་ཟུར་ཅིག་གིས། ད་ལྟ་ནི་ཁོ་རང་སྐྱོན་བརྗོད་བྱེད་མཁན་ཚོ་ལ་ཁ་ནེམ་གི་ནེམ་གི་ནེམ་གི་འདྲ་བོ་བྱེད་འགྲོ་བསྡད་ཡོད་སོང་ཙང་རྣམ་པ་ཚོ་མཁྱེན་གྱི་སོང་ཙང་། ད་དེ་འདྲ་བྱེད་དུས་ད་ང་ཚོ་བསམ་བློ་བཏང་ད་མདོ་སྟོད་དུམ་བུ་བཏང་ཡ་མདོ་སྟོད་དུམ་བུ་བཏང་ཡ་འབད་བརྩོན་བྱེད་དེ། ད་དཔེར་ན་རྣམ་པ་ཚོ་ད་ལྟ་ཊེ་ལི་གྷ་རམ་ཚོགས་པ་ནང་ལ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཚོགས་པ་སྐོར་བཙུགས་བཞག་ཡོད་རེད། ཡིན་ན་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཚོགས་པ་དེ་ཆུ་བཞི་སྒང་དྲུག་དངོས་གནས་ཀྱི་ཚོགས་པ་བཙུགས་བཞག་དེ་འདྲ་གང་ཡང་མ་རེད། ད་འདི་ཚོགས་པ་སུས་བཙུགས་པ་རེད། ཚང་མ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ཚང་གི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་གདོང་པ་འབེན་བཤད་བསྡད་མཁན་དེ་འདྲ་དེ་ཚོས་བཙུགས་བཞག་ཡོད། རྣམ་པ་ཚོ་གཟིགས་དང་རེད་བ། མ་གཏོགས་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་ཟེར་ཡོད་ར། ད་ལྡི་ལི་ལ་ཁོ་རང་ཚོ་གི་འདི་ཡོད་ར་ལས་ཁུངས་ཁོ་ཚོས་བཙུགས་བཞག་པ་དེ་འདྲ་གང་ཡང་མ་རེད། དེ་ཚོ་ག་རེ་བྱས་ནས་བཙུགས་དགོས་རེད། རྣམ་པ་ཚོ་ག་རེ་བྱས་ནས་དུམ་བུ་བཏང་ཡ་འབད་བརྩོན་བྱེད་དགོས་རེད་ད། རེད་བ། མདོ་སྟོད་དུམ་བུ་བཏང་ཡ་མངའ་རིས་དུམ་བུ་བཏང་ཡ་ད་མདོ་སྨད་དུམ་བུ་བཏང་ཡ་མདོ་སྨད་ཡོད་ཁོ་ར་མ་མདོ་སྨད་ཉུང་ཉུང་ཞིག་མ་ཞིག་མེད་ར་དུམ་བུ་བཏང་ཡ་ཟེར་ག་གེ་མེད་རེད། རེད་བ། སོང་ཙང་ད། སོང་ཙང་མངའ་རིས་དར་ནག་ཚང་གིས་ག་རེ་བྱས་ནས་མངའ་རིས་དུམ་བུ་བཏང་ཡ་འབད་བརྩོན་བྱེད་དགོས་རེད་ཟེར་དུས་ད་རྒྱུ་མཚན་གཙོ་བོ་དེ་རེད། མ་འོངས་པ་ལ་སྤེན་པ་ཚེ་རིང་སྲིད་སྐྱོང་ལ་ལོ་10་སླེབས་མ་སླེབས་ཟེར་སུའི་ལག་པ་རེད་ཞུ་བ་འདི་མངའ་རིས་པ་ཚོའི་ལག་པ་རེད་དེ། དེའི་ལག་པ་ཡིན་དུས་ད་མངའ་རིས་དུམ་བུ་ཞིག་མ་བཏང་པ་ཡིན་ན། ད་ལྟའི་གནས་སྐབས་སུ་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཚོགས་གཙོ་དཔེར་ན་ཚོགས་གཙོ་པད་མ་འབྱུང་གནས་ལྟ་བུ་ཆ་མཚོན་པ་ན། ང་རང་ཚོ་གི་འོས་བསྡུ་སྒང་ལ་སྤྱི་འཐུས་ལངས་ཡས་ར་ལངས་ར། ཡིན་ན་ཡང་ག་རེ་བྱེད། པད་མ་འབྱུང་གནས་སྤྱི་འཐུས་ལངས་ཡས་མ་རེད་ཟེར་ནས་དཀྲོག་གཏམ་ཅིག་སྤྱི་ཚོགས་ནང་བཀྲམ་བཞག་ཡོད་རེད། དེ་སུས་བཀྲམ་རེད་ཞུས་པ་ཡིན་ན། དེ་དར་ནག་ཚོ་གིས་བཀྲམ་རྒྱུ་རེད། དེ་ཙམ་མ་ཟད་ཀོ་ལེ་གྷལ་ལ་གཞིས་ཆགས་བསང་གསོལ་བྱེད་ཀྱི་སྐབས་སུ་མི་གཅིག་གིས་ཁ་ནས་དངོས་སུ་བཤད་ཀྱི་འདུག་བ། པད་མ་འབྱུང་གནས་འོས་ཤོག་མ་བླུགས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འོས་ཤོག་མ་བླུགས་ལབ་ནས་བཤད་ཀྱི་འདུག་བ། སྐད་ཆ་དངོས་སུ་བཤད་དགོས་ཡིན་ན་འོས་བསྡུ་བོད་པའི་གི་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་གིས་ཚིག་གཅིག་ལབ་ཀྱི་ཡོད་མ་མ་གོ་མདོག་མདོག་བྱས་ནས་འདི་གོ། ཧ་མ་གོ་བ་སྲིད་ཀྱི་མ་རེད། འདི་བརྙན་ཐུང་འདི་སྤྱི་ཚོགས་དྲ་རྒྱ་འདི་ག་སུ་འགྲོ་རེད། ཐོན་ས་དེ་ཀོ་ལེ་གྷལ་ནས་དཔེ་ཟུར་དབང་འདུས་ཚེ་རིང་ཁོ་རང་ཀོ་ལེ་གྷལ་ནས་རེད་བ། ཀོ་ལེ་གྷལ་ཉམས་མྱོང་ག་ལ་གང་ཙམ་ཡོད་རེད། ག་རེ་བྱས་ནས་བཤད་ཀྱི་ཡོད་མ་དེ་ཚོ་རེད་བ། དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་རེད་བ། ད་གང་ལྟར་ད་དེ་འདྲ་བྱས་ཡོང་དུས། ད་དེ་འདྲའི་སོང་ཙང་ད་ཚོགས་གཙོ་པད་མ་འབྱུང་གནས་འདྲ་བོ་ཡིན་ན་རྐང་བཙུགས་ནས་ན་ནིང་སྤྱི་འཐུས་འོས་ཤོག་ཐོབ་བཅུག་ཡོད་མ་རེད། རྣམ་པ་ཚོ་ར་མཁྱེན་གྱི་འདུག་ཐོབ་བཅུག་ཡོད་མ་རེད། ད་ད་ལྟ་དབུས་གཙང་སྤྱི་འཐུས་ད་ལྟ་དབུས་གཙང་གི་སྤྱི་འཐུས་མི་10་ཅིག་འདི་ནང་ལ་མངའ་རིས་མི་ག་ཚོད་སླེབས་ཤག་གཉིས་ན་གསུམ་ཅིག་མ་ཞིག་ཡོད་མ་རེད། ད་མི་འགྱུར་རྡོ་རྗེ་གཅིག་བྱས། ཨ་ནི་གཅིག་སུ་ཡིན་ན། ད་གཅིག་དྲན་པ་བརྗེད་ཤག་ར། ད་འདི་འདི་གཅིག་ཡོད་དེ་ན། ཨ་ནི་གཅིག་དེ་ན་སྦེ་ལ་ཀོ་པེ་ནས། སྦེ་ལ་ཀོ་པེ་བདེ་སྐྱིད་སླར་གསོ་གཞིས་ཆགས་རེད་བ། ཚེ་རིང་དབྱངས་ཅན། ཚེ་རིང་དབྱངས་ཅན་མངའ་རིས་རེད་མ་རེད་འགྲོ་ཅིག་བཤད་ཀྱི་འདུག་ཁ་ཤས་མངའ་རིས་རེད་ལ་བླུག་གི་འདུག་དེ་མ་གཏོགས་ཡོད་ཁོ་ར་མ་རེད། དཔེར་ན་ད་ཆོལ་ཁ་གཅིག་ནང་ལོགས་ལ་མི་80%་དཔེར་ན་མངའ་རིས་ཡིན་པ་ཡིན་ན། སྤྱི་འཐུས་ནང་ལ་མངའ་རིས་མི་དེ་གི་མི་ད་ག་ལ་གང་ས་ཅིག་དགོས་ཀྱི་རེད་བ། ཡིན་ན་ཡོད་མ་རེད། རེད་བ། དེ་ཚོ་ང་ཚོ་བསམ་བློ་ཞིག་བཏང་དགོས་རེད་ད། ད་མངའ་རིས་པ་ཚོས་ཀྱི་ན་ནིང་གི་འོས་བསྡུ་དེ་ལ་བརྟེན་ནས་མངའ་རིས་མང་པོ་ཅིག་ལ་སློབ་གསོ་ཞིག་ཐེབས་ཡོད་རེད་ད། ད་ཡག་པོ་མི་འདུག་མངའ་རིས་པ་ཚོ་རྡོག་ལ་སྒྲིལ་དགོས་འདུག་བསམ་གྱི་མ་སྒྲིལ་བ་ཡིན་ན་ང་ཚོའི་མི་དེ་གས་དེ་ལ་ད་མཐོང་ཆུང་བཏང་གི་འདུག་ཟེར་གྱི་ཕི་ལིང་ལ་ཚོར་བ་དེ་མངའ་རིས་པ་མང་པོ་ཅིག་ལ་སླེབས་བསྡད་ཡོད་རེད་ད། ལ་དྭགས་ཡིན་པ་ཡིན་ན་རེད། མོན་གྷོ་ཡིན་པ་ཡིན་ན་རེད། ཊོ་རོན་ཊོ་ཡིན་པ་ཡིན་ན་རེད། ནིའུ་ཡོག་ཡིན་པ་ཡིན་ན་རེད། ད་ས་གནས་ཁུག་ཀྱོག་མང་པོ་ཅིག་ལ་ཡ། མང་པོ་ཅིག་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་མངའ་རིས་མདོག་ལ་མ་འགྲིག་པ་ཡིན་ན། ད་མངའ་རིས་ཚོགས་པ་བཙུགས་ནས་ལོ་29ཕྱིན་པ་ཡིན་ན་ཡང་ད་དུང་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་མངའ་རིས་བ་ལངས་ཐུབ་ཀྱི་མི་འདུག་སྒོ་རྒྱག་ཐུབ་ཀྱི། དཔེར་ན་ད་དུང་གཅིག་བཤད་པ་ན་ང་ཚོ་ཀརྨ་ཡེ་ཤེས་ལགས་དཔལ་འབྱོར་བཀའ་བློན་རོ། བཀའ་བློན་ཟུར་པ་ཁོང་དང་། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཕྱག་ལས་གནང་བསྡད་མཁན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ནི་མངའ་རིས་རེད། འཇོན་ཐང་གི་ཐོག་ནས་ཞུ་དགོས་ཡ་ཁོ་རང་ཡོད་མ་རེད་ད། འཇོན་ཐང་གི་ཐོག་ནས་འཛིན་སྐྱོང་གི་འཇོན་ཐང་རྣམ་པ་ཚོ་གཟིགས་ཡོད། དཔལ་འབྱོར་བཀའ་བློན་གནང་ལོ་5གནང་ཡོད་རེད། དེ་སྔོན་ལ་ཚེ་རིང་དོན་གྲུབ་རག་རེད་བ། ཚེ་རིང་དོན་གྲུབ་རག་འོང་། དེའི་རྗེས་ལ་ཀརྨ་ཡེ་ཤེས་ལགས་གནང་། འཇོན་ཐང་གི་ཐོག་ནས་ཀརྨ་ཡེ་ཤེས་ལགས་ཞུ་ཡ་ཁེ་ཀུ་ཡོད་མ་རེད། ཤེས་ཚད་ཀྱི་ཐོག་ནས་ཧིན་དི་བོད་ཡིག་ད་ཙ་ར་པ་ར་ཞུ་དགོས་ཡ་ཁོ་རང་ཡོད་མ་རེད། ཨ་ནི་ལོ་ཚད་ཀྱི་ཐོག་ནས་ཞུས་པ་ན་ལོ་གཞོན་གཞོན་རེད་རོ། ཨ་ནི་བཀའ་མོལ་གནང་ཡ་ཚོ་ལ་ཧ་ལས་པ་ཡོད། ད་གང་ལྟར་གྲོས་ཚོགས་ཀྱི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད། ད་གྲོས་ཚོགས་ཉམས་མྱོང་ཕྱུག་པ་ཟེར་དེ་རེད། འཛིན་སྐྱོང་གི་ཉམས་མྱོང་ཕྱུག་བསྡད་པ། གྲོས་ཚོགས་ཀྱི་ཉམས་མྱོང་ཕྱུག་བསྡད་པ། ཨ་ནི་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་བསྡད་པ། ཨ་ནི་མི་གཤིས་ཀྱི་ཐོག་ནས་ཞུ་བ་མི་ཉམ་ཆུང་ཡ་རབས་བཟང་སྤྱོད་རང་དངོས་གནས་དེང་སང་ཡ་རབས་བཟང་སྤྱོད་ལབ་དེ་ཡང་ཁྱད་མཚར་དེ་འདྲ་དང་དེ་འདྲ་མ་རེད། ཁོ་ཡ་ལ་ཡ་རང་རེད་ད། འོ་དེ་འདྲ་ཡོད་བསྡད་ཡོད་རེད། ཡིན་ན་དེ་ཚོ་ལ་སྤྱི་འཐུས་རག་ཁོ་རང་ཡོད་མ་རེད། མཁྱེན་གྱི་འདུག་མི་སྲིད་སྐྱོང་བློ་བཟང་སེང་གེ་ཡིས་ད་མི་གི་འཇོན་ཐང་ཤེས་ཀྱི་ཡོད་ཟེར་ན་བཀའ་བློན་ལ་ཡར་བསྐོས་རེད། བཀའ་བློན་ལ་བསྐོས་ན་བཀའ་བློན་ག་ཚོད་ཡག་པོ་བྱས་སོང་རྣམ་པ་ཚོ་མཁྱེན་གྱི་ཡོད། ད་ཚོ་གྲོས་ཚོགས་ནང་ལ་ཡ། ད་གྲོས་ཚོགས་ནང་ཡ་གང་ལྟར་མ་ལྟར་དྲི་བ་དྲིས་ལན་མང་པོ་ཅིག་ལ་ཁོ་རང་གིས་ལན་བསྐྱོན་ཅིག་གང་ལྟར་སྤྱི་འཐུས་རྣམ་པ་དེ་གི་ཐུགས་ཡིད་ཚིམ་པ་ཞིག་བཟོས་གནང་གི་འདུག་ད་ད་ལྟའི་དུས་ཚོད་ལྟ་ད། གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་གིས་སྤྱི་འཐུས་རྣམ་པ་ཐུགས་ཡིད་ཚིམ་པའི་ལན་རྒྱག་གི་འདུག་རྒྱག་གི་མི་འདུག་རྣམ་པ་ཚོ་གཟིགས་དང་རོགས། དཔེར་ན་ཁ་སང་ད་ལྟའི་དུས་ཚོད་བོད་རྒྱ་ནག་ཅིག་རེད་མ་རེད་དེའི་ཚིག་གཅིག་ལབ་ཡ་ལ་ཉི་མ་གཅིག་དང་ཕྱེད་ཀ་འགོར་སོང་། དེ་མ་རེད་ལབ་ཐུབ་མ་སོང་བ། གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཐུགས་ཡིད་ཚིམ་པའི་ལན་ཅིག་སྤེན་པ་ཚེ་རིང་རྒྱབ་ཐུབ་ཀྱི་མི་འདུག་བ། བཤད་བཞག་པ་ཡིན་ན་བཞག་བཞག་པ་ཡིན་ན་ལོ་20ཉམས་མྱོང་ཡིན་ལབ་དགོས་རེད། སྤྱི་འཐུས་ཚོགས་གཙོ་བྱས་ཡིན་ལབ་དགོས། ཡིན་ན་སྤྱི་འཐུས་ཚོགས་གཙོ་ག་འདྲས་བྱས་ཡོད་རེད། ད་ལྟ་ཡིན་ན་ལྟ་ད། ད་དེང་སང་ཅིག་མང་ཚོགས་ནང་གཏམ་བཤད་ཀྱི་ད་མ་ལྟ་ན་ཡག་ཤོས་རེད། མ་ལྟ་ན་ད་ཉོ་བས་དེ་འདྲ་རེད་དོ། སྤེན་པ་ཚེ་རིང་གི་གཏམ་བཤད་མ་ལྟ་ན་ད་ཡག་ཤོས་རེད་ད། ལྟ་བ་ཡིན་ན་ད་ག་ཡ་ནི་སྒང་ནས་ནོར་གི་རེད། བར་ནས་ནོར་གི་རེད། ད་བོད་པའི་ཚིག་ལ་ལྟ་སྲོལ་ཡོད་མ་རེད། འདྲ་མི་འདྲ་དེ་འདྲ་ལབ་འགྲོ་གི་འདུག་ད། ད་དེ་ཚོ་ཕར་བཞག་ཞིག་ད་གང་ལྟར་ད་ལྟའི་དུས་སུ་ག་རེ་ཆགས་བསྡད་ཡོད་ལབ་ན། མངའ་རིས་པ་མང་པོ་ཞིག་གི་སེམས་པ་ནང་ལོགས་ལ་ཡ། ད་མངའ་རིས་པ་རྡོག་ལ་སྒྲིལ་དགོས་ཀྱི་འདུག་ཅེས་རྡོག་ལ་སྒྲིལ་དགོས་ཡ་གཅིག་དང་། མངའ་རིས་པ་ཚོས་ཀྱིས་ད་རྡོག་ལ་སྒྲིལ་བ་མ་ཟད་སོ་སོའི་མི་ལ་སོ་སོས་བདག་པོ་བརྒྱབ་པ་དང་། སོ་སོའི་མི་ལ་སོ་སོས་ཀྱིས་ཡ་ཆེ་བསྟོད་བྱས། གཟེངས་སུ་བསྟོད། ཆེ་བསྟོད་བྱས། སྙན་པ་སྤྲད། ད་དུས་ཚོད་སླེབས་བཞག་བསམ་བྱས་མངའ་རིས་པ་རྡོག་ལ་སྒྲིལ་ཡོང་གི་ཡོད་རེད། ད་ལྟ་འདི་རེད་ད། ད་འདི་རྡོག་ལ་སྒྲིལ་ཡོང་དུས་ད་འདི་རྡོག་ལ་སྒྲིལ་ན་འགྲིག་ས་མ་རེད་བསམ་བྱས་ཨ་ནི་མགོ་ནས་མར་འགོ་ཚུགས་ཡོང་གི་འདུག་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ལྡི་ལི་སྐུ་ཚབ་དོན་གཅོད་ལ་ད་འབྲོང་ཆུང་དངོས་གྲུབ་ལགས་ཕལ་ཆེར་ཚར་ཡིན་གྱི་རེད། མངའ་རིས་ཀྱི་གསལ་བསྒྲགས་དེ་མར་བཏང་ནས་བདུན་ཕྲག་གཅིག་གི་རྗེས་ལ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་གསལ་བསྒྲགས་དེ་སླེབས་ཡོང་གི། བློ་བཟང་ནོར་བུ་ལགས། ཁ་སང་བློ་བཟང་ནོར་བུ་ཤཱསྟྲི་རེད་རོ། ཁོ་རང་ཨ་ནི་ག་རེ་ལྡི་ལི་སྐུ་ཚབ་དོན་གཅོད་ལ་བསྐོ་རྒྱུ་ཡིན་ཟེར་སླེབས་ཡོང་གི། དེ་སྔོན་མ་ལ་གོ་ཡ་ཚོར་ཡ་ཁོ་རང་ཡོད་ཁོ་རང་མ་རེད། སྤྱིར་བཏང་བློ་བཟང་ནོར་བུ་ཁོ་རང་ཕར་སླེབས་དེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་ལས་རེད་བསམ་གྱི་ཡོད་མ་གཏོགས། བློ་བཟང་ནོར་བུ་ལགས་ནི་ཅིག་ཞུ་དགའ་དྲགས་ནས་སྤེན་པ་ཚེ་རིང་བསྐོས་བཞག་པ་དེ་འདྲ་རེད་ངས་བསམ་གྱི་མེད། ཟམ་གདོང་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ད་བློ་བཟང་ནོར་བུ་སླེབས་བསྡད་དང་། དེ་ནས་མར་རིག་འཛིན་སྒྲོལ་མ་བཀའ་བློན་ལ་འཁེལ་བསྡད་ཚང་མ་ཟམ་གདོང་རིན་པོ་ཆེ་རང་གི་རེད་བསམ་གྱི་ཡོད་ལ། སྤེན་པ་ཚེ་རིང་གི་ལ་ཁོ་རང་ཟམ་གདོང་རིན་པོ་ཆེ་དགེ་ཕྲུག་ཡིན་ལབ་ཀྱི་ཡོད་རེད། དྲང་པོ་བཤད་ན་ཀརྨ་ཆོས་འཕེལ་ལགས་གྲོངས་འགྲོ་མཁན་དེ་སྤེན་པ་ཚེ་རིང་དགེ་རྒན་རེད། ང་ཚོ་ཀརྨ་ཆོས་འཕེལ་ལགས་སྤེན་པ་ཚེ་རིང་དགེ་རྒན་ལ། ཀརྨ་ཆོས་འཕེལ་ལགས་ཀྱིས་སྤེན་པ་ཚེ་རིང་མང་པོ་ལབ་པའི་ཉི་མ་ཉི་མ་སྐད་ཆ་དེ་འདྲ་སྤེན་པ་ཚེ་རིང་ངའི་དགེ་རྒན་ཡིན་ལབ་ཡ་དེ་འདྲ་ཡོད་རེད། ད་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད། སོང་ཙང་ད་ང་ཚོས་བསམ་བློ་བཏང་དགོས་དེ་ད་ག་རེ་བྱས་ནས་དེ་འདྲ་བྱེད་དགོས་རེད་ཟེར་བརྗོད་ལ། ད་བྱེད་དགོས་དོན་དེ་དེ་རེད་ད། སོང་ཙང་ད་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་གདོང་པ་སྦས་བྱས་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲ་འདུག་ཨ་ནི་ག་ས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་གང་ལྟར་ཁྲིམས་ཡིག་ཆ་ཨང་339པ་གྲོས་ཚོགས་ནང་ལ་ཐག་བཅད་པའི་སྐབས་སུ་ཚོགས་གཙོ་དང་ཚོགས་གཞོན་འདི་པད་མ་འབྱུང་གནས་དང་འདི་ག་ས་འདི་རེད་ལབ་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། ཡིག་ཆ་ཨང་ཀི་39པ་བྱུང་ཡས་ཀྱི་གླེང་གཞི་དེ་ག་ནས་བྱུང་བ་རེད་ཞུ་བ་ཡིན་ན། འདི་དྭགས་པོ་བསོད་ནམས་ནོར་བུ་གིས་ཨ་ནི་ལག་པ་བདེ་མ་སོང་ནས་བྱུང་བ་ཞིག་རེད། དྭགས་པོ་བསོད་ནམས་ནོར་བུ་ཁོ་རང་དེ་དུས་ག་ལ་ཁྲིམས་ཞིབ་པ་བྱས་པ་བྱས། ཁོ་རང་གི་ལག་པ་བདེ་མ་སོང་ན་ཨ་ནི་རྐྱང་ལག་བརྐྱངས་བྱས་སྤྱི་འཐུས་གྲོས་ཚོགས་ལ་བྱེད་མདོག་མེད་ས་ལ་བྱེད་མདོག་བརྐྱངས་བྱས་འདུག་བྱས་ན་སྤྱི་འཐུས་གྲོས་ཚོགས་མར་ཕུད་བཞག་པ་ཞིག་རེད་མ་གཏོགས། དྭགས་པོ་བསོད་ནམས་ནོར་བུ་གིས་གལ་དགོས་ཞིག་མ་བྱས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཁོ་ཕུད་དགོས་དོན་ཁོ་རང་གལ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱིས་ཁོ་མ་ཕུད་པ་ཡིན་པ་ན་སྤྱི་ཚོགས་ནང་ལ་སྐད་ཆ་སླེབས་སྟངས་ཁོ་རང་གལ་ཡོད་མ་རེད། ཡིན་པ་ཡིན་ན་ཡང་དྭགས་པོ་བསོད་ནམས་ནོར་བུ་དང་ཁོ་རང་རོགས་པ་གཉིས་ཀྱིས་ལག་པ་བརྐྱངས་མི་དགོས་ས་ལ་བརྐྱངས་བྱས། དེ་བརྐྱངས་པ་སོང་ཙང་ཨ་ནི་སྤྱི་འཐུས་གྲོས་ཚོགས་ངོས་ནས་དེ་འདྲའི་སྐད་གྲོས་གཞི་དེ་འདྲ་ཅིག་འཁྱེར་སླེབས། དེའི་སྒང་ལ་བགྲོ་གླེང་བྱས། བགྲོ་གླེང་བྱས་འོས་ཤོག་བསྡུས་ར། ད་འོས་ཤོག་བསྡུས། ཝོ་ཊི་ལབ་ར་འོས་ཤོག་བསྡུས། ཨ་ནི་འོས་ཤོག་ཤོར་བྱས་ད་དྭགས་པོ་བསོད་ནམས་ནོར་བུ་དང་རོགས་པ་གཉིས་དེ་མར་ཕུད་བཞག་པ་ཅིག་རེད། རེད་བ། མར་ཕུད་པ་མ་ཟད་ཕུད་པའི་རྗེས་ལ་ཁོ་རང་ཚོ་ཡང་མར་འགྲོ་ཡོད་རེད་མ་གཏོགས་ཁོ་ཚོ་ཡར་བསྡད་མེད་པ། ཁོ་རང་ཚོ་ཡང་མར་འགྲོ་ར། དེའི་བརྒྱུད་རིམ་གཅིག་འདུག་སེ་རྫོགས་རེད། ད་ཕུད་མཁན་འདི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལ་འོས་བསྡུའི་ལམ་ནས་ཐག་བཅད་བཞག་པའི་ཐག་གཅོད་དེ་འདི་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་རེད་མ་གཏོགས་འདི་ཚོགས་གཙོ་ཚོགས་གཞོན་ལ་ཡར་ལ་ག་འདྲ་སེ་སྤྲད་ག་འགྲོ་གི་རེད། རེད་བ། ད་ང་ཚོ་བསམ་བློ་གནང་རོགས། དངོས་གནས་བྱས་པ་ན་འདི་མི་བྱེད་དགུ་བྱེད་བཟོ་མཁན་སུ་རེད་ཞུ་ན་དྭགས་པོ་བསོད་ནམས་ནོར་བུ་རེད། དྭགས་པོ་བསོད་ནམས་ནོར་བུ་དང་ཁོ་རང་རོགས་པ་གཉིས་ཡོད་རེད། འདི་གཉིས་རེད། རོགས་པ་ལྟ་བུ་ཆ་སོང་མ་རོགས་དཔེར་ན་གཅིག་དེ་ཀརྨ་དགྲ་འདུལ། ཀརྨ་དགྲ་འདུལ་ཕལ་ཆེར་ཀོང་པོ་ཡིན་པ་ཡོད་ཕལ་ཆེར་ཕལ་ཆེར། ཨ་ནི་གཅིག་དེ་ཁ་ས་བསྟན་འཛིན་ལུང་རྟོགས་ལབ་མཁན་དེ་ཕལ་ཆེར་ཕལ་ཆེར་ཁམས་དེ་དེ་རེད། མདོ་སྟོད་རེད། ཡིན་ན་མདོ་སྟོད་ཡིན་མིན་ལ་མ་ལྟོས་པར་ཁོ་ཚོ་བྱེད་རྒྱུ་ར། ཡིན་ན་རྙོག་དྲ་སློང་མཁན་ཁོ་རང་ཚོ་ར། རེད་བ། དེ་འདྲ་ཡིན་དུས་ད་དངོས་གནས་བྱས་ན་རྙོག་དྲ་སློང་མཁན་ཁོང་ཚོ་རེད་མ་གཏོགས་ཚོགས་གཙོ་ཚོགས་གཞོན་རྙོག་དྲ་སློང་མཁན་མ་རེད་བ། ཡིན་པ་ཡིན་ན་བསོད་ནམས་ནོར་བུ་ལ་རྡ་རམ་ས་ལ་དབུས་གཙང་ཚོགས་པ་གིས་གཟེངས་རྟགས་སྤྲད་པ་རེད། དེ་རྣམ་པ་ཚོ་མཐོང་ཡོད་ར། གཟེངས་རྟགས་སྤྲད་སོང་། ཡིན་ན་གཟེངས་རྟགས་སྤྲད་དུས་ག་ལ་ཁོ་རང་ཚོ་སྤྱི་ཚོགས་གཟེངས་རྟགས་སྤྲད་པ་རེད། ལས་འགན་ཅིག་གིས་ལེན་པ་རེད། དེ་སྒྲུབ་རྫོགས་ར། རེད་བ། ད་ག་ནང་བཞིན་གྱི་མདོ་སྨད་སུད་སི་ཡིན་པ། སུད་སི་མདོ་སྨད་འདི་བ་ཅིག་ནས་ཁོང་ཚོ་གསེར་གྱི་གཟེངས་རྟགས་ལས་ཁོང་ཚོ་ཡང་གཟེངས་རྟགས་སྤྲད་ཀྱི་ཁོང་ཚོ་ཅིག་ད་ལས་འགུལ་འདྲ་ཞིག་སྤེལ་གྱི་འདུག་ལས་འགུལ་སྤེལ་རྗེས་རྒྱ་ལོ་དོན་གྲུབ་ལ་ཕལ་ཆེར་ཕལ་ཆེར་དང་པོ་དེ་རྒྱ་ལོ་དོན་གྲུབ་ཡིན་པ་ཡོད། ཨ་ནི་གཉིས་པ་དེ་ཟམ་གདོང་རིན་པོ་ཆེ་ལ་ཡིན་པ་ཡོད། གསུམ་པ་དེ་ཕལ་ཆེར་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་ཡོད་རེད། སུ་གང་གིས་ཤེས་མཁན་ཟེར་མཁན་མེད་པ། མདོ་སྨད་ཚོས་ཀྱི་གསེར་གྱི་གཟེངས་རྟགས་ཁ་ས་དེ་འབྲོང་ཆུང་དངོས་གྲུབ་ལགས་ལ་ཕུལ་རེད། ཁོ་རང་ཚོ་འདོད་པ་རེད། པེ་ཤག་མདོ་སྨད་ཁོ་རང་ཚོས་བསྡུ་དགོས་རེད། ཐག་གཅོད་མདོ་སྨད་ཁོ་རང་ཚོས་བྱེད་དགོས་རེད། ང་ཚོ་བྱེད་ཐོག་ཁེལ་ཡོད་མ་རེད། ང་ཚོ་བསམ་ཚུལ་བཤད་ཆོག་མ་བྱེད་ཐོག་ཟེར་ནས་ཁེལ་མེད་པ། རེད་བ། བསམ་བློ་ཅིག་བཏང་པ་ན་མདོ་སྨད་ཚོས་ཀྱི་དངོས་གནས་མདོ་སྨད་ཚོས་ཀྱི་པེ་ཤག་བསྡུས་བྱས་འབྲོང་ཆུང་དངོས་གྲུབ་ལགས་ལ་གསེར་གྱི་གཟེངས་རྟགས་སྤྲད་རེད། ཡིན་ནའི་ཁ་སང་2021ལ་འོས་ཤོག་བླུག་དུས་སྐབས་ལ་འབྲོང་ཆུང་དངོས་གྲུབ་ལ་ཐོབ་གང་འོས་ཤོག་བླུག་མ་སོང་མདོ་སྨད་ཚོས་ཀྱི། ང་ཚོ་ཧ་གོ་གོ་ར། ཐུབ་བསྟན་ལུང་རིགས་དང་ཤར་ཕྱོགས་ཁུག་རྟ་ལགས་ཁོ་རང་རྣམ་པ་གཉིས་ཀྱིས་ཐུབ་བསྟན་ལུང་ས་དེ་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་འདྲ་བོ་བྱས་རེད། བྱས་པའི་བརྙན་པར་ལ་ཁོ་རང་གཉིས་སྤྱི་འཐུས་ནས་མར་མདོ་སྨད་ཚོས་ཀྱིས་ཨའུ་བཏང་སོང་། ཁ་སང་སྤྱི་འཐུས་ནང་ལ་ལྟ་དང་ཤར་ཕྱོགས་ཁུག་རྟ་དང་དེ་ག་རེ། ཐུབ་བསྟན་ལུང་རིགས་ལ་མི་འདུག་ང་ཤར་ཕྱོགས་ཁུག་རྟ་ལ་ཅིག་བསམ་ཚུལ་མ་མཐུན་པ་ལྟ་བ་མ་མཐུན་པའི་ཐོག་ནས་རྟག་པར་དགག་པ་རྒྱག་བསྡད་མཁན་དེ་འདྲ་ཡིན་ནའི་ཤེས་ཚད་ཀྱི་ཐོག་ནས་ང་དགག་པ་གང་རྒྱག་གི་མེད་ད། ཁོ་རང་བོད་ཡིག་ཤེས་ཚད་རེད། གང་ལ་གང་ལ་གང་འཚམ་ཡག་པོ་ཡོད་རེད་རོ། ཐུབ་བསྟན་ལུང་རིགས་ད་ག་རེད། ང་ཚོ་བསམ་ཚུལ་མི་མཐུན་པའི་ལྟ་བ་མ་མཐུན་ང་ཚོ་དགག་པ་རྒྱག་གི་དེ་ང་ཚོ་ཐོབ་ཐང་རེད་དེ། རོ། ཡིན་པ་ཡིན་ན་ཤེས་ཚད་ལ་ངས་ཁྱེད་དགག་པ་རྒྱག་གི་མེད་ད་རོ། ང་ཚོ་ཁྱད་མཚར་ཡོད་རེད་ད། མདོ་སྨད་ཚོས་ཀྱིས་འབྲོང་ཆུང་དངོས་གྲུབ་ལགས་ལ་གསེར་གྱི་གཟེངས་རྟགས་དེ་ཕུལ་རེད་ནས་འོས་ཤོག་སླེབས་དུས་ག་ལ་ཐོབ་གང་འོས་ཤོག་ཐོབ་གང་སྤྲད་མ་སོང་། སྤེན་པ་ཚེ་རིང་མ་གཏོགས། སྤེན་པ་ཚེ་རིང་སྤྲད་པ་མ་ཚད་ད་ལྟའི་ག་ལ་ད་ལྟ་ཨོ་སི་ཀྲི་ལི་ཡ་སྡོད་པ་དེ་གའི་མདོ་སྨད་ཁ་ཤས་ཤིག་སྤྱི་ཚོགས་དྲ་རྒྱ་ནས་སྐད་ཆ་ག་འདྲ་བཤད་སོང་། ཨ་ནི་ཤང་སྟོང་བཏབ་བཏབ་བཏབ་ཤང་སྟོང་འདྲ་བོ་སྐྱེ་དུས་ག་ལ་ནི་འབྲོང་ཆུང་དངོས་གྲུབ་ཟེར་ཁ་ཅིག་མང་པོ་ཞིག་ལབ་བྱས་གང་ལྟར་མང་ཐག་ཆོད་བཤད་བྱས་གང་ལྟར་འོས་ཤོག་ཐོབ་གང་སྤྲད་མ་སོང་བ། གསེར་གྱི་གཟེངས་རྟགས་ད་འབྲོང་ཆུང་དངོས་གྲུབ་ལགས་ལ་སྤྲད་རེད་དེ། འོས་ཤོག་ཐོབ་གང་མདོ་སྨད་ཚོས་ཀྱིས་བླུག་མ་སོང་ལ་རྒྱབ་སྐྱོར་རེ་བྱས་མ་སོང་བ། མ་བྱས་པ་མ་གཏོགས་བྱེད་མཁན་དེ་ཡིན་པ་ན་སྤྱི་འཐུས་ནས་མར་ཨའུ་བཏང་བཞག་སོང་བ། གངས་རི་ལ་ཡང་ཚོ་ག་འདྲ་སེ་ཡར་སླེབས་པ་རེད། རྣམ་པ་ཚོ་བསམ་སྟངས་དང་། གངས་རི་འདྲ་བོ་དང་ཤར་ཕྱོགས་ཁུག་རྟ་གཉིས་བསྡུར་བ་ན་གནམ་ས་ཁྱད་པར་ར། གངས་རི་ལ་སྡོམ་པ་ཞིག་ཡོད་རེད་མ་དེ་ལ་གངས་རི་ལ་ཁྱད་མེད་བ། ཤར་ཕྱོགས་ཁུག་རྟ་འདྲ་བོ་ཡིན་ན་ཁོ་རང་ཤེས་ཚད། བོད་ཡིག་ཤེས་ཚད་རེད། བོད་པའི་རྒྱལ་རབས་ལོ་རྒྱུས་རེད། དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད་ཁོ་རང་། ད་བཀའ་མོལ་བསམ་ཚུལ་འཁྱེར་སྟངས་ལྟ་བ་འཁྱེར་སྟངས་ཐོག་ནས་ང་ཚོ་སྤྱི་ཚོགས་ལ་དགའ་མ་དགའ་ཡོང་གི་ཡོད་རེད། དེ་ང་ཚོ་དགག་པ་རྒྱབ་ཆོག་རེད། རྒྱ་གར་གྱི་སྔོན་བྱོན་གྱི་མཁས་པ་ཕྱོགས་གླང་ཡབ་སྲས་དང་དབྱིག་གཉེན་འཕགས་པ་ཐོགས་མེད་དབྱིག་གཉེན་ཚོ་ཡིན་ནའི། མཁས་པ་ཆེན་པོ་ཡིན་ནའི་བསམ་ཚུལ་མི་མཐུན་ལྟ་བ་མི་མཐུན་ཁོ་རང་ཚོ་རྩལ་ཞེ་པོ་རྒྱག་དཔེ་ཆ་ནང་འདུག་ང་ཚོ་མཐོང་མཐོང་བ་རེད། དམིགས་བསལ་དབུ་མ་གཟིགས་མྱོང་མཁན་ཚོ་ཡིན་པ་ཡིན་ན་དབུ་མ་ནང་ལ་ག་རེ་དབུ་མ་གི་དབུ་མ་ཐལ་ཟློག་ལབ་ཡ་ཞིག་ཡོད། ང་ཚོ་ཟླ་བ་གཅིག་བཙུགས་དེ་ཡོངས་རྫོགས་བསམ་ཚུལ་མ་མཐུན་པ་རེད། སློབ་དཔོན་ལེགས་ལྡན་འབྱེད་དང་ནི་ག་རེ་ཅིག་ཅིག་ས། ལེགས་ལྡན་འབྱེད་དང་དཔལ་ལྡན་ཟླ་བ་གྲགས་པ་ཐལ་ཟེར་བའི་ཚིག་དེ་ཡོད་མེད་ཐོག་ནས་ང་ཚོ་ཟླ་བ་གཅིག་རྩོད་བསྡད་ཀྱི་ཡོད། དེ་ཁོ་རང་ཚོས་བསམ་ཚུལ་མ་མཐུན་པ་དེ་རྩོད་རྒྱག་གི་འདུག་ཡིན་ནའི་རྩ་བའི་མི་ཕར་ཚུར་གུས་ཞབས་བྱས། བླ་མ་གསེར་གླིང་པ། བླ་མ་སེམས་ཙམ་པའི་བླ་མ་གསེར་གླིང་པ་འདྲ་བོ་ན་ཇོ་བོ་རྗེ་དཔལ་ལྡན་བདེ་ཆེན་གྱི་ད་དགེ་རྒན་རེད་གསུང་གི་ཡོད་རེད། ད་གང་ལྟར་དེ་འདྲ་ཡོང་གི་ཡོད་རེད། སོང་ཙང་འདི་ཚོ་ཚང་མ་རྣམ་པ་ཚོ་བསམ་བློ་བཏང་། འདི་ཚོ་ཚང་མ་རྣམ་པ་ཚོ་གློ་བུར་དུ་བྱུང་བཞག་པ་དེ་འདྲ་མ་རེད། ད་གུ་རུ་རིན་པོ་ཆེ་ནང་བཞིན་ཅིག་མེ་ཏོག་པད་མ་མཚོ་ལས་སྐྱེས་འཁྲུངས་པ་ནང་བཞིན་དེ་འདྲ་ཁྱད་མ་རེད། འདི་ཚོ་ཚང་མ་འཆར་གཞི་ལྡན་པ་དེ་ཚོ་ཡོང་གི་ཡོད་རེད་རྣམ་པ་ཚོ་ལ། དེ་ཚོ་རྣམ་པ་ཚོ་མཁྱེན་པ་ཡིན་ན་ནི་ཅིག་ཆབ་སྲིད་ཀྱི་རྩ་བའི་སྒྲོམ་གཞི་འགྲོ་སྟངས་ག་འདྲ་ཡིན་མིན་དེ། ད་ལྟ་ཡིན་པ་རྣམ་པ་ཚོ་གཟིགས་ད། ད་ཁ་སང་འདི་སྒ་བ་ཐུབ་བསྟན་ལེགས་བཤད་ལགས་ད་སྤོ་ལགས་ཁོ་རང་གྲོངས་ཚར་བ་རེད། ད་གྲོངས་ཚར་བ་ཡིན་ན་ད་ལྟ་ཁོ་རང་ལ་ཅིག་མང་པོ་ཅིག་རྒྱབ་སྐྱོར་བྱེད་དེ་ངས་ད་ཅི་ང་བོད་པ་སུ་ཡིན་ན་མ་ཤི་ན་ཡག་ཡག་རོགས། དྲང་པོ་བཤད་ན་ར། ང་ཡང་སྤོ་ལགས་གྲོངས་ནས་ཞུ་དགའ་བཤད་དེ་ནས་ཁྱད་མེད། ད་བོད་པ་སུ་ཡིན་ན་མ་ཤི་རོགས་བྱེད་ན་བསམ་གྱི་མི་ཅིག་ཡིན། བོད་པ་ག་འདྲ་ཞིག་ཡིན་པ་ན་མ་ཤི་རོགས་མ་ན་རོགས་བྱེད་ན་སྐྱིད་པོ་ཡོང་རོགས་བྱེད་ན་བསམ་གྱི་མི་ཅིག་ཡིན། ད་བསམ་ཚུལ་མ་མཐུན་པ་ལྟ་བ་མ་མཐུན་པ་དེ་ན་དགག་པ་རྒྱག་ཁོ་རྒྱག་གི་རེད་ང་ཚོ་ཡིན་ར། ད་ཁོ་རང་གྲོངས་ཁོ་རང་ལ་ཡིན་ན་རྒྱབ་སྐྱོར་བྱེད་མཁན་མང་ཡོངས་སུ་རྫོགས་པ་སུ་རེད། དར་ནག་ཚང་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་དེ་ཚོ་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། མདོ་སྟོད་མང་གང་དེ་ག་བ་ལ་འགྲོ་དགོས་འདུག་ང་ཚོ་ཧ་གོ་གོ་བ་རེད། ད་མངའ་རིས་ལ་ད་ལྟ་དུམ་བུ་བཏང་ཡ་འབད་བརྩོན་ག་ཚོད་བྱེད་ཀྱི་འདུག་ར། རྐང་བཙུགས་ནས་ད་དེའི་ནང་ལ་མངའ་རིས་བ་ཚོ་ལ་ཁོག་པ་བརྒྱངས་བྱས་ར། མངའ་རིས་ནང་ལོགས་ནས་ཡར་ཚུར་མངའ་རིས་དུམ་བུ་བཏང་མཁན་མི་དེ་འདྲས་ཐོན་ཡོང་གི་འདུག་དངོས་གནས་ཐབས་སྐྱོ་བོ་ར། མངའ་རིས་ནང་ལོགས་ནས་མངའ་རིས་དུམ་བུ་བཏང་མཁན་མི་ཐོན་དེ་དངོས་གནས་ཐབས་སྐྱོ་བོ་རེད་ད། མངའ་རིས་པ་ཞིག་ཡིན་པའི་ཐོག་ནས་སོ་སོ་མངའ་རིས་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ནའི་སོ་སོ་མངའ་རིས་ཞིག་ཡིན་པའི་ཐོག་ནས་དུམ་བུ་བཏང་ཡ་ལས་ཀ་དེ་བྱེད་མི་ཉན་པ་རེད། དཔེར་ན་ང་འདྲ་བོ་ན་སེ་ར་བྱེས་ཀྱི་གྲྭ་ལོག་ཅིག་རེད། ང་སེ་ར་བྱེས་གྲྭ་ལོག་ཞིག་ཡིན་པའི་ཆ་ནས་ངས་སེ་ར་བྱེས་ལ་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ནའི་སེ་ར་བྱེས་ཀྱི་ལས་གཞི་གང་འདྲ་ཞིག་ཡིན་པ་ཡིན་ན་ཡང་ངས་དེ་ལ་དགག་པ་རྒྱག་ན་ངས་འགྲིག་གི་མ་རེད་བ། དགག་པ་རྒྱག་ཡ་དེ་ལ་བར་ཆད་བཏང་ན་ངས་འགྲིག་གི་མ་རེད་བ། དྲང་པོ་བཤད་ན། རེད་བ། སེ་ར་བྱེས་བྱེས་པ་གྲྭ་ཚང་གི་ལས་གཞི་ཆེ་ཕྲ་ཆུང་ཙག་མང་པོ་ཅིག་བརྩམས་དགོས་རེད། ཚང་མ་ང་ལ་ཕན་ཟེར་ནས་ཁག་པོ་རེད། ཚང་མ་ལ་ང་རྣ་བར་འགྲོ་ཟེར་ན་ཁག་པོ་རེད། ཡིན་པ་ཡིན་ན་ཡང་དེ་འདྲ་བའི་ལས་གཞི་དེ་སེ་ར་བྱེས་གྲྭ་ཚང་གི་ལས་གཞི་ཡིན་པ་དང་ཡི་དམ་པདྨ་དབང་ཆེན་གྱི་ཐུགས་རྗེ་བྱིན་རླབས་ཡོད་པའི་ལས་གཞི་ཡིན་པ་སོང་ཙང་ངས་དེ་ལ་དགག་པ་རྒྱག་དེ་ལ་ངས་ཨ་ནི་ཕྱག་ལས་ང་ཚོ་ཅིག་ཡོད་བ་ཕྱག་ལེན་ཆོས་ཅན་ཟེར་དེ་འདྲ་བྱས་ན་འགྲིག་གི་མ་རུང་གི་མ་རེད་བ། ད་ང་ཚོ། རྣ་བར་འགྲོ་མ་རེད་ཡོང་གི་རེད། ཡིན་ན་དེ་འདྲ་བྱས་ན་འགྲིག་གི་མ་རེད་བ། ད་ལྟ་དེ་འདྲ་བྱེད་ཀྱི་འདུག་བ། མངའ་རིས་ནང་ལོགས་ལ་བསྡད་བྱས་ད་འདི་ང་མངའ་རིས་ཡིན་ཟེར་ལ་འགྲོ་བསྡད་ཀྱི་འདུག་མངའ་རིས་ཡིན་ལབ་མངའ་རིས་ནང་ལོགས་བསྡད་བྱས་མངའ་རིས་བ་དུམ་བུ་བཏང་ཡག་གི་ལས་ཀ་ཅིག་མངའ་རིས་བ་དུམ་བུ་བཏང་མཁན་རྐུབ་ལ་འགྲོ་དེ་འདྲ་བྱེད་ཀྱི་འདུག་བ། སོ་སོ་ལོ་གཅིག་གཉིས་འདི་ཤི་ཡའི་དུས་ཚོད་སླེབས་ཚར་རེད་ཁ་ཤས་ལ། སང་ཉིན་བསྡད་ཡག་གི་དུས་གདེང་དེ་སུ་གང་ལ་མེད། ང་ཚོ་དཔེ་ཆ་ནང་ལ་ཡོད། སང་ཉིན་བསྡད་ཡག་གི་གདེང་ཡོད་མ་རེད་ད། ངེས་པར་དུ་འཆི་བ། ནམ་འཆི་ཆ་མེད་འཆི་བ། འཆི་བའི་ཚེ་ཆོས་མ་གཏོགས་གང་ཡིན་ཀྱང་མི་ཕན་པ་གསུང་གི་ཡོད། ནམ་འཆི་ཆ་མེད་རེད་ཟེར་གི་ཡོད་ར། ནམ་འཆི་ཆ་མེད་ཡིན་ན་ཨ་ནི། འདི་སེམས་པ་ནང་ལ་དེ་འདྲ་ཡོད་ན་ཨ་ནི་ག་རེ་བྱེད། ད་དེ་ཡང་ཚིག་མར་ད་ལྟ། ཚོགས་གཙོ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས། མངའ་རིས་ཀྱི་མཛད་སྒོ་དེ་ཚར་བའི་རྗེས་ལ་ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་ནིའུ་ཡོག་ལ་ཁོ་རང་ཚོ་ས་སྐྱ་གི་ཆོས་ཚོགས་ཤིག་འདུག་དེའི་གི་ཁོ་གདན་འདྲེན་ཞུས་རྗེས་ཡང་ཁོ་རང་ཚོ་ཕ་གིར་ཐུགས་སྤྲོ་བྱས་ཡོད་རེད། རེད་བ། ཁྱེད་ཚོ་ས་སྐྱ་གི་ཆོས་ཚོགས་དེ་ལ་དགག་པ་རྒྱག་འགྲོ་གི་མེད་ད། ངས་ད་ནང་ཚོ་ལ་དྲི་བ་ཡིན་ད། ས་སྐྱ་གི་བརྩེ་ཆེན་ཆོས་འཁོར་གླིང་། ས་སྐྱ་བརྩེ་ཆེན་ཆོས་འཁོར་གླིང་ཡིན་པས་ད་མཚན་དེ་ཡིན་ཏག་ཏག་ཞིག་ས་སྐྱ་བརྩེ་ཆེན་ཅིག་རེད་ད། གང་ལྟར་དགོངས་པ་མ་ཚོམ་ར་མིང་དེ་ཆོས་ཚོགས་ཀྱི་མཚན་དེ་ངས་ཡག་པོ་ཤེས་མ་སོང་། ཁོ་ཚོའི་གི་དུས་ཆེན་ཁོ་ཚོ་དབྱར་སྐྱིད་ཀྱི་ཅིག་ལ་གདན་འདྲེན་ཞུས་ཡོད་རེད། དེ་ཚོ་ལ་དགག་པ་རྒྱག་འགྲོ་ཡ་ཡིན་པས། ད་གང་ལྟར་སོ་སོའི་བསམ་ཚུལ་མ་མཐུན་པ་ཡིན་ན་ག་བ་ཡིན་ན་དགག་པ་རྒྱག་འགྲོ་ཡ་ཡིན་པས་རྣམ་པ་ཚོ་ར། ར། བསམ་སྟངས་ཁོ་རང་ཚོ་བསམ་སྟངས་སོ་སོའི་བསམ་ཚུལ་མ་མཐུན་པ་ཡིན་ན་ད་བླ་མ་བླ་ཆེན་ཁག་ལ་ཡང་དགག་པ་རྒྱག་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ལ་ཡང་དགག་པ། ག་ལེ་ག་ལེ་རྒྱལ་བ་རིན་པོ་ཆེ་ལ་ཡང་དགག་པ་རྒྱབ་འགྲོ་ཡ་ཡིན་ས་ལ་ཚང་མ། ད་རྒྱལ་བ་རིན་པོ་ཆེ་ལ་ཉི་མ་གསུང་ཁྱེད་རང་ཚོ་དགག་པ་རྒྱག་ཡིན་པ། སྤེན་པ་ཚེ་རིང་དོན་དག་ལ། སྲིད་སྐྱོང་བློ་བཟང་སེང་གེ་སྤེན་པ་ཚེ་རིང་ཕ་ནས་ལས་ཁུངས་མཚམས་བཅད་དེ་དགའ་ལྡན་ཕོ་བྲང་། དགའ་ལྡན་ཕོ་བྲང་མ་དགའ་ན་མ་དགའ་སུ་མ་དགའ་ན་མ་དགའ་ང་ཚོ་སྐད་འབོད་རྒྱག་ག་འགྲོ་གི་ཡིན་ཟེར་དེ་འདྲ་ཡི་གེ་དེ་འདྲ་ད་ལྟ་བལྟ་ཡ་ཡོད་རེད། ད་ཡོད་པའི་སྐད་འཕྲིན་ནང་ཡི་གེ་དེ་འདྲ་ཡོད་རེད། དེ་ཡང་ཚེ་མ་རྒྱལ་བ་རིན་པོ་ཆེ་གིས་འདི་མ་གསུངས་ན་ཡག་པོ་ཡོད་རེད་ལབ་མཁན་དེ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་ག་རེ་གནང་མ་གནང་ལ་ཇུས་གཏོགས་བྱེད་མཁན་དེ་འདྲའི་ད་སྤེན་པ་ཚེ་རིང་རྒྱབ་སྐྱོར་ད་ནང་ཚང་ན་ཡོད་བ། ད་ནི་ས་སྐྱ་གོང་མ་རིན་པོ་ཆེ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་མཛད་སྒོ་དབུ་འབྱེད་མཛད་སྒོ་ལ་ཕེབས་དགོས་སོ། ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཀྱི་ཡོད་མ་རེད་ཟེར། ས་སྐྱ་གོང་མ་རིན་པོ་ཆེ་ག་པར་ཕེབས་མ་ཕེབས་ལ་འགྲོ་འདུག་གི་རང་དབང་ལ་ཡ་ཅིག་ཐེ་བྱུས་བྱེད་བསྡད་མཁན་མི་ཀླད་སྟོང་དེ་འདྲས་ཡོད་རེད་ད། དེ་འདྲས་དེ་ཚོ་ཚང་མ་ད་ནང་ཚང་ནང་ལ་ཡོད་རེད་ད། དེ་ཚོ་ཚང་མ་རོ། ས་སྐྱ་བརྩེ་ཆེན་ཚོགས་པ་ཡིན། ས་སྐྱ་བརྩེ་ཆེན་ཚོགས་པ་རེད་འདུག་བ། སོང་ཙང་ད་ང་ཚོ་དེ་ཚོ་ཚང་མ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས། ག་བ་ག་བ་ལ་འགྲོ་གི་འདུག་ར། མི་དེ་ཚོ་ག་བ་ག་བ་ལ་འགྲོ་གི་འདུག་ང་ནི་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད་ནས་ད་ལོ་མང་པོ་ཕྱིན་ཡོད་དུས་སུ་གང་ལ་དེ་འདྲའི་ཅིག་དེ་འདྲའི་གཞི་མེད་སྐྱོན་བརྗོད་འདྲ་བོ་བྱེད་མ་མྱོང་། གང་ཟག་སྒེར་ལ་སྐྱོན་བརྗོད་སྐད་བྱེད་མ་མྱོང་། དཔེར་ན་ད་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་དཔེར་ན་ད་ནང་ཚང་ག་རེ་བྱེད་ཀྱི་འདུག་ད་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཀྱི་སྒེར་ལ་སྐྱོན་བརྗོད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་ཚེ་སྒེར་ལ་སྐྱོན་བརྗོད། ད་ཁ་སང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཀུན་དགའ་འཕྲིན་ལས་ལགས་ཀྱིས་མི་ཚེ་སྒེར་ལ་ཡི་སྐྱོན་བརྗོད་བྱེད་འགོ་བཙུགས་ཡོང་གི་འདུག་ཁོ་མི་ཚེ་སྒེར་ན་ཁོ་སྔོན་མ་འདི་འདྲ་རེད། སྔོན་མ་ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཁྱད་པར་ཡོད་རེད་འདི་ལ། གང་བྱས་པའི་ལས་དོན་དེ་ལ་སྐྱོན་བརྗོད་བྱས་ཡོད་ན་བྱས་པ། ང་ཚོ་དགེ་འདུན་པ་ཚོ་རྩོད་པ་རྩོད་ཡོད་ག་ད་ག་རང་ཁོ་ཁས་ལེན་དམ་བཅའ་ག་རེ་འདི་ག་ལ་ལྟ་ས་བཏང་ཡ་རེད་མ་གཏོགས། ཁྱོད་སྔོན་མ་ཨ་ནི་ཁྱོད་ལོ་འདི་ལ་གྲྭ་པ་འདི་ག་ཁྱོད་པ་ཕ་འདི་ཨ་མ་འདི་སུའི་ལབ་གོ་དགེ་འདུན་པ་ཚོ། གདན་ས་ཆེན་པོ་ནང་ད་གདན་ས་ཆེན་པོ་ནང་བཤད་གྲྭ་ག་བ་ཡིན་པ་གཅིག་པ་རེད། རྩོད་པ་རྩོད་པའི་སྐབས་སུ་ཁས་ལེན་དམ་བཅའ་འདི་ག་ལ་ལྟ་ས་བཏང་གི་རེད་མ་གཏོགས། དེ་བཞག་ནས་ཁྱོད་ཆོས་བརྒྱུད་ག་བ་རེད། ཁྱོད་སྔོན་མ་འདི་ཡིན་པ་འབྲོག་པ་ཡིན་པ་ཅིག་འདི་འདྲ་སུ་གང་ལབ་མཁན་ཡོད་མ་རེད་ད། དེ་ནང་བཞིན་ང་ཚོ་ཆབ་སྲིད་ནང་ལ་ད་ག་རང་རེད་བ། ད་འདི་རྫོགས་པའི་ཉིན་མོ་འདི་ད་འདི་ལབ་མཁན་ཚོ་ཡང་ཁོ་རང་ཚོ་རྒྱབ་ལྗོངས་གཙང་མ་ཡིན་འགྲོ། ཁོ་རང་ཚོ་ཡོད་མ་རེད་ད་ཡང་། དགོན་པ་དེ་བའི་སྐབས་སུ་བུ་མོ་ལ་བཙན་གཡེམ་འདྲ་མི་འདྲ་བྱས། གྲྭ་ཚང་གི་དཔེ་ཆ་ཚོ་ཟ། བོད་གཞུང་གི་དཔེ་ཆ་ཚོ་ཟ། རེད་བ། ཨ་རི་ལ་སླེབས་ཨ་རི་ལ་འདྲ་མི་འདྲ་བྱས། ཨ་ནི་རྦད་ཁོ་རང་ངོ་ཚ་ཁྲེལ་མེད་ཅིག་ད་ད་ལྟ་མི་ཡི་མི་ཚེ་ལ་སྐྱོན་འཛུགས་བྱེད་འགྲོ་བསྡད་ཀྱི་འདུག་ད་འདི་ཚོ་བྲལ་བསྡད་ཀྱི་དེ་མི་འདི་ཚོ་ལ་ད་ཕར་ལན་ཅིག་བརྒྱབ་པའི་སྐབས་སུ་ད་ཡ་ཚུར་སྐད་ཆ་གཉིས་པ་དེ་དགོས་ཡོད་མ་རེད། དངོས་གནས་བྱས་ན་དགོས་ར། ངས་དེ་རིང་ཁྱོད་ལ་སྐྱོན་བརྗོད་བྱས། ཁྱོད་ང་སང་ཉིན་ཚུར་ལན་བརྒྱབ་ན་དེ་ནི་ངས་ཕར་ལབ་དགོས་ར། ད་དཔང་རྟགས་ཡིན་ན་དཔང་རྟགས་བསྟན་བྱས། ངས་ཁ་སང་སྐད་ཆ་བཤད་རྒྱུ་དེ་དཔང་རྟགས་དེ་འདྲ་དེ་འདྲ་དེ་འདྲ་ཡིན། ནོར་ན་ནོར་སོང་དགོངས་དག་ཞུ་དགོས། ཡང་དེ་ཡོད་མ་རེད་ད། རྒྱང་བསྒྲགས་ནང་གི་ཕར་བཤད་ཚུར་ཉན་ལུགས་སྲོལ་སྐོར་ཡོད་མ་རེད། རེད་བ། དེ་ཚོ་ང་ཚོ་ད་ཅིག་གི་རྣམ་པ་ཚོ། ངའི་ཐད་གཏོང་ནང་ལ་མི་500་ག་ཚོད་ཅིག་གཟིགས་ཏེ་ག་དུས་ནས་མ་མང་པོ་ཞེ་པོ་ཞིག་ལྟ་གི་འདུག་ངས་དེ་ཚོ་ཚང་མ་ངའི་རྒྱབ་སྐྱོར་རེད། ངས་རྩ་བ་ཉིད་ཞུ་གི་མེད་དེ་ར། ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ན་རེད་མ་བྱེད་ན། ཡིན་ན་ངས་བཤད་པའི་སྐད་ཆ་དེ་རྣམ་པ་ཚོ་བདེན་པའི་ཆ་ཟེར་ཆོག་ར། བདེན་པའི་ཆ་འདུག་མ་རེད་ད། བདེན་པའི་ཆ་ཡོད་ན་སོ་སོ་རྗེས་སུ་འབྲང་ན་འགྲིག་གི་རེད། དགའ་རྟགས་སྤྲད་ན་འགྲིག་གི་རེད། མེད་ན་ཁས་ལེན་དགོས་མ་རེད། ར་ཨུ་ཚུགས་ག་རེ་རྒྱག་དགོས། ང་ཡང་ཨུ་ཚུགས་རྒྱག་དུས་གལ་མེད། སོང་ཙང་ངེད་ཀྱིས་ད་སོ་སོ་འདྲ་བོ་ན་ད་ལན་མངའ་རིས་ཀྱི་ཚོགས་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དྲང་པོ་བཤད་ན་ར། ངས་མངའ་རིས་འདི་བཙན་བྱོལ་སྤྱི་ཚོགས་ནང་མངའ་རིས་ཟེར་ན་མངའ་རིས་ཚོགས་པ་ཚོགས་པ་ཉམ་ཆུང་གལ་ཆེན་པོ་ཅིག་རེད། ད་ལྟ་བར་དུ་མངའ་རིས་མི་ལོ་29་ལ་དཔེར་ན་ལ་དྭགས་ལ་མངའ་རིས་མང་པོ་ཡོད། ལ་དྭགས་ལ་ང་ངོ་ཤེས་པ་དེ་འདྲ་མང་པོ་ཡོད། འཆམ་པོ་དེ་འདྲ་ཡོད། ཆབ་སྲིད་ཀྱི་ཐོག་ནས་ཅིག་དབུ་མ་དང་རང་བཙན་དང་དེ་འདྲ་གི་ཐོག་ནས་མ་མཐུན་པ་དེ་འདྲ་མང་པོ་དུ་ཡོད། ཡིན་ནའི་དཔེ་མི་སྲིད་འཆམ་པོ་ཡོད། ད་གུས་ཞབས་བྱེད་བསྡད་ཀྱི་ཡོད། རོ་ཡང་། ད་ང་ནི་ཀྲོ་རན་ཀྲོ་ལ་ནིའུ་ཡོག་ལ་རེད། མོན་གྷོ་ལ་ད་ང་ཁ་ཤས་ཤིག་ཡོད། དེ་སྤྱི་ཡོངས་ནས་ང་ཚོ་ལྟ་དགོས་ར། སྤྱི་ཚོགས་ཅིག་ལྷིང་འཇགས་པོ་བྱུང་དགོས་ཀྱི་ཡོང་དགོས་ཀྱི་ཡོད་ན། ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་དགོས་ར། ཕྱོགས་ཡོངས་ལ་ག་བ་ག་ས་ལ་ཅིག་གི་དགག་པ་རྒྱག་བསྡད་དེ་ཡག་པོ་མ་རེད་བ། ད་དངོས་གནས་ཅིག་དགག་པ་རྒྱག་ཡང་མིན་ན་དགག་པ་རྒྱག་དང་གདོང་པ་བསྟན་ནས་དགག་པ་རྒྱག་དང་ད་ལྟ་སྤྱི་ཚོགས་དྲ་རྒྱ་མང་པོ་ཅིག་བྲིས་བསྡད་མཁན་དེ་འདྲ་འདུག་ཨ། གདོང་པ་སྦས། སོ་སོ་གི་ཁ་ཤས་ད་གདོང་པ་སྦས་པ་མ་ཟད་སོ་སོ་ངོ་དེབ་སྐོར་སྒོ་བརྒྱབ་བཞག་ཡོད་རེད། ད་དེ་ཚོ་རིགས་ཅིག་རྣམ་པ་ཚོ་རྒྱུག་དེ་ར་ངོ་དེབ་སྐོར་སྒོ་བརྒྱབ་བཞག་ཡོད་རེད། ད་མི་ལ་སྡུག་རེ་ཉིན་ད་བྲིས་འགྲོ་བསྡད་དགོས་རེད། ད་ཁོ་རང་ཚོ་ཞེ་པོ་བྲིས་ཡིན་བསམ་གྱི་ཡོད་རེད། ད་ཡིན་ནའི་རེད་བ། ཁོ་རང་ཚོ་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ཞེ་པོ་བྱེད་ཀྱི་ཡོད་བསམ་གྱི་ཡོད་རེད་ད། རེད་བ། ཞེ་པོ་བསམ་གྱི་ཡོད་རེད། རེད་བ། དེ་ཚོ་ཚང་མ་ད་ལྟ་ཁ་ཆེ་འཇིགས་སྐུལ་རིང་ལུགས་པའི་གི་ད་འགོ་ཁྲིད་ཚོའི་བྱེད་སྟངས་དེ་ར། འཇིགས་སྐུལ་རིང་ལུགས་པའི་ཁོ་རང་ཚོའི་འགོ་ཁྲིད་ཁོ་རང་ཚོ་ག་རེ་བསམ་གྱི་ཡོད་ལ། ཁོ་རང་ཚོ་ད་དཔེ་ཁ་ཆེ་གི་ཨི་སི་ལམ་གྱི་ཆོས་རྣམ་དག་བྱེད་ཀྱི་ཡོད་བསམ་གྱི་ཡོད་རེད། ཡིན་ན་ཨི་སི་ལམ་གྱི་ཆོས་རྣམ་དག་དེ་མ་རེད། ཨི་སི་ལམ་གྱི་ཆོས་རྣམ་དག་ནང་ལ་སེམས་ཅན་ལ་འཚེ་བ་བྱེད་ཟེར་དེ་ཡོད་ཁོ་ར་མ་རེད། རེད་བ། མི་བསད་ཟེར་དེ་ཡོད་ཁོ་ར་མ་རེད། ད་ག་ནང་བཞིན་གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་ནང་ལོགས་ལ་དེ་འདྲའི་གདོང་པ་སྦས། སོ་སོ་ངོ་དེབ་སྒོ་བརྒྱབ། ཨ་ནི་སྤྱི་ཚོགས་ནང་ལ་སྡུག་མིའི་སྡུག་རུས་ཡིན་ཟེར་པར་བཟོས་ལ་གོང་ས་མཆོག་གི་ཁ་ནས་ག་བ་འདུག་དེ་འདྲའི། གོང་ས་མཆོག་གིས་ང་དང་ངའི་རྗེས་སུ་འབྲང་བོད་པ་དེ་ག་ལ་ཡ་རབས་ཡོད་ཟེར་ནས་འཛམ་བུ་གླིང་ལ་གསུངས་འགྲོ་གི་ཡོད་རེད་མ་གཏོགས། ངའི་དང་ངའི་རྗེས་འབྲང་གི་མི་བོད་པ་དེ་ཚོ་ངོ་དེབ་ནང་ལ་གདོང་པ་སྦས་ནས་མི་པར་ཕར་བཀོད་ཚུར་བཀོད་དེ་འདྲ་བཤད་མཁན་དེ་འདྲ་ཡིན་གོང་ས་མཆོག་གིས་གསུང་གི་ཡོད་མ་རེད། ད་དུང་ཁ་ཤས་ཡོད་བ། ནམ་རྒྱུན་ལྷ་ས་ཡིན་མདོག་མདོག་བྱེད། འོས་ཤོག་སླེབས་པ་དང་མངའ་རིས་ཡིན་མདོག་མདོག་བྱེད་འགྲོ་མཁན་དེ་འདྲ་ཡོད་རེད། ད་རྣམ་པ་ཚོ་ཧ་གོ་གོ་རེད། ད་འོས་བསྡུ་སླེབས་པའི་སྐབས་སུ་ནི་ཨོ་ད་ནིའུ་ཡོག་ལ་ཐོབ་དགོས་ན་མངའ་རིས་མང་པོ་འདུག་མངའ་རིས་དགོས་ས་ཡང་མངའ་རིས་ནང་འཛུལ། ཨོ་ང་མངའ་རིས་ཡིན། ངའི་པཱ་ལགས་ཅིག་ཅིག་མངའ་རིས་ཡིན། ངའི་ཨ་མ་ལགས་ཅིག་ཅིག་ཨ་མ་ཡི་པ་ཕ་མངའ་རིས་ཡིན་མདོག་མདོག་བྱེད་དེ་འདྲ་ཡོད་རེད། ད་རྣམ་པ་ཚོ་དེ་ཧ་གོ་གོ་རེད། ད་མགོ་སྐོར་ཚུད་ཀྱི་ཡོད་མ་རེད། ད་མགོ་སྐོར་ཚུད་ཀྱི་ཡོད་མ་རེད། ང་འདྲ་བོ་ཡིན་ན་ངའི་སྤུན་ཀྱག་དེ་འདྲ་ཁ་ཤས་སྤྱི་འཐུས་ནང་ལངས་ཡོད་རེད། ངས་སུ་གང་ལ་རྒྱབ་སྐྱོར་གོ་བྱེད་མེད། རྒྱུ་མཚན་ག་རེ་ཟེར་ན། དེ་གས་དེ་ཆབ་སྲིད་ནང་ལ་ལས་ཀ་བྱེད་ཐུབ་ཀྱི་མ་རེད། དེ་ང་ཧ་གོ་གོ་རེད། ཁོང་ཉེ་ན་ངའི་གི་སྤུན་ཀྱག་དེ་གས་ཤེས་ཚད་སྤུས་དག་པོ་ཞེ་པོ་རེད། དབྱིན་ཇི་མཁས་པ་རེད། བོད་ཡིག་ཡག་པོ་ཡོད་རེད། དཔེ་མི་སྲིད་ཡག་པོ། ནང་དཔལ་འབྱོར་ཡག་ཐག་ཆོད། ཡིན་ན་སྤྱི་འཐུས་ནང་ལངས་ཡ་ལ་འདི་གཅིག་པོ་ཕན་གྱི་མེད་བ། སྤྱི་འཐུས་ནང་ལངས་ཡ་ལ་ཆབ་སྲིད་ཤེས་དགོས་གོ་རེད། ཆབ་སྲིད་ཤེས་པ་ལ་མི་དང་མི་གཏུགས་ནས་སྐད་ཆ་བཤད་ཐུབ་དགོས་རེད། གང་ལྟར་མ་ལྟར་བདེན་པའི་གི་ལྟ་བ་ལྟ་གྲུབ་ཀྱི་ལ་ལངས་ཐུབ་དགོས་རེད། བདེན་པའི་ལྟ་གྲུབ་ཀྱི་ལ་སླེབས་དུས་ལ་པ་ཕ་དང་ཨ་ཁུ་དང་ཨ་ཞང་དང་ལུང་པ་གཅིག་པ་མགོ་སྐོར་བ་ལ་ཚུད་ན་འགྲིག་གི་མ་རེད། དེ་ཚོ་ངའི་སྤུན་ཀྱག་དེ་གས་དེ་འདི་འདྲ་བྱེད་ཐུབ་ཀྱི་མ་རེད་བསམ་བྱས་ངས་འོས་ཤོག་བླུག་དགོས་རེད་མེད། ཁྱབ་བསྒྲགས་བྱེད་མེད། ཤེར་དགོས་རེད་བྱེད་མེད། ལའིག་སྤྲད་མེད། འདི་རེད་ད། དངོས་གནས་ད་ཁྱེད་རྣམ་པ་ཚོ་ཁྱེད་རང་ཚོ་ངའི་ངོ་དེབ་དཔེར་ན་འོས་བསྡུ་སྐབས་ཀྱི་ངའི་ངོ་དེབ་ཀྱི་རི་ཀོཌ་ལ་ཡོད་ར་ཅིག་གནས་སྟངས་ཚོ་རྣམ་པ་ཚོ་བརྟག་དཔྱད་གནང་དང་། ངའི་ཡི་སྤུན་ཀྱག་ཡིན་ལབ་དེ་ངས་སྤྱི་འཐུས་ལངས་དེ་ངས་དེ་འདྲ་ཡོད། དེ་ཚོ་ལ་ངས་དགའ་རྟགས་ཅིག་སྤྲད་མེད་ན། དགའ་རྟགས་སྤྲད་མེད། ཤེར་བྱེད་མེད། ཁྱབ་བསྒྲགས་བྱེད་མེད། གས་ཁོ་བྱེད་དགོས་འཚམས་འདྲི་ཅིག་ཞུས་མེད། ག་རེ་འདི་ཁོང་ཚོའི་འཇོན་ཐང་གི་ལས་ཀ་དེ་ནི་མ་རེད། ངས་ཧ་གོ་ར། ད་ལས་ཁུངས་ལ་ལས་ཀ་བྱེད་མཁན་ལས་བྱེད་འདྲ་བོ་དགོས་ན་ངས་རྒྱབ་སྐྱོར་བྱེད། ཁོང་ཚོ་ཤེས་ཚད་དཔེ་ཡག་པོ་ཡོད་རེད། དབྱིན་ཇི་ཡག་པོ་ཡོད་རེད། བོད་ཡིག་ཡག་པོ་ཡོད་རེད། སྤྱི་ཚོགས་ཉམས་མྱོང་ག་ལ་གང་འཚམ་ཡོད་རེད། ད་ནང་གི་རྒྱུ་དཔལ་འབྱོར་མི་དེ་ག་ཡག་པོ་ཡོད་རེད། སྤྱི་འཐུས་ལ་འོས་བབ་ཡོད་མཁན་མི་དེ་ནི་མ་རེད། སོང་ཙང་ངས་རྒྱབ་སྐྱོར་བྱེད་མེད། དགའ་རྟགས་སྤྲད་མེད། ཤེར་གྱི་ཁྱད་པར་བྱེད་མེད། ཆབ་སྲིད་ལ་ཆབ་སྲིད་ཁོ་ར་ཁ་ཁ་ར་གང་ཚོ། དེ་སོང་ཙང་རྣམ་པ་ཚོ་ཧ་གོ་དགོས་ཡ་དེ་ད་འདི་རེད། སོང་ཙང་སོ་སོ་ངོས་ནས་ད་ད་ལན་མངའ་རིས་ཀྱི་མཛད་སྒོ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བྱེད་པ་མ་ཚད། ངའི་ད་ནམ་རྒྱུན་ང་དང་འབྲེལ་བ་ཡོད་མཁན་གྱི་དཔེར་ན་ནིའུ་ཡོག་རེད། ནིའུ་ཇར་སི་རེད། ཨ་ནི་དེ་རྩ་དེ་བ་ཁ་ར་ཀེ་ན་ཊི་ཀ་ལ་ལུང་པ་ཅིག་འདུག་ད་དེ་དེ་བ་ཁ་ཤས་འདུག་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར་ངས་འབོད་སྐུལ་ཞུ་གི་ཡོད། ད་འབོད་སྐུལ་དང་ཡང་བཙན་དབང་དེ་འདྲ་གང་ཡང་མ་རེད་ད་རོ། འབོད་སྐུལ་ཞུ་གི་ཡོད། ཕེབས་ཐུབ་པ་ཡིན་ན་དཔེ་གུང་སེང་རེད་དོ། ཁ་ཤས་ནིའུ་ཡོག་ནས་ཆུ་ཚོད་གཉིས་གསུམ་ས་ཆ་དེ་འདྲ་དེ་ཚོའི་རྣམ་པ་ཚོ་ཕེབས་བྱས་ཕ་གིའི་མཛད་སྒོ་ལ་མཉམ་ཞུགས་བྱས། ཞལ་ལག་དེ་མཆོད། ཨ་ནི་ཁ་བཏགས་རེ་ཕུལ་ཡོད་ན་ཕུལ། ཨ་ནི་སོ་སོའི་ནང་ལ་ཕར་ལོག་འགྲོ་ན་འགྲིག་ར། དགོང་དག་ཕྱི་པོ་དེ་འདྲ་བཞུགས་དགོས་གལ་ཡོད་མ་རེད་བ། རེད་བ། ད་གང་ལྟར་གཅིག་གིས་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན་རེད། ནམ་རྒྱུན་ང་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་ང་ལ་དགའ་བོ་བྱེད་བསྡད་མཁན་དེ་འདྲ་ཡོད། རྣམ་པ་ཚོ་དེ་ག་གུང་སེང་ཡིན་དུས་གུང་སེང་ཉིན་མོ་དེ་ཕར་ཕེབས་ཡོང་། ད་ང་ནི་ཡོང་ཐུབ་ཀྱི་མ་ག་ཟེར་ན། ཕྱོགས་གཅིག་ནས་ང་ཚོ་ཁེ་ན་ཌ་ཨ་རི་རྒྱལ་ཁབ་ཁག་ང་ལ་ཕར་ཚུར་འགྲོ་ཡས་ཀྱི་ལག་ཁྱེར་མེད། ཡོད་ན་ད་ངས་འགྲོ་ས་རེད་རོ། གང་ལྟར་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ཕེབས་ཐུབ་མཁན་ཚོ་ཡོད་ན་ཕེབས་རོགས་བྱེད་ཅེས་ཞུ་གི་ཡོད། ཨ་ནི་མདོ་སྨད་གསེར་གྱི་གཟེངས་རྟགས་སུ་ལ་སྤྲད་ན་འདྲ་ང་བྱེད་ཐུབ་ཀྱི་རེད་མེད། ཁོ་རང་ཚོ་འདོད་པ་རེད། དེ་རང་ནང་བཞིན་རྡ་རམ་ས་ལ་དབུས་གཙང་གི་ཚོགས་པ་གི་གཟེངས་རྟགས་སུ་ལ་སྤྲད་ན་འདྲ་ཁོ་རང་ཚོ་འདོད་པ་རེད། ང་བྱེད་ཐུབ་ཀྱི་རེད་མེད། ཡིན་པ་ཡིན་ན་མངའ་རིས་ཀྱི་གཟེངས་རྟགས་མངའ་རིས་ལ་སྤྲད་པ་དེ་ལ་དེ་མི་ཚོ་རྐུབ་ཚ་དགོས་ཡ་གང་ཡང་མི་འདུག་བ། རྐུབ་ཚ་དགོས་མིག་ཚ་དགོས་དེ་འདྲ་སྨྱོན་པ་ནང་བཞིན་བྱེད་དགོས་ཡ་མི་འདུག་བ། དེའི་དོན་དག་ལ་ཆོས་ལུགས་ཀྱི་བླ་ཆེན་ཚང་མ་ལ་ཁ་ར་བཏང་། དགེ་འདུན་པའི་སྡེ་ལ་ཁ་བཏང་། བླ་ཆེན་ལ་ཁ་བཏང་། མི་རབས་རྒན་པ་ལ་ཁ་བཏང་། ཚང་མ་ལ་ཁ་བཏང་འགྲོ་དགོས་ཡ་གང་ཡང་མི་འདུག་བ། ད་ཡིན་ན་ད་ལན་གྱི་གནས་སྟངས་དེ་ལ་བརྟེན་ནས་ཡག་པོ་ཅིག་ག་རེ་བྱུང་ཡོད་ཞུས་པ་ཡིན་ན། ང་ཚོ་དཀའ་ངལ་ག་འདྲ་ཞིག་འཕྲད་པ་དེ་ཉིད་ནས་ཡག་པོ་རེ་རེ་ཡོང་གི་ཡོད། དེ་སོང་ཙང་དེ་ག་རེ་ད་མངའ་རིས་པ་གཉིད་སད་ཀྱི་རེད། ད་ལན་དེ་ལ་བརྟེན་ནས་ངས་འདི་རེ་བ་རྒྱབ་ཀྱི་ཡོད། ད་ལན་དེ་ལ་བརྟེན་ད་མངའ་རིས་པ་ཚོ་གཉིད་སད་ཀྱི་རེད། མངའ་རིས་པ་ཚོ་སྡང་པོ་བྱེད་མཁན་དངོས་གནས་སུ་རེད་ཤག་ད་དེ་གཞི་ནས་ཧ་གོ་གི་རེད་དེ། མངའ་རིས་པ་ཚོ་ལ་དངོས་གནས་དུམ་བུ་བཏང་མཁན་ངོ་མ་དེ་སུ་རེད་ཤག་མངའ་རིས་པ་དུམ་བུ་བཏང་མཁན་ཞིག་ཡོད་རེད། ད་ལྟ་བར་དུ་ག་རེ་བྱས་ནས་མངའ་རིས་རྗེས་སུ་ལྷག་བསྡད་ཡོད་རེད་སྤྱི་ཚོགས་ནང་ལ། ག་རེ་བྱས་ནས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཕ་གི་སྤྱི་འཐུས་ཀྱི་ནང་ལོགས་ལ་མངའ་རིས་འོས་མི་ཁ་ཤས་མང་པོ་སླེབས་ཐུབ་ཀྱི་ཡོད་མ་རེད། རེད་བ། སུས་བཀག་བསྡད་ཀྱི་འདུག་བཀག་མཁན་ངོ་མ་དེ། ད་ད་ལན་མངའ་རིས་པ་ཚོ་གིས་ཕལ་ཆེར་ངས་བཤད་རེ་བ་བྱེད་ཀྱི་ཡོད། ང་ཚོ་སེ་ར་བྱེས་ང་ཚོ་ཁམས་ཚན་འདྲ་བོ་ཡིན་ན་མངའ་རིས་སྤུ་གུ་དེ་ནས་ཡོད་རེད་བ། གང་ཆེན་པོ་ཡོད་པའི་སྤུ་གུ་ཉམ་ཆུང་རེད་སྙིང་རྗེ། ད་མངའ་རིས་པ་ཚོ་ད་ལན་གཞི་ནས་ཧ་གོ་གི་རེད་ངས་བསམ་གྱི་ཡོད། དེ་མངའ་རིས་པ་ཚོ་ལ་སློབ་གསོ་ཡག་པོ་ཞིག་ད་དེ་རེད་བ། ང་ཚོ་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ང་ཚོ་སློབ་གསོ་ཞིག་ཐེབས་ཡོང་གི་རེད། དཀའ་ངལ་ཅིག་འཕྲད་པའི་སྐབས་སུ་མི་ངོ་མ་དེ་གི་རྟགས་དེ། མི་དེ་གི་ཚོན་མདོག་ངོ་མ་དེ་དེ་གི་ཧ་གོ་གི་རེད། ད་གང་ལྟར་འོ་དེ་ཡིན་པ་སོང་ཙང་ངེད་ཀྱི་ད་ལན་ཐད་གཏོང་ཡོང་དགོས་དོན་གཙོ་བོ་དེ་མངའ་རིས་པ་ཚོ་ལ་རྒྱབ་སྐྱོར་མཚོན་ཆེད་དུ་ང་ཐད་གཏོང་དེ་སླེབས་པ་ཡིན། སོ་སོའི་ངོས་ནས་ད་ལན་མངའ་རིས་ཀྱི་མཛད་སྒོ་དེ་ལ་100%རྒྱབ་སྐྱོར་ཡོད་ཅེས་ཞུ་གི་ཡོད། ལྷག་པར་དུ་ནིའུ་ཡོག་ནིའུ་ཇར་སི་ཡིན་ན་དབུས་མངའ་རིས་སྤྱི་མཐུན་ཚོགས་རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་ཡོད་རེད། རྣམ་པ་ཚོ་ཡིན་པ་དབུས་མངའ་རིས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ན་རེད། རྣམ་པ་ཚོས་དུས་ཚོད་གཅིག་ལ་སྤེན་པ་ཚེ་རིང་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱས་ཡོད་རེད། དེ་ད་འདས་པ་འདས་པ་རེད། དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་པ་ཙམ་གྱིས་ང་ཚོ་སྡུག་ཅག་རེད་རྩ་བ་ཡིན་ན་ང་ཚོ་ཞུ་ཐུབ་ཀྱི་མ་རེད་རོ། ལབ་ན་ཡང་འགྲིག་གི་མ་རེད། ཡིན་པ་ཡིན་ན་ཡང་ད་ད་ལན་མངའ་རིས་ཚོ་གི་མཛད་སྒོ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཆ་མཚོན་པ་ཡིན་ན་ལས་ཀ་དགོངས་པ་ཞུས་ཚར་རེད། ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ལྡི་ལི་ལ་ལས་ཀ་བྱེད་ནས་འགྲོ་བསྡད་ཡོད། རྣམ་པ་ཚོ་ཧ་གོ་དགོས་རེད་ད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་ནི་ཁོ་རང་ད་ཅིག་དགེ་འདུན་པའི་སངས་རྒྱས་ཀྱི་ན་བཟའ་ཅིག་མཆོད་བསྡད་པ་སོང་ཙང་རྒྱ་གར་གྱི་སྤྱི་ཚོགས་ནང་ལ་རྒྱ་གར་ཡིན་ན་རྒྱ་གར་ཁོ་རང་ཚོ་ལ་བན་དེ་ཅིག་བན་དེ་ཅིག་ལབ་ཀྱི་རེད། བན་དེ་ཅིག་ལབ་བྱས་ཁོ་རང་རྒྱ་གར་གྱི་ཆབ་སྲིད་ད་ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་ཞིག་འདུག་དམིགས་བསལ་གྱི་RSS། BJP ཚོ་མངའ་རིས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དཔེ་མི་སྲིད་པའི་འབྲེལ་བ་ཡག་པོ་ཡོད། ཁྱེད་རང་ཚོ་གཟིགས་དང་ལྡི་ལི་གཡས་གཡོན་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དཔེ་འབྲེལ་བ་ཡག་པོ་ཡོད་རེད། ཁོ་རང་དཔེ་ཕྱག་ལས་གནང་བསྡད་ཡོད་རེད། ཨ་ནི་པད་མ་འབྱུང་གནས་ལགས་འདྲ་བོ་ཆ་མཚོན་པ་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་རྒྱུས་མངའ་ཆེ་ཤོས་ཀྱི་གྲས་རེད་ད། ཟམ་གདོང་རིན་པོ་ཆེ་ཡར་ཕུལ་བ་ན་ད་འདིའི་བར་དུ་ལ་ཨ་ཅཱརྱ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ཕལ་ཆེར་ཆགས་ཡོང་གི་རེད་ད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཐོག་ལ་རྒྱུས་མངའ་ཆེ་ཤོས། ཉམས་མྱོང་ཆེ་ཤོས། རེད་བ། བཅའ་ཁྲིམས་རྒྱུས་མངའ་ཆེ་ཟེར་ན་བཅའ་ཁྲིམས་ཀློག་ཐོག་ལ་སྐྱོན་ཡོད་པ་དེ་ཙམ་ཟེར་གྱི་ཡོད་མ་རེད། ཁྲིམས་གཞི་དེ་བཟོས་པའི་སྐབས་སུ། དེ་བཟོས་པའི་སྐབས་སུ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡིན་མིན། དེ་བཟོས་པའི་སྐབས་སུ་བགྲོ་གླེང་ག་འདྲ་ག་འདྲ་བྱས་ཡིན་མིན། དེ་བཟོས་པའི་སྐབས་སུ་དཀའ་ངལ་ག་རེ་ག་རེ་འཕྲད་མིན། དེ་གས་ཚང་མ་པད་མ་འབྱུང་གནས་ལ་རྒྱུས་ཡོད་རེད། ད་ག་ནང་བཞིན་གསེར་རྟ་ཚུལ་ཁྲིམས་ལ་རྒྱུས་ཡོད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཁོ་རང་ཚོ་ལ་རྒྱུས་ཡོད་རེད། ང་རང་ཚོ་འདྲ་བོ་ནི་བཙན་བྱོལ་བོད་མི་ཆེར་དཔེར་ན་ང་འདྲ་བོ་ནི་བཙན་བྱོལ་བོད་མི་ཆེར་ཀློག་གོ་ཀློག་དུས་ང་ཚོ་དེབ་ནང་ཡོད་པ་དེ་ཀློག་མ་དེའི་རྒྱབ་ལོགས་ཀྱི་གནས་སྟངས་དེ་ང་ཚོ་ཤེས་ཀྱི་མེད་རེད་བ། ཡིན་ན་ཁོ་རང་ཚོ་འདྲ་བོ་ཡིན་ན་བཅའ་ཁྲིམས་བཟོས་པའི་སྐབས་སུ་མི་ཡིན་པ་སོང་ཙང་འདི་བཟོས་པའི་སྐབས་སུ་དཀའ་ངལ་ག་འདྲ་ཞིག་འཕྲད་ནས་བཟོས་རྒྱུ་རེད། འདི་བཟོས་པའི་སྐབས་སུ་བགྲོ་གླེང་ག་འདྲ་བྱུང་རེད། དེ་བཟོས་པའི་སྐབས་སུ་དྲི་བ་ག་འདྲ་སླེབས་རེད། དེའི་སྐབས་སུ་ལན་ག་འདྲ་བརྒྱབ་རེད། དེ་ཚང་མ་ཁོང་ཚོས་ཤེས་ཀྱི་ཡོད་རེད་ད། དེ་མི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་བདག་པོ་རྒྱག་མ་ཡིན་སོ་སོའི་འདོད་པ་རེད་བ། དེ་གས་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ལྟ་བ་མ་མཐུན་པ་ཡོང་སྲིད། དུས་ཚོད་ཅིག་ལ་ཨ་ཅཱརྱ་པད་མ་འབྱུང་གནས་དང་ང་ཚོ་བསམ་ཚུལ་མ་མཐུན་པ་ཡོང་ཆོག་གི་རེད། དུས་ཚོད་ཅིག་ལ་བསམ་ཚུལ་མཐུན་པ་ཡོང་གི་རེད། ཆབ་སྲིད་ནང་ལ་རྟག་པར་གཅིག་བསྡད་དེ། ཆབ་སྲིད་ནང་ལ་འདི་རྣམ་པ་ཚོ་རེ་བ་རྒྱག་རྒྱུ་ཡོད་མ་རེད། ཆབ་སྲིད་ནང་ལ་གྲོགས་པོ་ག་དུས་ནས་གྲོགས་པོ་བསྡད་དང་དགྲ་ག་དུས་ནས་དགྲ་བསྡད་དེ་ཆབ་སྲིད་ནང་ཡོང་གི་ཡོད་མ་རེད། དེ་སྤྱིར་བཏང་དེ་འདྲ་མ་རེད་བ། ང་རང་ཚོ་ར། འོ་འདི་ཨ་ནི་རྣམ་པ་ཚོ་གིས་མཁྱེན་དགོས་གཅིག་འདི་རེད། སོང་ཙང་ཨ་ནི་གཅིག་གི་ཏང་གི་ད་མངའ་རིས་ཀྱི་མཛད་སྒོ་དེ་ལ་མི་མང་པོ་ཞེ་པོ་ཅིག་ཡོང་མཁན་གྱི་གནས་ཚུལ་གོ་གི་འདུག་ལ། ཨ་ནི་ཕྱག་འཁྱེར་ལ་ར་ཊི་ཀཊ་མང་པོ་ཞེ་པོ་ཅིག་ད་ཁ་སང་བཙོང་གི་འདུག་ཁོང་ཚོ་ཊི་ཀཊ་བཙོང་བའི་སྐབས་སུ་ཡིན་པ་ན་ཊི་ཀཊ་བཙོང་རོགས་བྱེད་མཁན་མི་མང་པོ་ཞེ་པོ་ཅིག་དང་བླངས་ཀྱི་ཐོག་ནས་བཙོང་རོགས་བྱེད་ཀྱི་འདུག་ར། དེ་ཚོ་དངོས་གནས་གཏམ་བཟང་གི་གནས་ཚུལ་ཅིག་རེད། དེ་མངའ་རིས་པ་ཚོ་ཧ་གོ་དགོས་ཡ་བྱས། དེ་ཚོ་མངའ་རིས་ལ་རྒྱབ་སྐྱོར་བྱེད་དེ་མངའ་རིས་པ་ཕྱུག་དྲགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ར་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་ཟེར་ན། མངའ་རིས་ཟེར་མཁན་དེ་སྤྱི་ཚོགས་ནང་ལ་ཚོགས་པ་གལ་ཆེན་པོ་ཞིག་ཡིན་པ་དང་། ཚོགས་པ་དེ་གི་ཐོག་ནས་བོད་པའི་སྤྱི་ཚོགས་ལ་གང་ལ་གང་འཚམ་གྱི་ཞབས་ཕྱི་གང་ལྟར་ཞབས་ཕྱི་འདྲ་འདྲ་ང་ཚོ་ཚང་མ་དང་ཞབས་ཕྱི་འདྲ་འདྲ་ཞུས་བསྡད་ཡོད་པ་དང་། མི་དེ་གའི་དེ་ཉམ་ཆུང་ཡིན་པ་དང་། ད་ལྟའི་ཆ་ལ་ད་མི་དེ་གའི་དེ་ལ་ཡང་ཚོགས་པ་རིགས་གཅིག་གིས་ཐུབ་ཚོད་ཚད་ལས་བརྒལ་བ་བཏང་ཡོད་དུས། ད་དེ་མ་བཟོད་ཅེས་མང་པོ་ཅིག་གིས་རོགས་པ་འདུག་བྱེད་འགྲོ་བསྡད་ཡོད་རེད། ད་གང་ལྟར་དེ་ལ་དཔུང་པ་མཉམ་གཤིབ་ཟེར་ན་རེད། ནུས་པ་མཉམ་སྤུངས་ཟེར་ན། གོམ་པ་མདུན་སྐྱོད་ཟེར་དེ་འོ་འདི་རེད། ད་དེ་ཡང་ ང་ཚོ་ཧ་གོ་དགོས་ཡ་ཅིག་དང་དམིགས་བསལ་གྱི་ངས་ད་གིན་གོང་དུ་འབོད་སྐུལ་ཞུས་པ་ནང་བཞིན་རེད། ང་ལ་ནམ་རྒྱུན་ནས་དགའ་བོ་བྱེད་མཁན་དང་རོགས་པ་བྱེད་མཁན་དང་སུ་ཡོད་ན་རྣམ་པ་ཚོ་ནིའུ་ཡོག་ལ་ནིའུ་ཇར་སི་བཞུགས་མཁན་ཚོ་ཡིན་གཅིག་མིན་གཅིག་ཕ་གི་ནང་ཕེབས་ཐུབ་པ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་གྱི་དེ་ནིའུ་ཡོག་ལ་ཡང་ཆུ་ཚོད་1་དང་ཆུ་ཚོད་2་དེ་བ་བཞུགས་མཁན་ལམ་ཁ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཡིན་ནའི་ཡིན་གཅིག་མིན་གཅིག་ད་གུང་སེང་དང་སྟབས་བསྟུན་གྱི་ཁྱོག་ཅིག་ཕེབས་བྱས་ཡང་བཙན་བྱོལ་ནང་གི་ད་མི་བྱེད་པ་ཅན་དེ་གའི་ད་མཇལ་དེ་གའི་མཉམ་དུ་ལག་པ་ལ་བཏང་ཁ་ལག་མཉམ་དུ་ཟ་པར་མཉམ་དུ་རྒྱབ་བྱས་ན་ཡག་པོ་ཡོད་རེད་བསམ་གྱི་ཡོད། སོ་སོ་ལ་ཁྱེད་རང་ཚོ་ཡིན་པ་ཚོར་བ་མི་འདྲ་བ་ཡོང་གི་རེད་ལ། ཞབས་ཕྱི་ཞུ་མཁན་ཚོའི་ངོས་ནས་ཡིན་ན་སོ་སོ་ཁོ་རང་ཚོ་བསམ་བློ་ལ་ཡ་སྤྱི་ཚོགས་ནང་ལ་རིགས་གཅིག་གི་འདྲ་མི་འདྲ་བཤད་ཀྱི་ཡོད་རེད་དེ་ཡིན་པ་ཡིན་ན་དངོས་པོའི་གནས་ཚུལ་ཐང་ལ་མི་བབས་ཡོང་དུས་མི་ཚོ་ཡང་ང་ཚོ་ལ་ལྟ་སྟངས་ཡག་པོ་འདུག་བསམ་པའི་ཚོར་བ་ཅིག་སླེབས་ཀྱི་རེད། དཔེར་ན་ང་འདྲ་བོ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ང་ལ་འདྲ་མི་འདྲ་བཤད་ཀྱི་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ང་ཊོ་རོན་ཊོ་ལ་ཁ་སང་ཕ་གིར་སླེབས་པའི་སྐབས་སུ་མི་ཚང་མ་ཡི་ངོས་ནས་བསྟན་འཛིན་ལུང་རྟོགས་ལགས་ནས་ད་ལག་པ་བཏང་ཡ་ན་ཁ་ལག་བཏང་ཡ་ཇ་བཏང་ཡ་ད་གང་ལྟར་གཅིག་ཐུག་གཉིས་ཐུག་དུས་ང་རང་ངོས་ནས་ཕར་དུས་ཚོད་མ་བཏང་ཡ་སེམས་ཁྲལ་ཕ་ནས་ཚུར་དུས་ཚོད་མ་བཏང་སེམས་ཁྲལ་དེ་མི་འདུག་བ། དཔེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་ང་ལ་ཁ་བཏང་དེ་ངས་ཊོ་རོན་ཊོ་ལ་མི་མང་པོ་ཡོད་རེད། མང་པོ་ཟེར་ན་ཡོད་རེད། ཁོ་རང་ཚོ་དེ་གས་དེ་ཡིན་པ་ཡིན་ན་ང་ཕ་གིར་དངོས་སུ་སླེབས་དུས་མཐོང་ཡ་ཁོ་རང་མི་འདུག་བ། ངའི་གྲིབ་ནག་ལ་ངའི་མིག་འོག་ལ་སླེབས་ཀྱི་ཡོད་རེད་མི་འདུག་བ། གང་ལྟར་མ་འདི་རེད། ད་ང་བསྡད་བསྡད་པའི་སྐབས་སུ་ད་ཊོ་རོན་ཊོ་ནས་བོད་པ་ཁ་ཤས་ཡོད་རེད། ཁོ་རང་ཚོ་ངོ་དེབ་སྒང་ལ་གདོང་པ་སྦས་ངོ་དེབ་སྒོ་ལྕགས་བརྒྱབ་ཅིང་ང་ལ་བྲིས་བསྡད་མཁན་དེ་འདྲ་ཡོད་རེད། ངའི་པར་རྫུན་མ་ཕར་བཟོས་ཚུར་བཟོས་བཀྲམ་མཁན་དེ་འདྲ་ཡོད་རེད། ད་ང་འདི་དངོས་གནས་རེད་ཤག་བསམ་ནས་ང་བསྡད་པ་ན་ང་ནོར་སོང་། ད་ང་དངོས་གནས་ཁ་སང་ཊོ་རོན་ཊོ་ལ་ཕར་ཉི་མ་10་བསྡད་རེད་པ། ཉི་མ་10་ཕལ་ཆེར་རེད། ང་ཉི་མ་10་བསྡད་དེ་ང་ཁུག་ཀྱོག་དེ་འདྲ་ལ་བསྡད་མེད། ག་དུས་ཡིན་ན་མི་མང་ས་ལ་འགྲོ་མང་ས་ལ་སྐད་ཆ་བཤད་འགྲོ་མཁན་ཅིག་རེད། དེ་དུས་སུ་གང་མཐོང་ཡ་མི་འདུག་གང་ལྟར་མ་ལྟར། ནམ་རྒྱུན་ང་ལ་མང་པོ་བཤད་དེ་སུ་གང་མཐོང་ཡ་མི་འདུག་དེ་ནང་བཞིན་བྱས་བྱས་ད་གང་ལྟར་ད་ལན་གྱི་ཕ་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད། པད་མ་འབྱུང་གནས་ལགས་ཁོང་རྣམ་པ་གཉིས་ཕ་གིར་ཕེབས་ས་ལ་རྣམ་པ་ཚོ་ཅིག་ཕ་ཡུལ་ག་ནས་ཡིན་མིན་ལ་མ་ལྟོས་པར་ཨ་མདོ་ཡིན་ན་རེད། དབུས་གཙང་ཡིན་ན་ད་དབུས་གཙང་ཡིན་ན་རེད། མངའ་རིས་ཡིན་ན་རེད། མདོ་སྟོད་ཡིན་ན་རེད། རྣམ་པ་ཚོ་ཕ་གིར་ཕེབས་བྱས་ལག་པ་སྤྲད་མཇལ་དར་ཕུལ། ཨ་ནི་པར་འདྲ་བོ་བརྒྱབ་བཀའ་མོལ་སྙན་པོ་དེ་འདྲ་གསུངས། ཁོ་རང་ཚོ་གསུང་རྒྱུ་དང་ཉན། འོ་དེ་འདྲ་བྱེད་པ་ན་ཁོ་རང་ཚོ་ལ་ཕན་གྱི་རེད། རྣམ་པ་ཚོ་ལ་ཕན་གྱི་རེད། ཁོ་རང་ཚོ་ནས་མུ་མཐུད་ནས་ཡ་སྤྱི་པའི་ལས་ཀ་བྱེད་ཡ་ལ་སེམས་ཤུགས་འཕར་ཡ་བྱེད་ཡ། དེའི་ཐོག་ནས་མངའ་རིས་མི་མང་ལ་ཡིན་པ་ཡིན་ན་ཅིག་མངའ་རིས་མི་མང་ཚོ་གི་འཚོ་བ་ནང་ལ་ཡིན་པ་ན་དངོས་གནས་ང་ཚོ་མངའ་རིས་མི་མང་ལ་ཐུབ་ཚོད་བཏང་པའི་སྐབས་སུ་མི་དེ་གས་དེ་གས་རོགས་པ་བྱེད་སོང་བསམ་བསམ་ཅིག་ཏན་ཏན་ཡོང་གི་རེད་བ། ད་གང་ལྟར། རེད་བ། ད་ད་ལྟའི་ང་ཚོ་རྒྱབ་སྐྱོར་མ་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ཅིག་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ད་རིགས་གཅིག་ག་དུས་ཡིན་ན་རྐང་རྐྱང་ལག་རྐྱང་བྱས་བྱས་ད་གང་ལྟར་དགའ་ལྡན་ཕོ་བྲང་ཕར་བཙན་འཛུལ་བྱེད་འགྲོ་མཁན་དེ་གས་དེ་ད་དབུ་འཕང་མཐོ་ཟེར་ཞིག་ད་དེ་འདྲ་ཆགས་ཡ་ཉེན་ཁ་ཞེ་པོ་ཞིག་འདུག་ད་དེའི་དོན་དག་ལ་དཔེར་ན་ང་ཚོ་འདྲ་བོ་ན་གདོང་ཐོན་ནས་སྐད་ཆ་བཤད་ཡོད་ཙང་ངའི་པཱ་ལགས་འདྲ་མི་འདྲ་ཁྲིད་རེད། ངའི་ནང་མི་ལ་འདྲ་མི་འདྲ་བཤད་ཟེར་བ་དེ་ཚོ་ཚང་མ་ང་ཚོས་བློས་བཏང་དགོས་རེད། དེ་གལ་བའི་སྐོར་ཞིག་མི་འདུག་རེད། ད་གང་ལྟར། ད་གང་ལྟར་ན་ང་ཚོ་ཡིག་ཆ་ཨང་ཀི་39་བ་ལ་རྒྱབ་སྐྱོར་བྱེད་མཁན་རྣམ་པ་ཚོ་ཡིན། རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ལན་ཡིན་གཅིག་མིན་གཅིག་ཕེབས་དགོས་ཟེར་ན། ད་ནག་ཚོས་ཀྱི་པད་མ་འབྱུང་གནས་དང་ཚོགས་ཟུར་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁ་བཏང་དགོས་དེ་ཡིག་ཆ་ཨང་ཀི་39་དང་འབྲེལ་ནས་ཁ་བཏང་དགོས་ར། དེ་ཡིན་དུས་ང་ཚོའི་ཡིག་ཆ་ཨང་ཀི་39་བ་གཙང་མ་བཟོ་དགོས་ལབ་མཁན་ཚང་མ་ཡིན་གཅིག་མིན་གཅིག་ཕ་གིར་ད་གང་ལྟར་ཕ་གི་ལ་ཡོད་པ་ཡིན་ན་ཕེབས་ཐུབ་ན་ཡག་པོ་ཡོད་རེད་ཅེས་ངས་འདི་ཞུ་ཡས་ཡིན། ད་གཉིས་ནས་ཁ་སང་གཅིག་གིས་ང་རང་ཚོ་བཀུར་འོས་སྤྱི་འཐུས་མཁན་པོ་སྐལ་གྲགས་མཆོག་རེད། ཨ་ནི་ད་ག་ནས་ཨ་ཀྲོང་རིན་ཆེན་རྒྱལ་མཚན་ར་བོན་པོ་གི་སྤྱི་འཐུས་ཁོང་རྣམ་པ་ཚོ་ཕ་གིའི་ལྷོ་ཕྱོགས་ལ་གཏམ་བཤད་གནང་ག་ཕེབས་དུས། ད་མ་གནང་སྔོན་ལ་ནི་ད་ནག་ཚོ་གིས་ཅིག་སྐད་འབོད་རྒྱག་དགོས་རེད། ཁོ་རང་ཚོ་འཆར་གཞི་ཞེ་པོ་བསྒྲིགས་ཏེ་ག་ནས་དངོས་སུ་ཕ་གིའི་གཏམ་བཤད་གནང་ལ་སྐད་འབོད་རྒྱག་མཁན་སུ་གང་མི་འདུག་བ། ད་དྲི་བ་ནི་མང་པོ་དྲིས་ས་རེད། ནི་དྲི་བ་ཆོ་ཡོད་པ་ནི་ཅིག་མི་འདུག་ཟེར་གི་མང་ཆེ། ཡིག་ཆ་ཨང་39་བ་དང་འབྲེལ་བའི་ཐོག་ནས་ད་ཅིག་ད་གང་ལྟར་དྲི་བ་མང་ཆེ་བཅའ་ཁྲིམས་མགོ་མ་ཚོས་ནས་དྲི་བ་བཏང་མཁན་ཞིག་རེད་དམ་མ་བཅའ་ཁྲིམས་དངོས་གནས་མ་ཀློག་བྱས་དོན་དག་དེ་འདྲ་དེ་འདྲ་བཤད་ནི་ཁག་པོ་རེད་དོ། དེ་ཚོ་ལ་ནི་སྤྱི་འཐུས་རྣམ་པ་ཚོས་དཔེར་ན་ལན་ཚ་ཐག་ཆོད་གནད་ལ་འཕིགས་པ་ཁོ་རང་རྒྱབ་ཀྱི་འདུག་ཁོ་རང་ཚོ་ལྟ་བའི་གི་ད་མཁན་པོ་སྐལ་གྲགས་ཡིན་ན་རེད། ཤེས་ཚད་ཀྱི་ཐོག་ནས་ཞུ་དགོས་ཡོད་མ་རེད། འཇོན་ཐང་གི་ཐོག་ནས་ཞུ་དགོས་ཡོད་མ་རེད། བློ་སྟོབས་ཀྱི་ཐོག་ནས་ཞུ་དགོས་ཡོད་མ་རེད། དགེ་བཤེས་ཨ་ཀྲོང་ལགས་ཡིན་པ་ཡིན་ན་ད་ག་རང་ཡིན་ན་ཁོ་རང་ཚོ་ད་གཙོ་བོ་དགེ་འདུན་པ་ཡིན་དུས་སུ་ལ་བྱམས་དགོས་སུ་ལ་རྩུབ་དགོས་དེ་ཁོ་ཚོ་མཁྱེན་གྱི་ར། དགེ་འདུན་པ་ཚོ་ཧ་གོ་ར། ཞི་རྒྱས་དབང་དྲག་ཟེར་ཏེ་དགེ་འདུན་པ་ཧ་གོ་ར། ཨའུ་མིན་ན་ལས་གྲྭ་པ་ཚོ་མགོ་ཚོས་པ་ཡོད་དེ། ཞི་རྒྱས་དབང་དྲག་ལས་ཚོ་ང་ཚོ་དགེ་འདུན་པ་ཚོ་སོ་སོ་ཁ་འདོན་དགེ་སྦྱོར་བྱེད་དུས་སོ་སོ་ལྷ་སྲུང་མ་མཆོད་པ་ཧ་གོ་གི་ར། ཞི་བའི་རྣམ་པ་དྲག་པོའི་རྣམ་པ་འདི་འདྲ་ཡོད་ར། ཞི་རྒྱས་དབང་དྲག་སོང་ཙང་ཁོ་རང་ཚོའི་ལན་དཔེ་མི་སྲིད་ཡག་པོ་རྒྱབ་ཤག་གང་ལྟར་ཚང་མ་འདི་འདྲ་དཔེ་མི་སྲིད་ལན་ཡག་པོ་རྒྱབ་ཤག་ང་ཚོ་ད་ལྟ་ཡ་རག་སོང་ར། ད་ཡ་མཚན་པ་ཅིག་ག་འདུག་ཟེར་ན། བ་དྲི་བ་དྲི་མཁན་ཚོ་གིས་ལན་རྒྱག་མཁན་ཚོ་ལ་ཁྱེད་རང་ཚོ་ལན་གྱི་སྐུ་ཞབས་ཁྱེད་རང་ཚོ་བཟང་སྤྱོད་མི་འདུག་ལབ་ཀྱི་འདུག་བཟང་སྤྱོད་མི་འདུག་ལབ་མཁན་ཁོ་རང་ཚོ་ཁ་ཚུར་རེ་ཉིན་མཚན་ལབ་ཀྱི་འདུག་ར། ལན་རྒྱག་མཁན་ཚོ་ནི་ཞི་བའི་རྣམ་པ་ལ་ཐོག་ལན་རྒྱག་གི་འདུག་ད་དེ་ཚོ་ཡང་ང་ཚོ་བསམ་བློ་བཏང་དགོས་པ་ཞིག་རེད་དོ། བཟང་སྤྱོད་མི་འདུག་བཟང་སྤྱོད་མི་འདུག་ལབ་ས་ཅིག་ལ་འདི་གང་ལ་ཡ་རབས་བཟང་སྤྱོད་ཐོག་ནས་ཚུར་ལན་རྒྱག་ཡོང་གི་ད། བ་ནི་ཡ་བཟང་སྤྱོད་མི་འདུག་བཟང་སྤྱོད་མི་འདུག་ལབ་འགྲོ་བསྡད་ཀྱི་ད། ཨོ་དེ་འདྲ་ཡོད་ད། གང་ལྟར་དམིགས་བསལ་གྱི་ད་ལྟ་པད་མ་ཚེ་དབང་གྲོངས་འགྲོ་མཁན་དེ་ཡིས་ད་པད་མ་ཚེ་དབང་ངས་ཁས་ལེན་མེད་ད། ཁོ་རང་གྲོངས་འགྲོ་མཁན་བུ་མོ་ཨ་ཅག་ལགས་དེ་ཞེ་པོ་བཤད་དེ་ཞེ་པོ་ཞིག་ང་ནི་སྐད་ཆ་ཞེ་དྲག་བཤད་མོ་ཁ་ཚ་ཅིག་ཅིག་ལབ་བསྡད་ཀྱི་ད། མོ་རང་ཨ་ལེ་གཉིས་ལ་འདི་ཁོ་ཐང་ཐང་ཞེ་དྲག་མེད་ཀྱོག་ཅིག་རེད་ཡིན་ས་རེད་བ། ཡ་བཟང་སྤྱོད་མི་འདུག་ལ། སྤྱི་འཐུས་རྣམ་པ་ཚོ་བཟང་སྤྱོད་མི་འདུག་ལ། བཟང་སྤྱོད་མི་འདུག་ལབ་མཁན་ཁོ་རང་བཟང་སྤྱོད་མི་འདུག་ཚིག་སྡུག་རེ་ངན་ཚིག་ལ་འགྲོ་བསྡད་ཀྱི་ད། དངོས་གནས་བྱས་ན་སྤྱི་འཐུས་རྣམ་པ་བཟང་སྤྱོད་ཡོད་ན་མེད་ན་ང་ཚོ་དངོས་གནས་བཟང་སྤྱོད་ཡག་པོ་ཞིག་བསྡད་ད། ཁོ་ཚོ་བཟང་སྤྱོད་ཆགས་འགྲོ་གི་ར། གལ་སྲིད་མེད་ན་ལབ་ཀྱི་ད། མི་འདུག་ཨ། དེང་སང་བཟང་སྤྱོད་ལ་ད་མགོ་ཚོས་མཁན་མི་འདུག་ཨ། རྣ་བ་འགྲོ་ན་བཟང་སྤྱོད་ཅིག་རྣ་བ་མ་འགྲོ་ན་བཟང་སྤྱོད་མི་འདུག་ཟེར་དེ་རེད་དོ། ཁ་སང་སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ད་ལྟའི་དུས་ཚོད་བོད་རྒྱལ་ནང་ཆ་ཤས་རེད་མ་རེད་ཟེར་དྲི་བ་དེ་ལ་ཉི་མ་གཅིག་དེ་ཕྱེད་ཀ་འགོར་དུས་སྐབས་ལ་སྤྱི་ཚོགས་དྲ་རྒྱ་ནང་ཁ་ཡ་རྒྱ་གར་རྒྱ་མི་བོད་མི་ཁ་ཤས་ཁ་ལ་དེ་བྱས། དྲི་བ་ནི་ཚང་མ་ཆུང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 ་། དྲི་བ་ཆོ་ཡོད་པ་བཅས་མི་འདུག་ལབ་ད། ད་ད་ལྟའི་དུས་སུ་བོད་རྒྱལ་ནང་གི་ཆ་ཤས་རེད་མ་རེད་དེ་དྲི་བ་ཆུང་ཆུང་ཡིན་ན། འདི་ལས་དྲི་བ་ཆེ་ཆེ་ག་རེ་ཡོད་རེད་ད། འདི་ག་བ་ཐུག་གོ་ས་མི་རིགས་ཀྱི་བདག་དབང་དང་ཐུག་གོ་ར། བོད་རྒྱ་མིའི་ཆ་ཤས་རེད་མ་རེད་ཟེར་དྲི་བ་དེ་ཆུང་ཆུང་རེད། འདི་ཚིག་ཐུང་ཐུང་རེད་ད། ཡིན་པ་ཡིན་ནའི་དྲི་བ་ཆེན་པོ་ཞུ་ར། ཡུཀ་རེན་རེ་ཤི་ཡ་གི་ཆ་ཤས་རེད་ཟེར་ན་སྐད་ཆ་ཆེན་པོ་ཆགས་ར། ཡུཀ་རེན་རེ་ཤི་ཡ་གི་ཆ་ཤས་ཡིན་པ་ན་ད་ལྟ་ཟླ་བ་བརྒྱད་དགུ་དམག་རྒྱག་དགོས་ཁོ་ར་མི་འདུག་ཨ་ནི། ཟླ་བ་བརྒྱད་དགུ་དམག་ག་ཅིག་རྒྱག་དགོས། ཡུཀ་རེན་རེ་ཤི་ཡ་ཆ་ཤས་མ་རེད། ཡུཀ་རེན་གྱི་ཐོག་ནས་བཤད་པ་ཡིན་ན་ཡུཀ་རེན་ཁོ་རང་རང་བཙན་རེད། རེ་ཤི་ཡ་གི་ཐོག་ནས་ཞུས་པ་ན་འདི་ན་མངའ་སྡེ་ཁ་ཤས་ཤིག་ཁོ་རང་ཚོ་ཡིན་ལབ་དགོས་རེད། ཡུཀ་རེན་གྱི་ཐོག་ནས་ཞུས་པ་ན་མངའ་སྡེ་ཁོ་ཚོ་མ་རེད་ལབ་དགོས་རེད། དེ་ལ་ད་ཟླ་བ་བརྒྱད་དགུ་དམག་ཡ་ད་ལྟ་དམག་ཐག་ཆོད་མི་འདུག་ཨ་ནི། དེ་ཚོ་དྲི་བ་ཚོ་ཆུང་ཆུང་རེད་ལབ་ཀྱི་འདུག་ཁ་སང་དེ་ག་རེ། རྒྱ་མི་བོད་མི་ཕོ་ལོ་མོ་ལོ་ཚོ་ལ་དེ་འགྲོ་བསྡད་ཀྱི་འདུག་ཁོ་རང་ཚོ་ཀླད་པ་ཁོ་རང་1་GB་རེད་ད་དྲང་པོ་ཞུ་ན། ཁོ་སྤེན་པ་ཚེ་རིང་1་GB་དེ་ཚང་མ་1་GB་ཤ་སྟག་འཛོམས་བསྡད་ཡོད་ས་ཚོ་ཚང་མ། ཆབ་སྲིད་ཀྱི་ནང་ལ་དྲི་བ་ཆེ་ཆུང་དེ་ག་བ་ཐུག་གོ་ལབ་ན། བདག་དབང་དང་རྒྱལ་ཁབ་དང་མི་རིགས་ཀྱི་བདག་དབང་དང་འབྲེལ་བའི་དྲི་བ་ཡིན་ན་དྲི་བ་ཆེན་པོ་ཡིན་པས་ཁྱབ་ལ་ཆབ་སྲིད་ནང་ལོགས་ལ། ཁྱིམ་ཚང་གཅིག་གི་བདེ་སྡུག་ཡིན་ན་ད་དྲི་བ་ཆུང་ཆུང་རེད། ཡིན་པ་ན་རྒྱལ་ཁབ་གཅིག་གི་བདག་དབང་དང་འབྲེལ་བའི་དྲི་བ། ཆོས་ལུགས་ཀྱི་གནད་དོན་གྱི་དྲི་བ། ཨ་ནི་མི་རིགས་ཀྱི་གནད་དོན་གྱི་དྲི་བ་འདི་ཚང་མ་དྲི་བ་ཆེན་པོ་རེད། ཆབ་སྲིད་ནང་ལོགས་ལ་ཧ་གོ་ན་འདི་རེད། འཛམ་བུ་གླིང་གི་ནང་ལོགས་ཆབ་སྲིད་ཀྱི་ནང་ལ་དམག་ཡོད་ག་རེ་ཡོད་པ་ཚང་མ་ག་བ་ཐུག་གོ་ལབ་པ་ཡིན་ན། ཡང་ན་མི་རིགས་ཀྱི་བདག་དབང་རེད། ཡང་མིན་ན་ཆོས་ལུགས་ཀྱི་གནད་དོན་རེད། ཡང་མིན་ན་ཨ་ནི་རྒྱལ་ཁབ་ཀྱི་ས་མཚམས་ཀྱི་གནད་དོན་རེད། འོ་དེ་ཚོ་གི་ཐོག་ནས་དམག་ཤོར་ཤོར་གོ། ཁྱིམ་ཚང་གཅིག་ལ་ཁྱེད་རང་གིས་ཕོག་ཐུག་བཏང་ནས་དེ་འཛམ་བུ་གླིང་ལ་དམག་རྒྱབ་ལེན་ཡོད་ཁོ་རང་མ་རེད་འདི། ཡིན་པ་ཡིན་ན་ཡང་། ཁྱེད་རང་གིས་ཁྱིམ་ཚང་གཅིག་ལ་ཕོག་ཐུག་བཏང་རྗེས་དེ་ཕོག་ཐུག་བཏང་གནས་ཚུལ་འདི་ཐག་གཅོད་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་གནས་ཚུལ་དེ་རྗེས་མ་མི་རིགས་གཅིག་གི་གནད་དོན་སྒང་ལ་ཕར་འགྱུར་ཡོང་དུས་ཨ་ནི་གནས་ཚུལ་ཆེན་པོ་ཆགས་དགོས་རེད་དེ། དཔེ་བཞག་པ་ངས་དཔེ་གསོན་པོ་ཅིག་བཞག་ད་ལྟ་ཨི་རན་དུ་ཨི་རན། ཨི་རན་ནང་ལ་ད་ལྟ་དམག་འཁྲུག་ཅིག་དམག་འཁྲུག་ཟེར་ན་ད་ལྟ་ངོ་རྒོལ་ལས་འགུལ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་ཨི་རན་ནང་ལ་འདི་ལས་འགུལ་འདི་ད་ད་ལྟའི་ཆ་ལ་ཡ་རྒྱལ་སྤྱིའི་ནང་ལ་ཁྱབ་བསྡད་ཡོད་རེད་ཡ་རྣམ་པ་ཚོ་གནས་ཚུལ་འདི། འདི་གནས་ཚུལ་ཆེན་པོ་ག་འདྲས་ཆགས་པ་རེད་ཤག་དང་པོ་བུ་མོ་གཅིག་གི་གནས་ཚུལ་རེད། ཧི་ཇབ་ལབ་ཀྱི་འདུག་ཁ་ཆེ་ཚོས་ཧི་ཇབ་གདོང་རས་ནག་པོ་ཞིག་འདུག་ཨི་རན་ཟེར་ན་ཁ་ཆེ། ཨི་རན་ཟེར་ལུང་པ་དེ་གི་ཁྲིམས་འགྲོ་སྟངས་དེ་དཔེ་ཁྱད་མཚར་སྤྱིར་བཏང་འོས་ཤོག་བླུག་ཡས་ཡོད་རེད། ཡིན་ན་མགོ་མགོ་དེ་ཁོ་རང་ཚོ་གི་ཁ་ཆེ་གི་ཨ་ཡེ་ཏ་ལ་ཨ་ཡེ་ད་མིང་དེ་བརྗེད་ཤག་ཁ་ཆེ་བླ་མ་ཞིག་ཡོད་རེད། ཨ་ཡེ་ཏ་ལ་ཨ་མི་ཁཱན་ཅིག་ལ་ཁོ་རང་གི་ག་རེ་བྱེད་བྱེད་འདྲ་བོ་ཅིག་རེད། གནས་ཚུལ་ག་འདྲས་བྱུང་བ་རེད་ཞུ་ན་དང་པོ་བུ་མོ་ས་མི་བུ་མོ་མིང་ད་ས་མི་ཅིག་རེད། བུ་མོ་འདི་གིས་ག་རེ་བྱས་རེད་ལབ་པ་ཡིན་ན་མོ་གི་གདོང་གཡོགས་དང་གདོང་གཡོགས་དེ་འདྲ་ཅིག་མ་གོན་དེ་ཕྱི་ལོགས་ལ་འགྲོ། འགྲོ་དུས་སྐོར་ལ་ཨི་རན་ནང་ལོགས་ག་རེ་ཡོད་ཟེར་ན། མོ་རལ་ཨིན་སི་པེག་ཊར་ལབ་ཡ་ཅིག་ད་གང་ལྟར་ནམ་རྒྱུན་ཉེན་རྟོག་པ་དེ་མ་ཡིན་པ་བྱས། གང་ལྟར་ཡ་རབས་བཟང་སྤྱོད་ཀྱི་ཐོག་ལྟ་རྟོག་བྱེད་མཁན་ཚོགས་པ་ཉེན་རྟོག་པ་ཚོགས་པ་འདྲ་ཞིག་ཚོགས་པ་དེ་གིས་བུ་མོ་དེ་གིས་ཨ་ནི་གདོང་རས་ཡག་པོ་གདོང་རས་ཡག་པོ་གོན་མི་འདུག་ལབ་བྱས་ཡོད། གདོང་རས་ཡག་པོ་གོན་མི་འདུག་ལབ་བུ་མོ་དེ་འཇུས། བུ་མོ་དེ་འཇུས་ནས་བུ་མོ་དེ་བཙོན་ཁང་ནང་ལ་བཏང་། བུ་མོ་དེ་ལ་ཉེས་པ་དང་བུ་མོ་དེ་ཤི་བ་རེད་ད་གང་ལྟར། བུ་མོ་དེ་ཤི་བ་སོང་ཙང་ད་རྙོག་དྲ་ཆེན་པོ་ལངས་རེད། བུ་མོ་དེ་ཤི་ཡོང་དུས་ཨ་ནི་ཉེན་རྟོག་པ་ཚོས་ཁོང་ཚོ་བསད་མེད་ལབ། དེ་འདྲ་སྐད་ཆ་བྱུང་དུས་ད་གནས་ཚུལ་དེ་ཨི་རན་གཞུང་གི་ཐོག་ནས་ཐག་གཅོད་ཡག་པོ་མ་བྱས་པ་སོང་ད་དེའི་རྒྱབ་ལོགས་ལ་ཡ་ཨ་ནི་བུ་མོ་ཚང་མ་ཡར་ལངས་བྱས་ད་ང་ཚོ་ཡ་གདོང་རས་གྱོན་གྱི་མེད་ཟེར་སྐད་ཆ་དེ་བྱུང་། ད་དེ་ནས་ཡར་ཡར་དུས་ཨ་ནི་དེ་བུད་མེད་ཀྱི་ཐོབ་ཐང་སྒང་ལ་ཡར་འགྱུར། ད་བུད་མེད་ཀྱི་ཐོབ་ཐང་སྒང་ལ་ཡར་འགྱུར་དུས་ཨ་ནི་ད་དམངས་གཙོ་སྒང་ལ་ཡར་འགྱུར། ཡོད་རེད་བ། ད་ཨི་རན་ནང་ལ་དམངས་གཙོ་མི་འདུག་གྱུར། ད་ད་ལྟའི་ཆ་ལ་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་འདུག་རྣམ་པ་ཚོ་གཟིགས་ཀྱི་ད། ད་ད་ལྟའི་ཆ་ལ་གནས་ཚུལ་དེ་ལ་ཨ་ནི་ཨ་རི་གི་ཙག་སྒྲ་སྤར། ཁེ་ན་ཌ་གི་ཙག་སྒྲ་སྤར། ད་གང་ལྟར་ནམ་རྒྱུན་ནས་ཨི་རན་ལ་མ་དགའ་ཡ་ཚང་མ་གི་འདི་ནང་ལ་ཇུས་གཏོགས་བྱས་བྱས་ད་གང་ལྟར་ཨི་རན་མགོ་རྟིང་སློག་དགོས་བསམ་གནས་ཚུལ་ཆེན་པོ་འདུག་ཆགས་བསྡད་ཡོད་རེད། མ་གཏོགས་འཛམ་བུ་གླིང་ག་བ་བལྟ་བ་ཡིན་ན་མི་གཅིག་གི་དོན་དག་དེ་ཆེན་པོ་ཆགས་ཡ་དེ་འདྲ་གང་ཡང་ཡོད་མ་རེད་ད། འཛམ་བུ་གླིང་ག་བ་བལྟ་བ་ན་གནས་ཚུལ་ཆེན་པོ་ག་འདྲ་ཆགས་ཀྱི་ཡོད་ཟེར་ན་ས་ཆའི་བདག་དབང་དང་འབྲེལ་བའི་གནས་ཚུལ་ཡིན་ན་གནས་ཚུལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མོ་ནང་བཞིན་མི་རིགས་ཀྱི་རྒྱལ་ཁབ་ཀྱི་གནད་དོན་ཞིག་མ་གནད་དོན་ཆེན་པོ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཆོས་ལུགས་ཀྱི་གནད་དོན་ཧིན་དུ་ཁ་ཆེ་ད་ག་རེ་ཡིན་ན་འདི་ཚོ་ཆེན་པོ་ཆགས། ད་ད་ལྟའི་དུས་སུ་བོད་རྒྱལ་ནང་ཆ་ཤས་རེད་མ་རེད་ཟེར་དུས་ས་ཆའི་བདག་དབང་རེད་བ། རྒྱལ་ཁབ་ཀྱི་བདག་དབང་མི་རིགས་ཀྱི་བདག་དབང་གི་དྲི་བ་ཆགས་ཀྱི་ཡོད་རེད། དེ་དྲི་བ་དེ་ཆུང་ཆུང་རེད་ལབ་ན་ད་ག་ལ་བར་དེ། ཁ་སང་དར་ནག་ཚང་གི་མི་དེ་ཚོ་ལ་དེ་མང་པོ་ཞིག་ལབ་ཀྱི་འདུག་ཁྱེད་ཚོའི་ཆོས་བརྒྱུད་སྤྱི་འཐུས་ཚོས་དྲི་བ་ནི་ཆོ་ཡོད་པ་ཅེས་བཏང་ངོ་། ད་དྲི་བ་དེ་ཆོ་མེད་ན་ཨ་ནི་ཆོ་ཡོད་པའི་དྲི་བ་ག་རེ་ཆགས་པ་རེད་ད། རེད་བ། དྲི་བ་དེ་ཚོ་དྲི་བ་ཆོ་མེད་པ་མཐོང་གི་ཡོད་ན། དེ་མཐོང་མཁན་དེ་ཁོ་རང་ཨ་ནི་ཁོ་རང་གི་བསམ་བློ་དེ་ཆོ་མེད་པའི་བསམ་བློ་ཞིག་འཁྱེར་འགྲོ་གི་ཡོད་པའི་རྟགས་རེད་ད། གངས་རི་སེར་པོ་མཐོང་གི་ཡོད་ན་དེ་གངས་རིའི་སྐྱོན་མ་རེད་ད། མཐོང་མཁན་གྱི་མིག་དེའི་སྐྱོན་ད། མིག་ཤེལ་ལབ་ཀྱི་རེད། ང་རང་ཚོ་ད་ཕལ་སྐད་ནང་བཤད་ན་མིག་ལབ་ཀྱི་རེད། དཔེ་ཆ་ནང་བཤད་ན་མིག་ཤེལ་ལབ་ཀྱི་རེད། མིག་ཤེལ་གྱི་ནོར་འཁྲུལ་རེད་ད། མིག་ཤེལ་ལ་འཁྲུལ་སྣང་ཆེན་པོ་ཞེ་པོ་ཅིག་འཛུལ་བསྡད་ཡོད་རེད་ད། གངས་རི་དཀར་པོ་རེད་བ། ཨ་ནི་སེར་པོ་མ་རེད་བ། དེ་ནང་བཞིན་རེད། ད་ལྟའི་སྐད་ཆ་དེ་འདྲའི་ཅིག་ལ་ཨ་ནི་ཅིག་གིས་ད་ལྟའི་དུས་ཚོད་བོད་རྒྱལ་ནང་ཆ་ཤས་རེད་མ་རེད། དྲི་བ་འདི་ཆུང་ཆུང་རེད་ལབ་པ་ཡིན་ན། འདི་ཆུང་ཆུང་རེད་ལབ་མཁན་མི་ཁོ་རང་གི་ཀླད་པ་དེ་ཆུང་ཆུང་རེད་ད། འདི་ཧ་གོ་དགོས་རེད་ད། ཀླད་པ་ཆུང་ཆུང་གིས་ཁྱེར་བསྡད་མཁན་མི་ཅིག་གིས་དོན་དག་ཆེན་པོ་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད་ད། འདི་རྒྱ་གར་གྱི་སྲིད་བློན་དམ་པ་ཨ་ཊལ་བི་ཧ་རི་ཝཱཇ་པེ་ཡི་གི་སྐད་ཆ་སྐད་གྲགས་ཆེན་པོ་ཅིག་རེད། རེད་བ། བསམ་བློ་ཆུང་ཆུང་ཅིག་གིས་དོན་དག་ཆེན་པོ་ནམ་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་སྐད་ཆ་ཤོད། छोटे मन से बड़े काम कभी नहीं होता ཟེར་འོ་འདི་རེད། ད་གང་ལྟར་འོ་འདི་དེ་རིང་རྣམ་པ་ཚོ་ལ་ད་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་མི་548 550 500 བར་ལ་མི་600ཟེར་འདྲ་འགྲོ་གི་འདུག་སོང་ཙང་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ། དུས་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན། ཨ་ནི་ཡང་སུ་ལ་འབྲེལ་བ་བྱས་ནས་གནས་ཚུལ་ང་ལ་སྤྲད་མཁན་འདི་འདྲ་མང་པོ་ཡོད། ཚང་མ་ལ་ཡ་ཐུགས་རྗེ་ཆེ། དམིགས་བསལ་གྱི་ད་ད་ལྟའི་དུས་ཚོད་འདི་ད་བོད་པའི་གི་ད་དགོན་པ་མང་པོ་ཅིག་ལ་ད་ལྟ་ཆར་གུང་སེང་ཡིན་ས་རེད། དབྱར་གནས་ཟླ་བ་གསུམ་ཡིན་ན་ཟླ་བ་གཅིག་ཆགས་ཚར་བྱས། དབྱར་གྱི་དབྱར་ཟླ་བ་གསུམ་ཡིན་ན་ཟླ་བ་གཅིག་ཆགས་འདི་ཚར་བྱས། ད་ལྟའི་ཆར་བག་ཡངས་ལ་ཡོད་རེད་བ། ད་དགག་དབྱེ་ཚར། ཨ་ནི་གུང་སེང་ཡིན་ས་རེད། རྣམ་པ་ཚང་མ་ལ་གུང་སེང་སྤྲོ་བོ་ཡོད། དགེ་འདུན་པ་ཚོ་ལ་ཆ་མཚོན་པ་ན་ལོ་གསར་དང་ད་འདི་ད་དགག་དབྱེ་གི་ཆབ་ཞུ་ལ་ར་ཆབ་ཞུ་བརྩིས་པ་ཡིན་ན་ཆབ་ཞུ་དེ་སྐྱིད་པ་འདྲ་བོ་ཞིག་ཡོད་རེད། དེ་སོ་སོར་ཚོར་བ་ཡོད་སོང་ཙང་ཨ་ནི། ད་ཅིག་དགེ་ལུགས་ཡིན་ན་རྙིང་མ་ས་སྐྱ་སུ་ཡིན་ན་ད་མང་པོ་ཅིག་ད་ལྟའི་དུས་གུང་སེང་ཡིན་ས། ཚང་མ་དགེ་འདུན་པ་རྣམ་པ་ཚང་མ་གུང་སེང་སྤྲོ་བོ་ཡོད་སྨོན་ལམ་ཡོད་ཅེས། ཞལ་ལག་མཉེས་པོ་མཆོད། གཟིགས་མོ་མཆོད། འཕྲོད་བསྟེན་གནང་། སྤྲོ་བོ་བྱས་ནས་བཞུགས་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་མངའ་རིས་པ་ཚོ་ཡིན་པ་ཡིན་ན་ད་གཞས་དང་ཞབས་བྲོ་སྦྱངས་ཀྱི་ཚ་ཚ་འུར་འུར་ལས་དེ་ཡིན་ས་རེད། ཕལ་ཆེར་ཕལ་ཆེར་རྣམ་པ་ཚོའི་མཛད་སྒོ་དེ་ནི་ཡག་པོ་ཡོང་བའི་སྨོན་ལམ་ཞུ་བསྡད་ཀྱི་ཡོད་ཅེས། རྣམ་པ་ཚོ་མངའ་རིས་པ་ཚོ་ཐུགས་མཐུན་པོ་དམ་གཙང་ཆིག་སྒྲིལ་ཡག་པོ་གནང་རོགས་གནང་། ད་ག་ནང་བཞིན་ད་ནིའུ་ཡོག་དང་ནིའུ་ཇར་སི་བཞུགས་མཁན་བོད་པ་ཚོ་ཡིན་ནའི་ད་ལྟ་བར་དུ་རྒྱབ་སྐྱོར་གནང་དགོས་རེད། རྒྱབ་སྐྱོར་གནང་རོགས་གནང་། རིགས་གཅིག་གིས་ག་བ་ཡིན་ན་ཁ་བཏང་བསྡད་མཁན་ཡོང་གི་རེད། ཁ་བཏང་ཡ་དེ་ཁོ་རང་ཚོ་གི་ད་ཐོབ་ཐང་ཡིན་གྱི་རེད་རོ། ཡིན་ན་ཚད་ལས་བརྒལ་བ་དེ་འདྲ་དཔང་རྟགས་མེད་པའི་ཐོག་ནས་ཚད་ལས་བརྒལ་བ་བཏང་ན་བཏང་མཁན་དེ་ནིའུ་ཡོག་རེད། བཏང་ས་དེ་ནིའུ་ཡོག་ནི་རྣམ་པ་ཚོ་ཁྲིམས་གཏུག་བྱེད་དགོས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་པ་གཅིག་གིས་ཏང་ཚོ་སྤྱི་ཚོགས་ནང་རྐྱང་ལངས་ཤོར་ཞིག་ཏོ། ག་དུས་ཡིན་ནའི་མི་སྒེར་གྱི་མི་ཚེ་དང་འབྲེལ་བའི་ཐོག་ནས་རྐུ་མ་ཇག་པ་བུ་མོ་ལ་འཛེགས་ཤག་ཅི་ཅི་ཅི་སྤུ་གུ་འཕྲོག་ཤག་མང་པོ་ཅིག་ལབ་བསྡད་ཞིག་ཏོ། དེ་ཚོ་ཡག་པོ་ཡོད་མ། རྒྱ་གར་ཡིན་ན་མན་མ་ནི་ཀེས་ལ་རྒྱབ་ཡ་ཡོད་རེད་ཡ། སོང་ཙང་གཞི་མེད་སྐྱོན་བརྗོད་དེ་འདྲ་ཚད་ལས་བརྒལ་བའི་སྐྱོན་བརྗོད་བྱེད་མཁན་ཚོ་ཨ་རི་ལ་བཞུགས་ཡོད་པ་དང་བྱེད་ས་དེ་ཨ་རི་ལ་བཞུགས་ཡོད་པ་དཔང་རྟགས་དེ་འདྲ་མེད་ན་དངོས་གནས་ཨ་རི་གི་ཁྲིམས་ལ་ཡ་གཏུག་བྱེད་ཚོ་གལ་ཆེན་པོ་ཞེ་པོ་ཅིག་དེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ལྷིང་འཇགས་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་ཞི་བདེ་དང་འབྲེལ་བ་ཡོད་རེད་ཅེས་ཞུ་ཡས་ཡིན། གལ་སྲིད་ངེད་ཀྱིས་ཡང་དེ་ནང་ལ་རྣམ་པ་ཚོ་ལ་ངེད་ཀྱི་དཔང་རྟགས་མེད་པའི་ཐོག་ནས་རྐུ་མ་ཇག་པ་ད་ཅིག་དེ་འདྲ་ལབ་བསྡད་ཡོད་ན་ང་ལ་བརྒྱབ་ན་ཡང་འགྲིག་གི་རེད་བ། ད་དཔང་རྟགས་མེད་པའི་ཐོག་ནས་ཟེར་གི་བ་ད་ཡོད་ན་ཁོ་ཡོད་པ་རང་རེད་བ། དེ་ཞུ་ཡས། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། རྒྱ་གར་བསྡད་མཁན་ཚང་མ་ཨ་ནི་དགོང་དག་ད་ལྟད་མོ་ལྟ་བཞུགས་བསྡད་ཡོད། སྤྲོ་བོ་བྱས་བཞུགས་རོགས་གནང་ཞེས་ཞུ་ཡས། ཡང་ང་ཚོ་ཡང་རྗེས་མ་དུས་ཚོད་དེ་འདྲ་བྱུང་ན་ཡང་ང་ཚོ་ཐད་གཏོང་ནང་ལ་བཀའ་མོལ་ཞུ་ཆོག་ཅེས་ཞུ་ཡས། ཡང་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།